ལགས་སོ། ཨ་ནི་ཐོག་མར་ཚང་མ་ལ་ཞོགས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་ཅི། དེ་ནི་ངེད་ཀྱི་དེ་རིང་གི་བཤད་ཡག་གི་བརྗོད་གཞི་འདྲ་བོ་དེ་སྙན་ངག་གི་སྐོར་ལ་རེད། ཡང་སྙན་ངག་ལབ་དུས་སྒང་ལ་ཡང་དེས་ཁ་ཁ་འདྲ་བཤད་ཡོད་རེད། ཡང་ཐུན་མོང་མ་ཡིན་པ་རེ་བཤད་ཡོད་རེད། ཡང་ཁྱོད་རང་ཚོ་ནམ་རྒྱུན་སྦྱངས་བསྡད་རྒྱུ་དང་ནམ་རྒྱུན་གོ་བསྡད་རྒྱུ་དེ་མ་ཡིན་པ་འདྲ་བོ་ཅིག་རེད། སྤྱིར་བཏང་གི་ངེད་ཀྱི་ད་ལྟ་སྙན་ངག་དེ་ཁ་བྱང་དང་དེ་ཁ་བྱང་དེ་བརྗེ་པོ་ཐེངས་མ་ཁ་ཤས་ཤིག་ལོག་ཡིན། སྤྱིར་བཏང་ངའི་སྙན་ངག་འདི་བྲིས་ཡ་དེ་2007་གི་ལོ་ལ་བྲིས་ཡིན་པ་ཡིན། 2007་གི་ལོ་ལ་བྲིས་རྒྱུ་སྙན་ངག་ཅིག་ཡིན། ད་ཁྱོད་ཚོ་ག་འདི་རྩོམ་ཅིག་ཡིན་ར། ཁྱོད་ཚོ་འདི་ལ་ངས་ཆ་ཚང་སྤྲད་མེད། འདི་ལ་མཆན་དང་ཚང་མ་སྤྲད་མེད། མང་དྲགས་འདུག་ཤོག་གྲངས་30་40་ཟིག་འདུག་དེ་བྱས་ནས་ངས་ཁྱེད་རང་ཚོ་ལ་དེ་བརྗོད་གཞི་གནད་བསྡུས་འདྲ་བོ་མ་གཏོགས་སྤྲད་མེད། འོ་དེ་བྱས་ནས་གནད་བསྡུས་འདྲ་བོ་ཅིག་ཁྱེད་རྣམ་པ་ལ་ཕུལ་ཡོད་རེད། དེ་དེ་ནང་ལ་གནད་བསྡུས་མང་ཆེ་ཅིག་བྲིས་ཡོད། གནད་བསྡུས་འདྲ་བོ་དེ་རེད། 2007་གི་ལོ་ལ་བྲིས་པ་ཡིན། དེ་ནས་2007་གི་ལོ་ལ་བྲིས་ལ་ང་ཚོ་ལ་བོན་སྒོ་ལ་ཡ་དམིགས་བསལ་གྱི་བོན་པོ་གི་དཔྱད་རྩོམ་གྱི་ཕྱོགས་སྒྲིག་གི་དེ་འདྲའི་དུས་དེབ་ཅིག་ཡོད་རེད། དེའི་སྒང་ལ་བཏོན་པ་ཡིན། ཨ་ནི་ཕྱིས་སུ་བོད་ནས་2010་ཡིན་ན་11་ཡིན་ན་ཅིག་ག་ཁོ་ཚོ་བོད་ནས་ཨ་ནི་དཔྱད་རྩོམ་གྱི་འགྲན་བསྡུར་དེ་འདྲའི་ཁྲིན་ཏུའུ་ཙེ་ནས་བོད་རིག་པ་གི་དེ་འདྲའི་ཚོགས་འདུ་ཚོགས་ནས་དཔྱད་རྩོམ་འགྲན་བསྡུར་བྱས་ཏེ་ངའི་རྩོམ་ཡིག་དེ་ལ་ཨང་གཉིས་པ་རག་རེད། ཨང་གཉིས་པ་ཐོབ་པ་དེ་འདྲ་བྱས་ནས་ཨ་ནི་ཕྱིས་སུ་འདི་དབྱིན་ཇིའི་སྒང་ལ་བསྒྱུར་ཡོད། འོ་དེ་འདྲ་བྱས་དབྱིན་ཇིའི་སྒང་ལ་བསྒྱུར་མཁན་དེ་ཨ་ནི་འཇར་མ་ནི་གི་བོན་ཡུ་ནི་ཝར་སི་ཊི་ནས་ཡོད་རྒྱུ་གི་བོན་པོ་ཞིབ་འཇུག་པ་ཅིག་རེད། འོ་དེ་འདྲ་བྱས་ནས་ད་འདི་སྔོན་མ་སྔོན་མ་བྲིས་རྒྱུ་ཅིག་རེད། ཨ་ནི་ཁ་ཉིན་ད་འདི་འདྲ་གི་ང་ལ་འདི་འདྲ་གི་རྩོམ་ཅིག་ཡོད་དེ་ད་དེ་སེ་ཅིག་ཡག་པོ་འདྲ་བོ་ཡོང་གི་འདུག་འདི་སྐོར་ལ་སྐད་ཆ་བཤད་རོགས་ཅིག་ལབ་ནས་ཨ་ནི་འདི་སྐོར་ལ་བཤད་ཡ་ཅིག་རེད། སྔོན་མ་ང་2007་གི་ལོ། 2007་མ་རེད། 2013་གི་ལོ་རིགས་སློབ་སྐབས་བདུན་པ་ལ་ཡོང་ནས་ཁ་སང་གི་བརྡ་སྤྲོད་དེ་དེའི་སྐབས་སུ་བཤད་པ་རེད། དེའི་སྐབས་སུ་ཁྱོད་རང་ཚོ་འདི་ནང་ན་དེའི་སྐབས་སུ་ཡོད་མཁན་ཡོད་ན་མེད་མཁན་འདི་བརྡ་སྤྲོད་དེ་ཁ་སང་བཤད་ཡ་ད་ག་རང་དེའི་སྐབས་སུ་ངས་བརྡ་སྤྲོད་ཀྱི་དེབ་དེ་བྲིས་ཡོད་མ་རེད། ཁ་སང་འདི་བརྡ་སྤྲོད་ཀྱི་དེབ་དེ་བྲིས་ཚར་ནས་བཤད་རྒྱུ་དང་སྔོན་མ་ཐེངས་མ་གཉིས་བཤད་རེད་བརྡ་སྤྲོད་སྐོར་དེ། དེའི་སྐབས་སུ་ང་ལ་རྩོམ་རིག་སྐོར་སྙན་ངག་སྐོར་ལ་བཤད་ལབ་སོང་། དེའི་སྐབས་སུ་ང་ལ་བརྗོད་གཞི་གཉིས་ཐམ་པ་ཡོད། གཅིག་དེ་བོན་བཙན་པོ་རྒྱལ་རབས་སྐོར་ལ་བཤད། གཅིག་དེ་སྙན་ངག་སྐོར་ལ་ཨ་ལ་དེ་བརྡ་སྤྲོད་སྐོར་ལ་བཤད་པ་རེད། རྩོམ་རིག་སྐོར་ལ་བཤད་དེ་བརྗོད་གཞི་གསུམ་གྲ་སྒྲིག་བྱས་སོང་སྟེ་འདི་བཤད་ཡ་དེ་བྱུང་ཡོད་མ་རེད། འོ་དེ་འདྲ་བྱས་ནས་ད་ལན་འདི་བཤད་ཡ་གི་གོ་སྐབས་འདྲ་བོ་རག་ཡོད་རེད། སྔོན་མ་གཡུང་དྲུང་བོན་ལུགས་དང་འབྲེལ་ཏེ་གླེང་། རྩོམ་ཡིག་སྔོན་མ་ཨ་མ་ལ་དེ་འདྲ་བྱས་ཡོད། རྗེས་མ་ནང་ནས་དཔེ་རྙིང་མང་པོ་ཅིག་གི་ལུང་དྲངས་ཡ་རག་ཨ་ནི་དེ་ལ་ཁ་སྣོན་མང་པོ་བརྒྱབ་ཡ་རག་འདི་ངས་དེ་ལ་གནའ་བོའི་བོན་ལུགས་ལབ་བཞག་གཡུང་དྲུང་བོན་ལུགས་ཟེར་ན་དེས་བརྗོད་གཞི་དེ་དེས་འདྲ་གི་མི་འདུག་དེ་བྱས་ནས་ངས་དེ་ལ་གནའ་བོའི་བོན་ལུགས་ལབ་ནས་བརྗོད་གཞི་དེ་སུ་བསྒྱུར་བཅོས་བཏང་ཡོད། དེ་མ་གཏོགས་སྔོན་མ་གཅིག་པ་རེད། འདི་ད་ལོ་དམིགས་བསལ་གྱིས་འདི་ལ་བཤད་དགོས་གི་ལབ་དུས་ངས་འདིའི་སྒང་ལ་ཡང་དམིགས་བསལ་གྱིས་སྔོན་མ་རྩོམ་རྙིང་པ་དེ་ལ་ཁ་སྣོན་མང་པོ་ཅིག་བརྒྱབ་ཡོད། མཆན་མང་པོ་ཅིག་བཏགས་ཡོད། འོ་དེ་འདྲའི་ཅིག་རེད། དེ་ཁོ་རང་གི་རྩོམ་གྱི་ཡང་ཅིག་བྱུང་སྟངས་འདྲ་བོ་དེ་དེ་འདྲའི་ཅིག་རེད། ད་འདི་གི་ནང་གི་ནང་དོན་གནད་བསྡུས་རྡོག་རྡོག་འདྲ་བོ་དེ་ག་རེ་བཤད་གི་ཡོད་རེད་ཟེར་ན། དུས་རབས་བདུན་པ་གི་སྔོན་ལ་བོད་ལ་སྙན་ངག་དང་སྙན་ངག་གི་གཞུང་ལུགས་ཡོད་པ་བཤད་གི་ཡོད་རེད། ངས་དུས་རབས་བདུན་པའི་སྔོན་ལ་བོད་ལ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་སྙན་ངག་གི་གཞུང་ལུགས་ཡོད་པ་དེ་སྒྲུབ་ཀྱི་ཡོད་རེད། དུས་རབས་བདུན་པ་ཙམ་ནས་བོད་རང་ལ་ས་སྐྱེས་རྡོ་སྐྱེས་སུ་གྱུར་བའི་སྙན་ངག་གི་གཞུང་ལུགས་ཡོད་པ་ལུང་རིགས་གཉིས་ཀྱི་སྒྲུབ་བྱེད་བཀོད་ཡོད། དེ་མིན་གནའ་བོའི་བོན་ལུགས་དང་སྙན་ངག་གི་གཞུང་ལུགས་སྐོར་གྱི་ཁྱད་བོན་ནན་འདོན་ཞུས་ཡོད། འོ་དེ་འདྲ་ཅིག་ཞུས་ཡིན། ད་དེ་ཏག་ཏག་འཁེལ་གྱི་ཡོད་མེད་ཧ་གོ་མ་རེད་ར། ཚང་མ་གི་བསམ་བློ་དང་མཐུན་གྱི་ཡོད་མེད་ཧ་གོ་མ་རེད། ད་སོ་སོ་གི་བཤད་པ་བྱས་རེད། ད་ངེད་ཀྱི་བསམ་ཚུལ་དང་ངེད་ཀྱི་མཐོང་ཚུལ་དེ་བཤད་དགོས་རེད། ངེད་ཀྱི་སྙན་ངག་གི་སྐོར་ལ་ལྟ་སྟངས་འདྲ་བོ་དེ། ད་འདི་ནང་ན་བརྡ་ཆད་གཙོ་བོ་དེ་ག་རེ་བཤད་དགོས་རེད། འདི་ནང་ན་ཚིག་གཙོ་བོ་གཙོ་བོ་ག་རེ་བེད་སྤྱོད་བཏང་གི་ཡོད་ཟེར། བརྡ་ཆད་འདྲ་བོ་ཐ་སྙད་འདྲ་བོ་ག་རེ་བེད་སྤྱོད་བཏང་གི་ཡོད་ཟེར་ན། བཟང་ས་རང་འཛིན་ཟེར་ར་གཅིག་རེད། ད་སྙན་ངག་གི་གཞུང་ལུགས་དེ་ལ་འབྲེལ་ཡོད་རྒྱུ་གཅིག་རེད། བཟང་ས་རང་འཛིན་ལབ་ན། ལྷ་མོ་དབྱངས་ཅན་མ་ལབ་ན་ཚང་མ་ཧ་གོ་བའི་ཀྱང་དབྱངས་ཅན་ལྷ་མོ་ཟེར་ན་དབྱངས་ཅན་ལྷ་མོ་གི་ད་ང་ཚོ་མི་གཅིག་ཡིན་ན་སྐུ་གོང་མ་འདྲ་གཅིག་རེད། དེ་ནས་གཙང་ཤན་རང་གྲོལ་ཟེར། གཙང་ཤན་སྙན་ངག་རང་གྲོལ་ཟེར་ཡ་དང་། གཙང་ཤན་བརྒྱུད་པའི་བློ་ལྡན་ཟེར་ཡ་དང་། ད་དེ་ཚོ་མི་གཅིག་གི་མིང་རེད། སྙན་ངག་གི་མཛད་པ་པོ་གཅིག་གི་མིང་རེད། རྗེས་ལ་ཞུ་གི་ཡིན། སྙན་ངག་ནམ་མཁའི་མེ་ལོང་ཟེར་ཡ་དང་། སྙན་ངག་རིན་ཆེན་མེ་ལོང་ཟེར་ཡ་དང་། སྙན་ངག་ཤེལ་གྱི་མེ་ལོང་ཟེར་ཡ་དེ་འདྲའི་གི་བརྡ་ཆད་བེད་སྤྱོད་བཏང་ཡ་དེ་གཙོ་བོ་ཆེ་ཡ་དེ་ཚོ་རིགས་རེད། ད་ངས་རྩོམ་ཡིག་འདི་ས་བཅད་བརྒྱད་ལ་བགོས་ནས་ཞུ་ཡ་ཡིན། སྤྱིར་བཏང་གི་རྩོམ་ཡིག་ངའི་དཔྱད་རྩོམ་དེ་ཡང་དཔྱད་རྩོམ་བརྒྱད་ལ་འདི་ས་བཅད་འདྲ་བོ་བརྒྱད་ལ་བགོས་ཡོད། ཁྱེད་ཚོ་དེ་ནང་ལ་ངས་ས་བཅད་བརྒྱད་ལ་བགོས་ནས་ནི་དེ་ནང་གི་གནད་བསྡུས་གནད་བསྡུས་ཙམ་བྲིས་ཡོད། ཆ་ཚང་ཡོད་མ་རེད། དེ་ནང་ལ་ངས་དཔྱད་གཞིའི་ཡིག་ཆ་ཆ་ཚང་བཀོད་མེད། རྗེས་མ་པར་རྒྱབ་དུས་སྒང་ལ་བཀོད་ན་འགྲིག་གི་རེད་བ། མཚམས་དེ་དཔྱད་རྩོམ་ཕྱོགས་བསྒྲིགས་བྱས་ནས་པར་རྒྱབ་དུས་སྒང་ལ། འོ་དེ་འདྲ་རེད། བོད་མིའི་སེམས་ཀྱི་རྩོལ་བ་ལ་བརྟེན་ནས་བྱུང་བའི་སྙན་ཚིག་རིག་པ། དང་པོ་སྙན་ངག་དང་སྙན་ངག་གི་གཞུང་ལུགས་གཉིས་ལ་ཁྱད་པར་ཤེས་ཀྱི་འདུག་ཨ། འོ་ཡ། ད་དེ་ལ་མི་གསུམ་བརྩི་མཁན་ཡོད་རེད། ཁྱེད་རང་ཚོ་ཡང་ཚད་མ་རིག་པ་སྦྱངས་ཡོད་མཁན་ཡིན་ན་ཨ་ནི་དེ་ལ་མི་བཞི་བརྩི་མཁན་ཡོད་རེད། སྙན་ངག་གི་གཞུང་ལུགས་ཡིན་ན་སྙན་ངག་ཡིན་པས་མ་ཁྱབ་པ་དེ་བཤད་དགོས་རེད། དེ་སྒང་ལ་རྩོད་པ་ཡོད་རེད། དེ་མ་གཏོགས་གཅིག་པ་བརྩི་དགོས་རེད། བོད་མིའི་སེམས་ཀྱི་རྩོལ་བ་ལ་བརྟེན་ནས་སྙན་ངག་བརྟེན་ནས་བྱུང་བའི་སྙན་ཚིག་རིག་པ། བོད་མིའི་སེམས་ཀྱི་རྩོལ་བ་ལ་བརྟེན་ནས་བྱུང་རྒྱུ་གི་འདི་ཏག་ཏག་ཅིག་བསྡད་ཀྱི་མི་འདུག་འོ་དེ་སྙན་ཚིག་རིག་པ་དེ་སྒང་ལ་བཤད་གི་ཡིན། དང་པོ་སྙན་ངག་ཟེར་བ་དེ་ག་འདྲ་ཅིག་རེད། སྙན་ངག་གི་གཞུང་ལུགས་བཤད་དགོས་པ་མ་རེད། སྙན་ངག་ཟེར་བ་དེ་ག་འདྲ་ཅིག་རེད་དེ་བཤད་དགོས་པ་རེད། གཉིས་པ་དེ་དུས་རབས་12པའི་སྔོན་དུ་བོད་ལ་དར་བའི་སྙན་ངག་གི་གཞུང་ལུགས། ད་དུས་རབས་12ལས་དམིགས་བསལ་གྱི་གསུམ་དགོས་ཡ་དེ་དུས་རབས་12ནས་བཟུང་སྟེ་ཡོངས་གྲགས་ཀྱི་སྙན་ངག་ཅིག་ཡོད་བསྡད་པ་ཚང་མ་གི་བསམ་ངོ་ན་ཡོད་རེད། ཚང་མ་གིས་དེའི་སྐབས་ནས་བཟུང་སྟེ་བོད་ལ་སྙན་ངག་གི་གཞུང་ལུགས་ཅིག་ཡོད་པ་ཚང་མ་གིས་བེད་སྤྱོད་གཏང་གི་ཡོད་རེད། ཚང་མ་གི་ཨ་མཆོག་གོ་གི་ཡོད་རེད། སེམས་ལ་འཇགས་བསྡད་ཡོད་རེད། འོ་དེ་ཤེས་དགོས་རེད། དེ་ལ་དམིགས་བསལ་གྱི་དུས་རབས་12ལབ་དགོས་རྒྱུ་མཚན་དེ་རེད། ད་རྗེས་ལ་ཁོ་རང་གི་ནང་ན་གསལ་བོ་ཡོད་ཀྱི་རེད། གསུམ་པ་ལ་བོད་བཙན་པོའི་སྐབས་ནས་བོད་དུ་སྙན་ངག་གི་གཞུང་ལུགས་ཡོད་པའི་ར་སྤྲོད་ཟེར། ད་བོད་བཙན་པོའི་སྐབས་ནས་ང་ཚོ་བོད་ལ་ཨ་ནི་སྙན་ངག་གི་གཞུང་ལུགས་ཡོད་པ་གི་ར་སྤྲོད་དཔང་རྟགས་བདེན་དཔང་འདྲ་བོ་ག་རེ་ཡོད་ཟེར་དེ་བཤད་རེད། ད་ར་འཕྲོད་ཐུབ་གི་མི་ཤེས། ད་ར་དེ་འདྲའི་བཤད་ཡོད་རེད། བཞི་བ་དེ་གཙང་ཆེན་ལ་ད་འདི་གཙང་ཆེན་ཡིན་གྱི་ར། གཙང་སྙན་ངག་མཁན་པོ་དང་ཁོང་གིས་སྙན་གཞུང་མཛད་པའི་ལོ་ཚིགས་ཟེར། ད་འདི་སྐད་ངན་ཅིག་འདུག་གཙང་ཆེན་སྙན་ངག་མཁན་པོ་དང་ཁོང་གིས་སྙན་གཞུང་མཛད་པའི་ལོ་ཚིགས། ད་དུས་རབས་12པ་གི་སྔོན་ལ་ཡོད་རྒྱུ་གི་སྙན་ངག་གི་མཛད་པ་པོ་དེའི་མིང་ལ་གཙང་ཆེན་སྙན་ངག་མཁན་པོ་ཟེར་དགོས་རེད། ཨ་ནི་ཁོང་གིས་སྙན་གཞུང་མཛད་པའི་ལོ་ཚིགས་དང་ཁོ་རང་གི་ད་ལོ་རྒྱུས་འདྲ་བོ་རེད། དེ་སྐབས་སུ་དེ་ཞུ་ཡ་རེད། བོད་དུ་དར་བའི་ཞང་ཞུང་མེ་ལོང་མ་དང་དེའི་དགེ་མཚན། བོད་ལ་དར་རྒྱུ་གི་སྙན་ངག་ཅིག་བྱུང་ལ་ཞང་ཞུང་མེ་ལོང་མ་ཟེར་ཡ་ཅིག་ཡོད་རེད། ཨ་ནི་དེའི་གི་ཞང་ཞུང་མེ་ལོང་མ་ཁོ་རང་གི་ངོ་སྤྲོད་དང་ཨ་ནི་དེའི་གི་དགེ་མཚན་དེའི་གི་ཁྱད་ཆོས་དེའི་གི་གནད་འགག་འདྲ་བོ་ག་རེ་ཡིན་པ་དེ་བཤད་གི་ཡོད། དྲུག་པ་དེ་གཙང་ཆེན་སྙན་ངག་སྙན་འགྲེལ་ཁག་དང་མེ་ལོང་མའི་ལུགས་ཀྱི་གཞུང་ཁག་ཅིག་ད་ལྟ་ངས་ཞུ་ཡ་དེ་གཙང་ཆེན་སྙན་ངག་ཟེར་བ་དེའི་གི་འགྲེལ་དེ་ལ་འགྲེལ་པ་ག་ཚོད་འདུག་ཟེར། འགྲེལ་བ་སྔ་ཤོས་ག་རེ་རེད། གནད་འགག་ཚ་ཤོས་ག་རེ་རེད། དེ་དང་ཨ་ནི་ཡོངས་གྲགས་ལ་ང་ཚོ་བཤད་བསྡད་མེ་ལོང་མ་ཟེར་ཡ་ཅིག་དེའི་ལུགས་ལ་གཞུང་ག་རེ་ཡོད་རེད། གཞུང་གལ་ཆེ་ཤོས་ཁག་དེ་ག་རེ་རེད་དེ་ཞུ་ཡ་ཡིན། བདུན་པ་དེ་བསྐྱར་བྱུང་སྙན་ངག་གསར་པའི་འབྱུང་ཁུངས་སྐོར་ལས་ཅུང་བྲིས་པ་སོགས། འོ་ད་སྙན་ངག་གསར་པ་ཟེར་ན་ང་ཚོ་སྙན་ངག་མེ་ལོང་སྙན་ངག་རང་མོས་སྙན་ངག་ཟེར་གི་འདུག་དེང་སང་ཚང་མ་རྐང་ཆག་མ་ཟེར་གི་འདུག་རང་མོས་སྙན་ངག་ཟེར་གི་འདུག་ད་དེ་ལ་མིང་སྣ་ཁ་མང་པོ་སྦྱར་བ་རེད། ཨ་ནི་སྙན་ངག་གསར་པ་ཟེར་ཡ་དེ་གི་འབྱུང་ཁུངས་དེ་གི་བྱུང་རབས་དེ་ག་འདྲ་ཡིན་པ་དེ་བཤད་གི་ཡིན། བརྒྱད་པ་དེ་ལ་སྙན་ངག་རྩོམ་རིག་དང་འབྲེལ་བའི་དཔྱད་གཞིའི་ཡིག་ཆ་ཁག་ད་ངས་འདིར་དཔྱད་གཞིའི་ཡིག་ཆ་འོག་ཏུ་བཀོད་ཡོད། དཔྱད་གཞིའི་ཡིག་ཆ་50 60ཙམ་བཀོད་ཡོད། དཔྱད་གཞིའི་ཡིག་ཆ་དེ་གནད་འགག་ཚ་ཤོས་རུ་བཀོད་ཡོད། ད་སྤྱིར་བཏང་གི་སྙན་ངག་གི་གཞུང་ལུགས་དང་སྙན་ངག་ལྷག་པར་དུ་རྩོམ་རིག་སྐོར་ལ་ཞིབ་འཇུག་བྱེད་མཁན་དང་རྩོམ་རིག་སྐོར་ལ་དེ་ཞིག་ལས་ཀ་བྱེད་མཁན་ཅིག་ཡིན་ན་འདི་གི་དཔྱད་གཞིའི་ཡིག་ཆ་དེ་ཕན་ཐོགས་པོ་ཞིག་ཡོད་ན་དཔྱད་གཞིའི་ཡིག་ཆ་ལ་དམིགས་བསལ་གྱིས་བཤད་དང་ད་གལ་མེད་རེད་བ། འོ་དེ་འདྲ་ཅིག་རེད་ད། ཆུ་ཚོད་1ལ་བཤད་ཡག་གི་ནང་དོན་རྡོག་རྡོག་དེ་རེད། ད་ཁྱོད་རང་ཚོ་ག་རེ་ཟེར་དགོས་རེད། ནང་དོན་གནད་བསྡུས་དང་བརྡ་ཆད་དང་ཁོ་རང་གི་དཀར་ཆག་ལ་ལྟ་འོང་དུས་སྒང་ལ་མི་དེ་ག་རེ་བཤད་ཡ་རེད་འདུག་ནང་དོན་རྡོག་རྡོག་ག་རེ་བཤད་ཡ་རེད་འདུག་ཕལ་ཆེར་ཧ་གོ་ཚར་རེད་ད། ད་ཆུ་ཚོད་1ལ་ཉན་ན་མ་ཉན་ན་རྡོག་རྡོག་དེ་ཧ་གོ་ཚར་རེད། རྡོག་རྡོག་དེ་དེ་རེད། ད་ང་ཚོ་གཞུང་ལུགས་བཟོ་ཁྲིད་དུས་སྒང་ལ་མི་སྐྱེ་བོ་རབ་རིག་པ་རྣོན་པོ་ཅིག་གིས་དཔེ་ཆ་གི་མིང་ལ་ལྟ་དུས་ནང་ལ་ག་རེ་ཡོད་ཚང་མ་ཧ་གོ་ཚར་ལབ་ཡ་ཅིག་བ། འོ་ད་ངས་ཞུ་ཡ་གི་ནང་དོན་རྡོག་རྡོག་དེ་རེད། ད་དེའི་ནང་ལས། ད་ལྟ་ངས་དེ་གི་ས་བཅད་དང་པོ་དེ་ལ་བོད་མིའི་སེམས་ཀྱི་རྩོལ་བ་ལ་བརྟེན་ནས་བྱུང་བའི་སྙན་ཚིག་རིག་པ་ཟེར་ཡ་དེ་རེད། ད་ཐོག་མར་ངས་སྙན་ངག་གཞུང་ལུགས་བཤད་གི་མ་རེད། སྙན་ངག་ཟེར་ཡ་དེ་བཤད་དགོས་རེད། སྙན་ངག་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར། སྙན་ངག་ཟེར་ཡ་དེ། སྙན་ངག་ཟེར་བ་དེ་སྙན་ངག་ནི་རྩོམ་རིག་གི་ནང་ཚན་ཞིག་ཡིན། རྩོམ་རིག་ཏུ་གྱུར་ཚུལ་སེམས་ཀྱི་རྩོལ་བ་ལ་བརྟེན་ནས་བྱུང་ཟེར། འོ་དེ་བཤད་དགོས་རེད། ད་དེ་ཁྱབ་མཐའ་འདྲ་བོ་དེ་ཡོད་མེད་མི་ཤེས་ར། འོ་སྤྱིར་བཏང་གི་སྙན་ངག་ཟེར་ཡ་དེ་རྩོམ་རིག་གི་ནང་ཚན་ཞིག་ཡིན་པ་ཏན་ཏན་རེད། ཡིན་ན་རྩོམ་རིག་ཏུ་གྱུར་ཚུལ་ཚང་མ་སེམས་ཀྱི་རྩོལ་བ་ལ་བརྟེན་ནས་བྱུང་རྒྱུ་རེད། ད་དཔྱད་པ་གཏང་རྒྱུ་རེད། རྩོམ་རིག་ཏུ་གྱུར་ཚུལ་ཚང་མ་སེམས་ཀྱི་རྩོལ་བ་ལ་བརྟེན་ནས་བྱུང་གི་ཡོད་མེད། ད་དེ་ལ་ཁ་ཤས་ཀྱིས་དཔེ་རྟགས་གསལ་བཏང་མཁན་མང་པོ་བྱུང་། རྟགས་གསལ་བཏང་མཁན་མང་པོ་འདུག་སྙན་ངག་ལ་ནི་སྙན་ངག་ལ་ཡི་དེ་སྙན་པའི་ངག་ཙམ་ལ་སྙན་ངག་ཟེར་གི་ཡོད་ན་སྙན་ངག་ཡིན་པའི་ཁྱབ་པ་ཡོད་མེད་ཀྱི་སྐད་ཆ་ཡང་མང་པོ་བཤད་ཀྱི་འདུག་ར། ད་སྙན་ངག་དེ་སྙན་པའི་ངག་དེ་སོ་ངག་ལ་ན་སྒྲ་རེད་བ། སྙན་ངག་སྒྲ་རེད། སྙན་པའི་སྒྲ་ཅིག་ལ་ཟེར་གི་ཡོད་རེད་ཟེར། ད་དེ་འདྲའི་བཤད་ཡིན་ན་ཟེར་ནས་ཡང་རྟགས་གསལ་མང་པོ་བཏང་གི་འདུག་སོ་སོ་གི་ཨ་མཆོག་ལ་སྙན་པོ་གི་ངག་ཡིན་ན་སྒྲ་ཡིན་ན་དེ་ཚོ་ད་བོན་ཅན་འདྲ་མི་འདྲ་ད་ང་ཚོ་རྩོད་གཞི་འདྲ་མི་འདྲ་ཁྱེར་ཡོང་བ་རེད་བ། རྩོད་གཞི་འདྲ་མི་འདྲ་ཁྱེར་ཡོང་ནས་དེ་ལ་ཁྱབ་པ་འདུག་མི་འདུག་ལ་དེ་ལ་དེ་འདྲའི་བྱས་ནས་བཤད་ན་དེ་ལ་ངེས་པ་མི་འདུག་ལ་བཤད་རེད། ད་འདི་ཚོ་མཁས་པ་ཆེན་པོ་དེ་འདྲའི་བཤད་རྒྱུ་རེད། ཡིན་ན་ད་ ཟབ་མོ་གཏང་རྒྱུ་ཡོད་ཀྱི་རེད། ད་ཚང་མ་ལ་ང་ཚོ་འདི་ཚོ་རིགས་ལ་ཚད་མ་རིག་པ་གི་རིགས་ལམ་དེ་ཁྱེར་ནས་ཚང་མ་ལ་ཁྱེར་ནས་ཡང་ཁྱབ་མཐའ་ཡོད་མེད་བཤད་པ་བཏང་ན་དེ་ཁག་པོ་རེད། ཨ་ལགས་ཚེ་ཏན་ཞབས་དྲུང་གིས་བཤད་ཡོད་རེད། ཨ་ནི་རིག་གནས་སྐོར་འདི་ཚོ་རིགས་ལ་ཁྱབ་མཐའ་བཤད་ཡ་དེ་ཡོང་གི་མ་རེད་ཟེར་ནས་ཁོང་གིས་གསུངས་ཡོད་རེད་བ། འོ་དེ་འདྲ་རེད། རྩོམ་རིག་གི་སྒྱུ་རྩལ་སེམས་ཀྱི་རྩོལ་བ་ལ་བརྟེན་ནས་བྱུང་རྒྱུ་ཅིག་རེད། ད་དེའི་རྒྱུ་མཚན་ག་རེ་བཤད་དགོས་རེད། སྔོན་མ་ནས་ཡོད་རྒྱུ་ཅིག་རེད་ཟེར་དགོས་རེད། སེམས་ཀྱི་རྩོལ་བ་ལ་བརྟེན་ནས་བྱུང་རྒྱུ་ཅིག་རེད་མ་གཏོགས་མི་གཅིག་གིས་ད་ག་ཟིག་ཅིག་ནས་ཁྱེར་ཡོང་རྒྱུ་དང་མི་གཅིག་གིས་གསར་གཏོད་བྱས་ནས་འདི་ནས་བཟུང་སྟེ་སྙན་ངག་གི་ཁོ་སྲོལ་གཏོད་མཁན་ཁོ་རེད་ཟེར་ཡ་ཅིག་དེ་ནས་བཟུང་སྟེ་སྙན་ངག་ཡོད་རེད་ཟེར་ཡ་ཅིག་དང་འོ་དེ་འདྲ་མ་རེད། སེམས་ཀྱི་རྩོལ་བ་ལ་བརྟེན་ནས་བྱུང་རིང་ང་ཚོ་སྐད་ཆ་བཤད་ཡ་དང་ད་ཚང་མ་སྔོན་མ་ནས་བཟུང་སྟེ་ཅིག་ཡོད་རྒྱུ་ཅིག་རེད་ཟེར་དགོས་རེད། སྙན་ངག་ནི་ཐོག་མར་སྤྱི་ཚོགས་ཀྱི་འཚོ་བ་དངོས་ཀྱི་ནང་ནས་བྱུང་བ་དང་སྤྱི་ཚོགས་འཚོ་བ་དངོས་དེ་མི་རྣམས་ཀྱི་བསམ་བློ་ལ་འཆར་བའི་རིག་རྩལ་གྱི་རྣམ་པ་ཞིག་ཡིན་པ་མ་གཏོགས་གང་ཟག་སྒེར་པ་ཞིག་གིས་རང་ཁོ་ནའི་སྐྱེས་སྟོབས་ཀྱི་ཤེས་རབ་ལ་བརྟེན་ནས་གློ་བུར་དུ་གསར་གཏོད་བྱས་པ་ཞིག་གཏན་ནས་མ་ཡིན་ཟེར་ཡ་དེ་རེད། འོ་དེ་རེད་ད། ང་ཚོ་དེ་བཤད་ཡ་ཅིག་སྐད་ཆ་བཤད་ཤེས་པ་ནི་གླུ་ལེན་ཤེས་པ་ལ་བཤད་ཡ་ཅིག་འོ་ད་དེ་ཟེར་དགོས་རེད། ང་ཚོ་གི་སྙན་ངག་ཟེར་ཡ་དེ་སྔོན་མ་ནས་ཡོད་རྒྱུ་ཅིག་རེད། སྐད་ཆ་བཤད་ཤེས་པ་ནས་བཟུང་སྟེ་གླུ་ལེན་ཤེས་པ། གླུ་ལ་དེ་ད་སྙན་ངག་རེད་བ། འོ་དེ་འདྲ་བཤད་དགོས་རེད། སྔོན་མ་ནས་ཡོད་རྒྱུ་ཅིག་རེད་མ་གཏོགས་མི་གཅིག་གིས་གསར་གཏོད་བྱེད་ཡ་ཅིག་དང་ཁོ་རང་གིས་དེ་ཅིག་གཞན་པ་ཅིག་ནས་ཁྱེར་འོང་རྒྱུ་ཅིག་དེ་ནས་ཅིག་རྩ་བ་ནས་མ་རེད་ཟེར་དགོས་རེད། སྙན་ཚིག་རིག་པའི་གཞུང་ལུགས་བོད་ལ་མ་དར་སྔོན་ནས་བོད་རང་ཉིད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་མཚོན་པའི་སྙན་ངག་ཡོད་པ་ནི་གནའ་བོའི་གཡུང་དྲུང་བོན་གྱི་རྒྱ་ཡིག་བཀའ་དང་བཀའ་བསྟན་གཞན། ད་དུང་གནའ་བོའི་མང་ཚོགས་ཀྱི་ཁྲོད་ནས་བྱུང་བའི་མགུར་ཚིག་དང་གཞས་ཚིག་སྣ་ཚོགས་དག་གིས་ཀྱང་གསལ་བཤད་བྱེད་ཐུབ། དཔེར་ན་བོན་གྱི་དཔེ་རྙིང་གྲགས་ཅན་བོན་ཤ་བ་རི་རྒྱལ་ཟེར་ཡ་དང་ཤར་ཕྱི་སྟོན་གྱི་རབས་ཟེར་ཡ་སོགས་ཚིགས་བཅད་དག་ལ་མཇལ་ཡོད་ཀྱང་གསལ་པོ་རྟོགས། ད་དེ་དཔེ་མཚོན་ཙམ་ཡིན། དེ་གཅིག་དེ་དཔེ་མཚོན་ཙམ་མ་གཏོགས་དེ་ཙམ་མ་རེད། སྤྱིར་བཏང་གི་སྙན་ངག་ཟེར་ཡ་དེ་ཡང་ཚིག་གི་ནང་ལ་ཡོད་རྒྱུ། སྤྱིར་བཏང་གི་ད་ངས་བཤད་ན་སྟོན་པ་ཤེས་རབ་ཀྱི་བཀའ་དེ་ཚོ་ད་དེ་སུ་སྔ་བོ་ལ་བཞག་གི་ཡོད་རེད་བ། བཞག་གི་ཡོད་དུས་ཁོང་གི་བཀའ་དེ་ཚོ་ནང་ན་ཁོ་རང་གི་མཛད་པ་དེ་ཚོ་ནང་ལ་ཡང་སྙན་ངག་ཟེར་ཡ་ཚིག་དེ་སླེབས་གི་ཡོད་རེད། མདོ་གཟེར་མིག་ཁོང་གི་མཛད་རྣམ་རེད། གཟེར་མིག་དེ་མཛད་པ་དེ་མཛད་པ་འབྲིང་པོ་དེ་རེད། ལེའུ་18པ་ཡོད་རེད། དེའི་ནང་ན་ག་རེ་ཟེར་ན། བཀའ་ཡི་ནང་ནས་ཕུན་ཚོགས་རྨད་དུ་བྱུང་། ལུང་གི་ནང་ནས་མན་ངག་སྙིང་པོའི་དོན། མཛད་པའི་ནང་ནས་ཡིད་བཞིན་རྣམ་པར་རྒྱལ། ཚིག་གི་ནང་ནས་སྙན་ངག་དང་བ་འདྲེན་ཟེར་ཏེ་སྙན་ངག་ལ་ཚིག་དེ་སླེབས་ཀྱི་ཡོད་རེད། ད་ལྟ་གི་སེམས་ཀྱི་རྩོལ་བ་ལ་བརྟེན་ནས་བྱུང་སྟངས་དང་ཨ་ནི་སྙན་ཚིག་ང་ཚོ་གི་ད་ལྟ་དེ་ཚིགས་བཅད་ཡིན་ན་ཚིག་ལྷུག་ཡིན་ན་ག་རེ་ཡིན་ན་སྙན་ངག་གི་ཚིག་དེ་ཡོད་པ་ཙམ་མ་གཏོགས་སྙན་ངག་ཟེར་བ་ཚིག་དེ་ཡང་སླེབས་ཀྱི་ཡོད་རེད། དེ་ཚིག་དེ་ང་ཚོ་ནམ་རྒྱུན་གྱི་ངག་ག་ཅིག་ངག་བྲིས་ཡོད། ད་འོ་པ་ངག་ག་ཅིག་ངག་ཟེར་བྲིས་འདུག་འོ་ངག་ཟེར་སྙན་ངག་ཟེར་དེ་ད་དེ་འདྲའི་གི་དཔེ་ཆ་རྙིང་པ་མང་པོ་ནང་ན་སྙན་ངག་སྙན་ངག་ཟེར་ཚིག་དེ་ཐོན་ཡོང་གི་འདུག་ཚིག་གི་ནང་ནས་སྙན་ངག་དང་བ་འདྲེན་ཟེར། མཛད་པའི་ནང་ནས་ཡིད་བཞིན་རྣམ་པར་རྒྱལ། ཚིག་གི་ནང་ནས་སྙན་ངག་དང་བ་འདྲེན་ཟེར། སྟོན་པ་ཤེས་རབ་ཀྱི་སྐད་ཀྱི་ཁྱད་ཆོས་ལ་བསྟོད་པ་རྒྱབ་དུས་སྒང་ལ་དེ་འདྲ་བཤད་ཡོང་གི་འདུག་རྩོམ་པ་བོན་གྱི་འཁོར་ལོ་ཡིས། དེ་དག་འཁོར་ལོ་རབ་བསྐོར་མཛོད། འཆད་པ་བོན་གྱི་འཆད་པ་འཕྲུལ་གྱི་སྙན་ངག་ཚིག་ཚངས་པའི་གསུང་དང་སྤྲོ་བའི་དབྱངས་ཟེར། ཡང་སྙན་ངག་ལ་ཅིག་སླེབས་ཡོང་གི་འདུག་འཆད་པ་འཕྲུལ་གྱི་སྙན་ངག་ཚིག་ཟེར། ཚངས་པའི་གསུང་དང་སྤྲོ་བའི་དབྱངས་ཟེར། འདྲེན་པའི་མགུར་དང་དྭངས་པའི་ཚིག་ཟེར། རིག་པ་ལྷ་ཡི་ཁུ་བྱུག་གསུང་ཟེར། ཡང་གསུང་གི་སྐབས་ལ་བསྟོད་པ་འཐེན་དུས་སྒང་ལ་ཡང་སྙན་ངག་ཟེར་ར་ཚིག་དེ་ཡང་སླེབས་ཡོང་གི་འདུག་འོ་དེ་འདྲའི་གི་མང་པོ་ཅིག་སླེབས་ཡོང་གི་འདུག་དེ་འདྲ་མང་པོ་དྲངས་ན། དེ་ལ་བྱང་ཆུབ་སེམས་ལྡན་གྱི་འགྲོ་བའི་ཚ་གདུང་སེལ་བའི་ཕྱིར། རྩོམ་པ་ཤེས་རབ་སྐྱོགས་ཀྱི་བཅུད། གང་ལ་གང་འདུལ་ཆུ་རྒྱུན་དྲངས་ཟེར་ར་དེ་འདྲའི་གི་ཚིག་སླེབས་ཡོང་གི་འདུག་འོ་ད་དེ་ལ་ལུང་གི་སྒྲུབ་བྱེད་ཟེར་དགོས་རེད། ད་ལུང་དེ་ནི་མང་པོ་དྲངས་ན་མཐའ་ཡས་པ་རེད། དེ་མ་ཡིན་པའི་ང་ཚོ་དེ་འདྲའི་མཐོན་པོ་དྲངས་མ་དགོས་པ་ཅིག་ཨ་ནི་ནམ་རྒྱུན་སྤྱི་ཚོགས་ནང་ན་བཤད་བསྡད་ཡ་དང་ཨ་ནི་འབྲོག་པ་རྒད་པོ་ཚོ་ནང་ན་རྦད་དེ་ཁོ་རང་ཚིག་དེའུ་ཁ་ཐུག་ཁ་ཐུག་མི་ལ་ཅིག་རྩེད་མོ་རྩེ་ནས་བཏགས་རེས་བྱེད་ཀྱི་འདུག་དེ་འདྲའི་གི་ཚིག་གཅིག་སྒང་ལས་རྦད་དེ་ཁོ་རང་བཤད་ན་ཧང་སང་ཡ་བཤད་ཡ་མང་པོ་ཡོད་རེད། དེ་མ་ཡིན་པའི་གཞས་དང་ཁེ་བཤད་ཡ་ཨ་ནི་གཅིག་གཅིག་གིས་གཅིག་ལ་ཤགས་རྒྱག་རེས་བྱེད་པ། འོ་དེ་ཚོ་ཚང་མ་སྙན་ངག་རེད། ད་དམིགས་བསལ་གྱི་གཞུང་ལུགས་རེད་ཟེར་ན་མི་ཤེས་ར། ཡིན་ན་ངས་འདི་བྲིས་ནས་འོ་ཟིག་འགོར་རེད། ངས་འདི་ལ་དགག་པ་རྒྱག་མཁན་བྱུང་ཡོད་རེད། ངས་འདི་གཞུང་ལུགས་འདི་ངས་ད་ལྟ་སྙན་ངག་འདི་ལ་ངེད་ཀྱི་རྩོམ་འདི་ལ། ད་ངེད་ཀྱིས་ག་རེ་བཤད་དགོས་ཟེར་ན། འདི་གི་རྩོམ་ཡིག་ནང་ན་རྡོག་རྡོག་ཅིག་ག་རེ་བཤད་དགོས་ན། དུས་རབས་12ཀྱི་སྔོན་ལ་དུས་རབས་བདུན་པ་བརྒྱད་པ་ནས་བོད་ལ་སྙན་ངག་གི་གཞུང་ལུགས་ཡོད་རེད་ལབ་ནས་སྒྲུབ་བྱེད་དེ་བཤད་དགོས་རེད། ཡིན་ན་ཡང་། སྙན་ངག་གི་གཞུང་ལུགས་ཟེར་ར་ཙམ་དེ་ཙམ་ལ་བཞག་གི་མི་འདུག་སྤྱིར་བཏང་གི་ང་ཚོ་གི་ད་ལྟ་ཤགས་རྒྱག་དེ་སྔོན་མ་གདོད་མ་ནས་ཡོད་དུས་སྐབས་སུ་བསམ་བློ་འབབ་གཞུང་བཤད་གཅིག་རེ་བཤད་གི་མ་རེད་མ་གཏོགས་ལྟ་བ་འདྲ་བོ་བཤད་གི་འདུག་དེ་འདྲའི་ཅིག་རྩོམ་ཅིག་མཐོང་སོང་། ཡིན་ནའང་བོད་ཀྱི་ད་ལྟ་སྔོན་མ་ནས་བཤད་བསྡད་རྒྱུ་ཤགས་རྒྱག་རེས་བྱེད་ཡ་དང་གཅིག་གཅིག་ལ་ཁ་མཚར་བཤད་རེས་བྱེད་ཡ་དང་ཨ་ནི་དེ་འདྲའི་གི་སྔོན་མ་ངག་རྒྱུན་ལ་རང་བཞིན་གི་ཡོད་བསྡད་རྒྱུ་དེ་ཚོ་ལ་གཞུང་ལུགས་ཅིག་ཏན་ཏན་ཡོད་རེད། གཞུང་ལུགས་ཟེར་དམིགས་བསལ་གྱི་སྒྲིག་འཛུགས་ཤིག་ནི་འདི་རེད་ཟེར་ལག་པ་ལ་རྡོག་རྡོག་བསྟན་གྱི་མེད། དེ་ཚོ་ལ་གཞུང་ལུགས་ཡོད་རེད། གཞུང་ལུགས་དེ་ལ་སྙན་ངག་གི་གཞུང་རེད་ཟེར་ནས་བཤད་ཀྱི་ཡོད་རེད། དམིགས་བསལ་གྱི་ཁོ་ལ་མཚན་ཉིད་དང་མཚན་གཞི་དང་དབྱེ་བ་དང་དེ་འདྲ་མ་བཞག་ན་ཁོ་ན་དེ་གཞུང་ལུགས་ཆགས་བསྡད་ཡོད་རེད། དེ་བཤད་བསྡད་དེ་སྙན་ངག་རེད། དེ་ཚོ་ལ་དུས་རབས་བདུན་པ་སྔོན་ནས་མ་གཏོགས་ས་སྔོན་མ་ནས་ཡོད་རེད་ཟེར་ན་འདི་ཙམ་གྱིས་མཚོན་གྱི་མ་རེད་ཟེར། འདི་གི་ད་ལྟ་ངེད་ཀྱིས་བཤད་ཡག་གི་སྙན་ངག་གཞུང་ལུགས་ཀྱི་ཁྱེར་འདི་སྔོན་ནས་ཡོད་རེད་ཟེར། དེ་ཙམ་གྱིས་དེ་འདི་གཅིག་པོ་ཡིན་པ་ཙམ་གྱིས་འགྲིག་གི་མ་རེད་ཟེར། དེ་འདྲའི་བཤད་བསྡད་མཁན་མང་པོ་འདུག་ད་འདི་ཚོ་འདི་ལ་ཡང་མེ་ལོང་མ་ལ་གོ་བསྡུར་བྱས་ནས་ད་སོ་འདི་ཕྱིས་སུ་ཕྱིས་སུ་བྱུང་རྒྱུ་རེད་ཟེར། དེ་འདྲའི་བཤད་མཁན་ཡང་དེ་འདྲའི་ད་དགག་པའི་སྲོལ་འདྲ་བོ་དེ་འདྲའི་བཤད་བསྡད་མཁན་མང་པོ་འདུག་ར། ཡིན་ན་འབབ་ས་གཅིག་རེད། ད་སྔོན་མ་ནས་སྙན་ངག་འདུག་ཟེར། ཡིན་ན་ཁྱོད་ཀྱིས་དེ་བཤད་ཡ་དེ་མ་རེད་ཟེར། ད་ལྟ་ཤག་རྒྱག་གི་གཞུང་ལུགས་དེ་ཚོ་དེའི་གི་གཞུང་ལུགས་དེ་ཚོ་སྙན་ངག་གི་གཞུང་ལུགས་ལ་བཞག་ན་འགྲིག་གི་འདུག་ལབ་ནས་དེ་འདྲའི་བཤད་མཁན་དང་དེ་འདྲའི་ཡང་རྩོམ་འབྲི་མཁན་མང་པོ་འདུག་འོ་དེ་འདྲ་ཡིན་དུས་སྒང་ལ་ད་སྙན་ངག་ཟེར་ཡ་དེ་སྔོན་མ་ནས་དེ་སྙན་ངག་ཟེར་ཡ་དེ་དེ་འདྲ་ཅིག་ཡོད་བསྡད་པ་དེ་བཤད་བསྡད་ཀྱི་འདུག་ད་ལྟ་ངས་དཔེ་ཆ་གཉིས་ཀྱི་མིང་དེ་དམིགས་བསལ་གྱི་བཏོན་ཡོད། ད་ལྟ་འདིའི་ནང་ལ་སྙན་ངག་ཟེར་ཡ་ཚིག་དེ་མང་པོ་ཐོན་ཡོང་གི་འདུག་དཔེ་ཆ་རྙིང་པ་དང་སྔོན་མ་གི་དེ་ཚོ་ནང་ལ་དཔེ་སྙན་ངག་ཟེར་ཡ་ཚིག་དེ་དངོས་སུ་ཐོན་ཡོང་གི་འདུག་ཡིན་ན་ད་ལྟ་འདིའི་ནང་ལ་བོན་ཤ་བ་རི་རྒྱུད་ཟེར་ཡ་དང་ཤ་རི་ཕྱི་སྟོན་གྱི་འདུག་དེ་ངས་དམིགས་བསལ་ཉེ་ཆར་ངས་འདིའི་གི་སྐོར་ལ་རྩོམ་ཅིག་བྲིས་དུས་སྒང་ལ་ད་ལྟ་ཤ་བ་རི་རྒྱུད་ཟེར་ཡ་དང་ཤ་རི་ཕྱི་སྟོན་ཟེར་ཡ་འདི་ཤ་བ་བོན་སྐོར་ཟེར་ཡ་དེ་རེད། བོན་པོ་གི་དམིགས་བསལ་གྱི་ཤ་བ་བོན་སྐོར་ཟེར་ཡ་དེ་མདོ་དང་འདུས་དང་ཨ་ནི་གཏོ་དེ་འདྲའི་གི་སྐོར་གྱི་དཔེ་ཆ་རེད། ཤ་བ་བོན་སྐོར་ཟེར་ཡ་གི་དཔེ་ཆ་དེ་རེད། དེ་ཚོ་ན་ངས་ཞོར་དུ་ལ་བྱེད་དུས་སྒང་ལ་དེ་ཚོ་ནས་ཚིག་མང་པོ་རྙེད་གི་འདུག་དཔེ་ཆ་དེ་ཟེར་གནད་འགག་ཚ་བོ་འདྲ་བོ་དང་དཔེ་ཆ་དམིགས་བསལ་འདྲ་བོ་ཡིན་དུས་སྒང་ལ་ངས་དེའི་གི་མིང་དེ་འདི་ལ་བྲིས་བཞག་ཡང་དཔེ་ཆ་གི་མིང་དེ་ཧ་གོ་ན་ཡང་སོ་སོ་དེ་ཟེར་ཕན་ཐོགས་གི་ར། ཡང་དེའི་གཞུང་ལུགས་རྒྱ་ཆེན་པོ་ཆེན་པོ་ལྟ་མ་ཐུབ་ན་འོ་འདི་འདྲའི་དཔེ་ཆ་ཅིག་འདུག་ཨ་ཟེར་གྱི་འདྲ་འདྲ་ཅིག་མིང་ཅིག་གོ་བ་ཙམ་གྱི་མཚན་དཔེ་ཆ་གི་དེ་གོ་ཡ་འོ་དེ་དཔེ་ཆ་གལ་ཆེན་པོ་ཅིག་རེད། ག་རེ་ནང་ལ་ག་རེ་བཤད་ཡོད་ན་དཔེ་ཆ་གི་ཅིག་མིང་ཅིག་བཤད་ན་འོ་ད་དེ་ནང་དོན་དེ་རེད་བཤད་ཙམ་ཡོད་ན་ཡང་འགྲིག་གི་ཡོད་ར། འོ་དེ་འདྲའི་སྒང་ལ་འདུས་གི་གཞུང་རེད། འདུས་དང་ཨ་ནི་གཏོ་དང་དེ་འདྲའི་གི་དཔེ་ཆ་རེད། འདི་དཔེ་ཆ་དཀོན་པོ་རེད། ཤ་བ་རི་རྒྱུད་ཀྱི་མདོ་ཟེར་ཡ་དང་ཤ་རི་ཕྱི་སྟོན་གྱི་མདོ་ཟེར་ཡ་དེ། ཤ་བ་རི་རྒྱུད་ཀྱི་མདོ་ཟེར་ཡ་དེ་དཔེ་ཆ་སྐད་གྲགས་ཆེན་པོ་རེད། ཨ་ནི་རེད་དེ་ཡིན་ནའང་དཔེ་ཆ་ཧ་ཅང་ཁྱབ་རྒྱ་ཆེན་པོ་མ་རེད། ཤོག་བུ་མང་པོ་ཡོད་མ་རེད། སྐད་གྲགས་ཆེན་པོ་རེད་དེ། ཤོག་གྲངས་ང་ཚོ་དཔེ་གཟུགས་རེད། དཔེ་གཟུགས་རིང་པོ་ཡིན་དུས་ཤོག་གྲངས་15་20་ཡོད་ན་མེད་ན་དེ་འདྲ་ཅིག་རེད། དཔེ་ཆ་རྙིང་པ་རེད། ད་ནི་ཤ་རི་ཕྱི་སྟོན་གྱི་བོན་ཟེར་ཡ་དེ་ད་དེབ་གཟུགས་ལ་པར་བརྒྱབ་པ་རེད། མང་པོ་ཅིག་གིས་ཧ་གོ་གི་མེད་རེད་མ་གཏོགས། ཨ་ནི་ཤ་བོན་སྐོར་དེ་ག་རེ་ཟེར། ད་ལྟ་ངས་ཁ་སང་ཞུས་པ་དེ། ག་རེ་ཟེར་དགོས་རེད། ད་ལྟ་དེ་ལྷ་ས་གི་དགའ་ཐང་འབུམ་པ་ཆེ་ལྷོ་ཁ་ནས་རྙེད་རྒྱུ་གི་དེབ་དེའི་ནང་ལ་བོན་པོ་གི་དཔེ་ཆ་བཞི་ཐམ་པ་རྙེད་ནས་པར་བརྒྱབ་པ་རེད། དེའི་ནང་གི་གཅིག་རེད། ཤ་རི་ཕྱི་སྟོན་གྱི་རབས་ཟེར། ཤ་རི་ཕྱི་སྟོན་གྱི་རབས་ལབ་འདུག་རབས་ལབ་དུས་ལོ་རྒྱུས་དང་ད་གཏམ་རྒྱུད་འདྲ་བོ་སྒྲུང་འདྲ་བོ་དེ་འདྲས་བཤད་གོ་ར། རབས་ལབ་དུས་ལོ་རྒྱུས་འདྲ་བོ། ཨ་ནི་འདིའི་ནང་ན་ཡང་ཤ་བ་གི་ད་ལྟ་དེའི་སྐོར་ལ་བཤད་འདུག་འདི་ཧ་ཅང་མང་པོ་ཡོད་མ་རེད། དེ་པར་བརྒྱབ་པ་རེད། ལྷ་ས་ནས་ད་ལྟ་དེ་བོད་ལྗོངས་བོད་ཡིག་དཔེ་རྙིང་དཔེ་སྐྲུན་ཁང་གིས་པར་བརྒྱབ་པ་རེད། འོ་དེ་རེད། ད་དེ་ཚོའི་ནང་ལ་ཡང་ཅིག་སྙན་ངག་གི་ཚིག་འདྲ་བོ་ཅིག་ཡ་མཚན་པོ་འདྲ་བོ་དེ་འདྲ་མང་པོ་དྲངས་པ་རེད། ད་དེ་ངས་དཔེ་མཚོན་ཙམ་གྱིས་འོ་དེ་ཚོ་དཔེ་ཆ་རྩོམ་པ་པོ་ཤེས་ཀྱི་ཡོད་མ་རེད། ད་དུས་རབས་ཙམ་དང་དེ་ཚོ་བཤད་དགོས་རེད། དུས་རབས་འདི་ཀུན་ཅིག་རེད་ཟེར། དུས་རབས་དཔེ་ཆ་འདི་དུས་རབས་འདི་ཀུན་འདི་འདྲ་ཟིག་ཕལ་ཆེར་ཚད་བཞག་ན་གཉིས་འགྲིག་གོ་རེད། བཤད་དགོས་རེད། དེ་འདྲ་ཡིན་དུས་སྒང་ལ། ད་འདི་ཁ་སང་བཤད་ཡ་དེ་ནི་ཤ་རི་ཕྱི་སྟོན་གྱི་བོན་ལས་དེ་དུས་རབས་11་པ་ཙམ་ནས་ཨ་ནི་གཏེར་ནས་ག་རེ་ཟེར་ན་གཏེར་ལ་འགྲོ་རྒྱུ་རེད་དེ་བཤད་དགོས་རེད། ད་པ་སངས་དབང་འདུས་དེ་ཚོ་བཤད་འདི་དགོས་རེད། ཁ་ཤས་བཤད་ན་དེ་སྔོན་ལ་རེད། ནང་དོན་དེ་སྔོན་ལ་རེད། དེ་ཡིན་ན་ད་དེ་ནས་ཙམ་མ་གཏོགས་ཁུངས་སྐྱེལ་ཐུབ་ཀྱི་མི་འདུག་ཁུངས་སྐྱེལ་གྱི་མི་འདུག་ཁུངས་སྐྱེལ་གྱི་མི་འདུག་བཤད་ཀྱི་འདུག་འོ་དེ་རེད། ད་དེ་སྙན་ངག་ཟེར་བ་དེ་ཡོད་པ་དང་ཨ་ནི་དེ་གི་བཤད་དེ་རེད། ད་སྙན་ངག་ཟེར་བ་དེ་སྔོན་མ་ནས་ཡོད། དེ་རེད། འོ་ད་དེ་ཤ་བ་རི་རྒྱུད་ཀྱི་ཤ་བ་རི་རྒྱུད་ལས། དང་པོ་དེ་ལ་ཁོ་ནང་ལ་ག་ལབ་འདུག་ཀྱེ། སྲིད་པའི་དང་པོ་ལ་ནམ་མཁའ་སྟོང་དང་ཆོས་གསུམ། སྟོང་པ་ཆོས་གསུམ་སྲིད་ཟེར་གི། ཆོས་ཟེར་ཡ་དེ་ཡི་གེ་དེ་ཏག་ཏག་ཤེས་གི་མི་འདུག་ཡིན་ན་ངས་ཕྱིས་སུ་ཁ་སང་བསམ་བློ་བཏང་དུས་སྒང་ལ་ཕ་ཡི་ཏ་ཞ་ན་རོ་ཞོ་དེ་ཆོས་ཡིན་ས་རེད། ཕ་ཡི་ཏ་ཞ་ན་རོ་ཞོ་དེ་སྟོང་པ་དང་གནས་ལུགས་དང་དེ་འདྲས་ལ་གོ་གི་འདུག་འདི་ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་དེ་དཔེ་ཆ་ན་དེ་འདྲ་བོ་ཅིག་བྲིས་འདུག་དེ་ཡིན་ན་དེ་སྤྱོད་ལབ་དུས་ཞེ་དྲག་ནང་དོན་མེད་དྲན། ང་ཚོ་ནམ་མཁའ་ལ་ཤོད་ཤོད་ཡེ་ཤོད་ལ་དེ་འདྲའི་ཞང་ཞུང་སྐད་ལ་དེ་འདྲ་བཤད་གི་འདི་ཕལ་ཆེར་ཕ་ཡི་ཏ་ཞ་ན་རོ་ཞོ་དེ་ཞོ་ཡིན་གྱི་རེད་བསམ་གྱི་འདུག་ནམ་མཁའ་དང་སྟོང་པ་དང་སྤྱོད་པ་གསུམ་ཟེར་ཡ་དེ་འདྲའི་བཤད་ན་ཡང་ན་ནམ་མཁའ་ལ་དེ་འདྲའི་སྤྱོད་གསུམ་གྱི་ཁྱད་ཆོས་ལྡན་པ་དེ་འདྲ་བཤད་དགོས་ར། ད་ནང་དོན་ཏག་ཏག་ཅིག་བཤད་ཐུབ་ཀྱི་མི་འདུག་ཕ་ཡི་ཏ་ཞ་ན་རོ་ཞོ་ལབ་དུས་ནང་དོན་དེ་རྙེད་ཀྱི་འདུག་འོ་དེ་ཅི་སྣང་བ་འོད་ལྡན་སྲིད། མུན་པ་གསེར་ལྡན་སྲིད། སྲིད་པའི་ཐ་མ་ལ་རྗེ་བློན་འབངས་གསུམ་སྲིད། ད་འདི་སྲིད་པའི་གྲོལ་ཕུག་བཤད་དགོས་རེད། སྲིད་པ་སྒོ་ང་ལས་གྲོལ་བ་དང་སྒོང་སྐྱེས་སྒོང་སྐྱེས་ཀྱི་ལྟ་བ་བཤད་ཅིག་སྒོང་སྐྱེས་བོན་གྱི་སྒོང་སྐྱེས་ཀྱི་སྲིད་པའི་ཐོག་མ་གྲོལ་ཚུལ་དེ་སྒོ་ང་དཀར་ནག་ལས་གྲོལ་ཚུལ་དང་ཨ་ནི་སྒོང་སྐྱེས་ཀྱི་ལྟ་བ་སྐོར་དེ་བཤད་དགོས་རེད། སྲིད་པའི་མཛོད་ཕུག་ན་བཤད་གཅིག་པ་རེད། ཐོག་མར་དེ་བཤད་ཀྱི་འདུག་འོ་ད་དེ་འདྲའི་ཡ་མཚན་པོ་ཚིག་དེ་འདྲ་འདུག་ སྙན་ངག་མེད་ན་གཏམ་དུ་བྱ་མེད་ཟེར། ད་དེ་ཀུང་ཙི་ཁྲུས་ཀྱི་རྒྱལ་པོ་གི་གསུང་རེད་ཟེར། ད་ཀུང་ཙི་ཁྲུས་ཀྱི་རྒྱལ་པོ་དེ་རྒྱ་ནག་གི་མཁས་པ་རེད་ཟེར་ཡ་དང་། ཨ་ནི་བོན་པོ་གི་བཤད་ན་སྟོན་པ་ཤེས་རབ་ཀྱི་སློབ་མ་ཅིག་རེད། གསེར་ཁང་དཀར་ནག་བཀྲ་ཤིས་བཞེངས་མཁན་དེ་རེད། སྙན་ངག་མེད་ན་གཏམ་དུ་བྱ་མེད། ད་གཏམ་བཤད་ས་ཚང་མ་སྙན་ངག་ཡིན་པ་དང་། སྙན་ངག་མེད་ན་སྐད་ཆ་བཤད་ཡ་མེད་རྒྱུ། གཏམ་བཤད་ཡ་མེད་རྒྱུ་འདྲ་བོ། འོ་སྙན་ངག་དེ་དེ་འདྲ་ཅིག་ཡིན་པ་དེ་འདྲ་བཤད་ཀྱི་འདུག་ད་གཉིས་པ་དེ་དུས་རབས་12པའི་སྔོན་དུ་བོད་ལ་དར་བའི་སྙན་ངག་གི་གཞུང་ལུགས་ཟེར་ཡ་དེ་རེད། དེ་ལ་དུས་རབས་12པ་ཟེར་དགོས་རྒྱུ་མཚན་ག་རེ་ཟེར་ན། དུས་རབས་12དང་13གྱི་སྔོན་དུ་བོད་ལ་སྙན་ངག་གི་གཞུང་རྒྱན་སོ་སོའི་མཚན་ཉིད་དང་མཚན་གཞི་རྒྱས་པར་བཤད་པའི་གཞུང་ལུགས་འཐུས་སྒོ་ཚང་བ་ཞིག་མེད་པར་འདོད་པ་དང་། དུས་རབས་12དང་13པའི་ནང་རྒྱ་གར་འཕགས་པའི་སྙན་ངག་པ་སློབ་དཔོན་དཎྜི་གཉིས་ཀྱིས་མཛད་པའི་སྙན་ངག་མེ་ལོང་མའི་གཞུང་འདི་ཐོག་མར་ས་པཎ་ཀུན་དགའ་རྒྱལ་མཚན་གྱིས་མཁས་འཇུག་ནང་དུ་ཐོ་རེ་བློ་ངེས་ཤིག་བསྒྱུར། རྗེས་སུ་འགྲོ་མགོན་ཆོས་རྒྱལ་འཕགས་པ་ཚང་གིས་སྐུ་རིང་ལ་ས་སྐྱའི་གཙུག་ལག་ཁང་དུ་པཎྜི་ཏ་ལི་ཤམ་ཀ་ར་དང་ལོ་ཙཱ་བ་ཤོང་སྟོན་རྡོ་རྗེ་རྒྱལ་མཚན་རྣམ་གཉིས་ཀྱིས་གཞུང་ཆ་ཚང་བར་བོད་ཡིག་ཏུ་བསྒྱུར་ནས། ཕྱིས་སུ་བོད་གངས་ཅན་ལྗོངས་སུ་དཔང་ལོ་ཙཱ་བས་འཆད་ཉན་གྱི་སྒོ་ནས་རྒྱ་ཆེར་སྤེལ་ཏེ། སྙན་ངག་གི་གཞུང་ལུགས་ཕུན་སུམ་ཚོགས་པ་ཐོག་མར་དར་ཁྱབ་ཏུ་སོང་བ་ལས། དེའི་སྔོན་དུ་བོད་གངས་ཅན་གྱི་ལྗོངས་སུ་སྙན་ངག་གི་གཞུང་ལུགས་རང་རྐྱ་འཕེར་བ་ཞིག་མེད་པར་འདོད་པ་དེ་རེད་ཟེར། འོ་ད་དེ་ཡོངས་གྲགས་ཀྱི་འདོད་སྟངས་ཅིག་ཞིག་དེ་རེད། དུས་རབས་12པ་ལ་དེ་འདྲའི། འོ་ད་དེ་སྐྱེས་སོང་། ག་རེ་ཟེར་དགོས་རེད། ད་མདོར་བསྡུས་ན་སྙན་ངག་གཞུང་ལུགས་ཟེར་ཡ་དེ། སྙན་ངག་ཟེར་ཡ་དེ་ད་འདོད་སྟངས་འདྲ་མི་འདྲ་རེད། དེ་ནི་བཤད་བསྡད་མཁན་ད་ལྟ་བོན་པོ་གཅིག་པོ་མ་རེད། བོན་པོ་གཞུང་ལུགས་གཅིག་པོ་མ་རེད། སྙན་ངག་ཟེར་ཡ་དེ་དེ་འདྲ་རེད། སྙན་ངག་གི་གཞུང་ལུགས་ཟེར་ཡ་དེ་ནམ་རྒྱུན་ང་ཚོ་ཡོངས་གྲགས་བཤད་བསྡད་ཡ་ཅིག་ནམ་རྒྱུན་སྤྱི་ཚོགས་ནང་ཁྱབ་བསྡད་ཡ་ཅིག་དང་ག་རེ་བཤད་དགོས་དང་། དུས་རབས་12པ་དང་13པ་དེ་འདྲའི་ལ་དེ་རྒྱ་གར་གྱི་སློབ་དཔོན་དཎྜི་གིས་མཛད་རྒྱུ་གི་ཨ་ནི་སྙན་ངག་མེ་ལོང་མ་དེ་བོད་ལ་དར། དེའི་གཞུང་ལ་དར་ནས་བཟུང་སྟེ་བོད་ལ་སྙན་ངག་གི་གཞུང་ལུགས་དར་ཟེར་ཡ་དེ་དེ་འདྲ་དེ་ལ་བཞག་ཡོད་རེད། འོ་དེ་རེད་དེ་ཚང་མ་གིས་དེ་བཤད་བསྡད་ཡོད་རེད། དེ་བཞག་བསྡད་ཡོད་རེད། ད་འདི་ན་ག་རེ་བཤད་དགོས་རེད་ཟེར་ན། དཔེ་ཆ་གསར་བ་ཅིག་རྙེད་ཡོད་རེད་ད། ད་ཡོངས་གྲགས་ལ་ག་རེ་ཟེར་དགོས་རེད་ཟེར། ཞང་ཞུང་མེ་ལོང་མ་ཟེར་དགོས་རེད། དེ་ལ་ཞང་ཞུང་མེ་ལོང་མ་ཟེར་དགོས་རེད། ཡོངས་གྲགས་རྣམས་ཀྱིས་བཤད་བསྡད་དེ་ཞང་ཞུང་མེ་ལོང་མ་ཟེར་བསྡད་རེད། མེ་ལོང་མ་ལ་ཡི་དེ་ཚང་མ་ལ་ད་གོ་གི་ཡོད་རེད། མེ་ལོང་མ་ཟེར་ར་དེ། ད་མེ་ལོང་ལ་ག་རེ་ཟེར་དགོས་རེད། ཕྱི་ནང་གསང་བའི་མེ་ལོང་གསུམ་ཟེར་ཡོད་རེད། ཕྱིའི་མེ་ལོང་། ནང་གི་མེ་ལོང་། གསང་བའི་མེ་ལོང་ཟེར། ཕྱི་ནང་གསང་བའི་མེ་ལོང་གསུམ་ཟེར་ཡོད་རེད། དེ་འདྲའི་བཤད་ཡོད་རེད། གསང་བ་ནི་དབྱངས་ཅན་ལྷ་མོའི་ཞལ་གྱི་ལུང་། ཕྱི་ནང་གསང་བའི་མེ་ལོང་གསུམ། རྒྱ་གར་སྟག་གཟིག་བོད་དུ་གྲགས། གསང་བ་འདི་ནི་གཙང་ཤན་ལ་ཟེར་བཤད་ཡོད་རེད། ཕྱི་ནང་གསང་བའི་མེ་ལོང་གསུམ། མེ་ལོང་ལ་རྒྱས་འབྲིང་བསྡུས་གསུམ། མེ་ལོང་རྒྱས་པ་དེའི་མིང་ལ་སྙན་ངག་ནམ་མཁའི་མེ་ལོང་ཟེར། སྙན་ངག་ནམ་མཁའི་མེ་ལོང་ཟེར། སྙན་ངག་འབྲིང་པ་དེ་ལ་སྙན་ངག་རིན་ཆེན་མེ་ལོང་ཟེར། སྙན་ངག་བསྡུས་པ་དེ་ལ་སྙན་ངག་ཤེལ་གྱི་མེ་ལོང་ཟེར། འོ་དེ་ནི་གསུམ་བཤད་ཡོད་རེད། ད་སྙན་ངག་ནམ་མཁའི་མེ་ལོང་དེ་སྙན་ངག་རྒྱས་པ་དེ་ཡིན། ཞི་བའི་སྙན་ངག་ཡིན། ཕྱི་རོལ་པ་ལ་གསུངས་པ་ཡིན། ཕྱི་རོལ་པ་ལ་ཨ་ནི་ལུང་དུ་བསྟན་ནས། ལྷ་མོ་དབྱངས་ཅན་མས་ཨ་ནི་ལུང་དུ་བསྟན་ནས་ཕྱི་རོལ་པ་ལ་གསུང་རྒྱུ་སྙན་ངག་དེ་སྙན་ངག་ནམ་མཁའི་མེ་ལོང་ཟེར་ཡ་དེ་ཡིན། ནམ་མཁའི་མེ་ལོང་ཟེར་ཡ་དེ་ག་རེ་རེད་ཟེར་ན། ང་ཚོ་བཤད་དེ་སློབ་དཔོན་དཎྜི་ལ་མཛད་རྒྱུ། དཎྜི་གི་ཡི་གེ་ལ་ཕབ་རྒྱུ། དཎྜི་ལ་ལུང་བསྟན་ནས་ཡི་གེ་ལ་ཕབ་རྒྱུ། ང་ཚོ་ད་ལྟ་སྙན་ངག་མེ་ལོང་མ་དེ་ཡོངས་གྲགས་བཤད་འདུག་མེ་ལོང་མ་ཟེར་གི་འདུག་འོ་དེ་སྙན་ངག་ནམ་མཁའི་མེ་ལོང་། སློབ་དཔོན་དཎྜི་གིས་མཛད་རྒྱུ། སློབ་དཔོན་དབྱུག་པ་ཅན་ཟེར་གི་ཡོད། སློབ་དཔོན་དབྱུག་པ་ཅན་གྱིས་མཛད་རྒྱུ་དེ་སྙན་ངག་དེ་ལ་སྙན་ངག་ནམ་མཁའི་མེ་ལོང་ཟེར་གི་ཡོད་རེད། ད་ནམ་རྒྱུན་ང་ཚོ་མེ་ལོང་མ་མེ་ལོང་མ་བཤད་བསྡད་ཡོད་མ་གཏོགས། སྙན་ངག་ནམ་མཁའི་མེ་ལོང་ཟེར་ཡ་དེ་རེད། མེ་ལོང་མ་ཟེར་ཡ་དེ་དེ་རེད། སློབ་དཔོན་དཎྜི་གིས་མཛད་རྒྱུ་རེད། དབྱུག་པ་ཅན་གྱིས། ཨ་ནི་ནང་གི་སྙན་ངག་དེ་ག་རེ་ཟེར་ན། ཕྱི་ནང་གསང་གསུམ་གྱི་སྙན་ངག་གསུམ་བཤད་དུས། ནང་གི་སྙན་ངག་དེ་སྙན་ངག་རིན་ཆེན་མེ་ལོང་ཟེར་ཡ་དེ་རེད། འགྲེང་བུ་སྟག་གཟིག་གི་ཡུལ་དུ་དར་ཟེར་ཡ་དེ་རེད། འགྲེང་བུ་སྟག་གཟིག་ད་འདི་དཔེ་ཆ་འདི་རྙེད་གི་ཡོད་མ་རེད། ཨ་ནི་ད་འདི་གི་ནང་དོན་བཤད་བཞག་རྒྱུ། འདི་གི་ལུང་ཚིག་དྲངས་བཞག་རྒྱུ་དེ་འདྲ་ཡོད་གི་རེད་དེ། དཔེ་ཆ་འདི་ལག་པ་ལ་རྙེད་སོན་བྱུང་ཡོད་མ་རེད། ཨ་ནི་ལུང་གི་ནང་ན་མང་པོ་དྲངས་བསྡད་ཡོད་རེད། སྙན་ངག་རིན་ཆེན་མེ་ལོང་ཟེར་ཡ་དེ་རེད། གསང་བ་འདི་ནི་གཙང་ཤན་ལ། གསང་བའི་སྙན་ངག་དེ་སྙན་ངག་བསྡུས་པ་དེ་རེད། སྙན་ངག་རྒྱས་པ་དང་འབྲིང་པ་དང་བསྡུས་པོ། ད་ཤོ་ལོ་ཀ་དང་ཚིག་དང་ཁོ་རང་ཡིག་འབྲུ་དང་ཚང་མ་བརྩི་འོང་རེད། དངོས་གནས་ག་ཚོད་ད་ལྟ་འདི་རྒྱས་པ་དེ་དང་འབྲིང་པོ་དེ་གཉིས་ལ་ང་ཚོ་རག་བསྡད་དུས། དེ་གཉིས་ཚིག་རྐང་དང་ཤོ་ལོ་ཀ་ཚང་མ་འདྲ་གི་ཡོད་མ་རེད། སྙན་ངག་ཤེལ་གྱི་མེ་ལོང་ཟེར་ཡ་དེ། ཞང་ཞུང་མེ་ལོང་ཟེར་ཡ་དེ་རེད། སྙན་ངག་ཤེལ་གྱི་མེ་ལོང་ཟེར་ཡ་དེ། དེ་ལ་ཞང་ཞུང་མེ་ལོང་མ་ཟེར་དགོས་རེད། ཤེལ་གྱི་མེ་ལོང་ཟེར་དགོས་རེད། ཁོ་རང་གི་མིང་ཏག་ཏག་ལ་ཤེལ་གྱི་མེ་ལོང་ཟེར་དགོས་རེད། ཡིན་ནའང་ཁོ་རང་གི་མཚན་བྱང་ལ་སྙན་ངག་རྒྱན་གསུམ་གསལ་བའི་མེ་ལོང་ཟེར་བའི་ནང་ན་ཞང་ཞུང་མེ་ལོང་མ་དེ་ནི་དོན། སྙན་ངག་རྒྱན་གསུམ་གསལ་བའི་མེ་ལོང་ཟེར་ཡ་དེ་རེད། མེ་ལོང་མ་དེ་རེད། ད་མེ་ལོང་མེ་ལོང་ལབ་དུས་ནམ་རྒྱུན་ཅིག་སློབ་དཔོན་དཎྜི་གིས་མཛད་རྒྱུ་གི་སྙན་ངག་མེ་ལོང་མ་ཟེར་དུས་ཚང་མ་གིས་དེ་གོ་རེད། མེ་ལོང་མ་རེད། དེ་ན་དེ་ལ་ཕྱིའི་མེ་ལོང་། ཕྱི་རོལ་པ་ལ་མཛད་རྒྱུ་རེད། འོ་དེ་འདྲ་བཤད་པ་རེད། ཕྱི་རོལ་པ་གིས་མཛད་རྒྱུ། ད་སློབ་དཔོན་དཎྜི་ཕྱི་རོལ་པ་རེད་བ། ཕྱི་རོལ་པ་གིས་མཛད་རྒྱུ་རེད། ཕྱི་རོལ་པ་ཟེར་གོ་ར། སློབ་དཔོན་དཎྜི་གིས་མཛད་རྒྱུ། སློབ་དཔོན་དབྱུག་པ་ཅན་གྱིས་མཛད་རྒྱུ། འོ་དེ་རེད། དེ་སྙན་ངག་ཕྱི་ནང་གསང་བའི་མེ་ལོང་གསུམ་གྱི་ནང་ནས་ཕྱིའི་མེ་ལོང་དེ་རེད། རྒྱས་འབྲིང་བསྡུས་གསུམ་གྱི་ནང་གི་རྒྱས་པ་དེ་རེད། བསྡུས་པ་དེ་ག་རེ་རེད་ཟེར་ན་ཞང་ཞུང་མེ་ལོང་ཟེར་ཡ་དེ་རེད། དེ་ལ་ག་རེ་ཟེར་དགོས་རེད། སྙན་ངག་ཤེལ་གྱི་མེ་ལོང་ཟེར་གི་རེད། བརྒྱད་པ་དེ་ལ་ག་རེ་ཟེར་དགོས། ནམ་མཁའི་མེ་ལོང་ཟེར་གི་རེད། འོ་ད་དེ་དམིགས་བསལ་འདྲ་བོ་རེད། འོ་དེ་འདྲ་བཤད་དགོས་རེད་ད། འདི་ན་ག་རེ་ཟེར་དགོས་རེད། དེ་ནི་དུས་རབས་བདུན་པའི་སྨད་ཙམ་ལ་བོད་ཡུལ་རུ་བཞིའི་ནང་ཚན་གཡས་རུ་གཙང་གི་ས་གནས་སུ་སྐུ་མཆོག་མངོན་པར་བསྟན་པའི་མི་རིགས་གཞན་གྱི་མཁས་གྲུབ་ཆེན་པོའམ། རིག་པ་རང་སར་གྲོལ་ཞིང་སྙན་ངག་སྨྲ་བ་ལ་རང་དབང་ཐོབ་པའི་མཁས་པ་པཎྜི་ཏ་ཆེན་མོ་འཛམ་གླིང་མཁས་ཆེན་རྒྱན་དྲུག་གི་སློབ་མ་ཞང་བོད་རིག་འཛིན་གྲུབ་ཆེན་བརྒྱད་ཀྱི་ནང་ཚན་མཐའ་འདུལ་ཟིལ་གནོན་བོན་གྱི་གཙོ་བོ་མཁས་ཤིང་གྲུབ་པའི་འཁོར་སྒྱུར་ཆེན་མོ་གཙང་ཆེན་སྙན་ངག་རང་གྲོལ་ཞེས་གྲགས་པའི་སྙན་ངག་པ་ས་གསུམ་ན་སྙན་པ་འབར་ཡིན་གྱི་ར། འབར་བའི་སྐྱེས་བུ་དེ་ཉིད་ཀྱིས་མཛད་པའི་སྙན་ཚིག་རིག་པའི་གཞུང་ལུགས་ཆེན་མོ་སྙན་ངག་རྒྱན་གསུམ་གསལ་བའི་མེ་ལོང་། འོ་ཟེར་ར་དེ་རེད། ཡོངས་གྲགས་ལ་ཞང་ཞུང་མེ་ལོང་ཟེར་ར་དེ་རེད་ཟེར་གོ་རེད། འོ་ད་དེ་དཔེ་ཆ་དེ་བསྟན་རྒྱུ་རེད། དཔེ་ཆ་དེ་ཁོ་དཔེ་ཆ་རྙིང་པ་སྒང་ལ་ཁོ་རང་ཡོད་རྒྱུ། ཨ་ནི་ཡ་ཐོག་ཞང་ཞུང་རིག་པའི་དཔེ་ཚོགས་ཟེར་ར་ཅིག་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ལ་པར་བརྒྱབ་འདུག་འོ་དེའི་ནང་ལ་ཁོ་རང་གི་ཨ་མ་དང་། དེང་སང་ཁྲི་ཐུབ་ལ་འདི་ཡི་གེ་གློག་ཀླད་ལ་བརྒྱབ་ནས་ཨ་ནི་པར་བརྒྱབ་ཡོད་རེད། འདི་ད་ལྟ་པར་བརྒྱབ་རྒྱུ་ངའི་ལག་ལ་མ་དཔེ་གསུམ་ཐམ་པ་རག་སོང་། དེ་ཕྱིས་སུ་ང་ཚོ་སྨན་རི་ལ་པར་གཅིག་བརྒྱབ་ཡོད་རེད། ད་ལྟ་བོད་ནས་པར་གཅིག་བརྒྱབ་འདུག་ཨ་ནི་པེ་ཅིན་གྱི་མི་རིགས་དཔེ་སྐྲུན་ཁང་གིས་པར་གཅིག་བརྒྱབ་འདུག་པེ་ཅིན་མི་རིགས་དཔེ་སྐྲུན་ཁང་གིས་གང་ཏེ་སེ་བོད་གཞུང་རིག་མཛོད་ཟེར་ར་དེབ་25་པར་བརྒྱབ་རེད། དེའི་ནང་ན་ག་རེ་ཟེར་དགོས་རེད། དེའི་ནང་ན་དེ་རིག་གནས་ཀྱི་དེབ་གཅིག་ཡོད་རེད། རིག་གནས་ཀྱི་དེབ་ནི་དེབ་དེའི་ནང་ལ་ཨ་ནི་འདི་ཞང་ཞུང་མེ་ལོང་མ་དེ་པར་བརྒྱབ་ཡོད་རེད། འོ་དེ་རེད། ད་ལྟ་པར་བརྒྱབ་ནོ་དེབ་གཟུགས་ལ་པར་བརྒྱབ་ནོ་དཔེ་ཆ་གསུམ་ཐམ་པ་པར་བརྒྱབ། དཔེ་ཆ་གསུམ་ཐམ་པ་གོ་མ་དཔེ་མ་འདྲ་བ་གསུམ་རེད། སྤྱིར་བཏང་གི་མ་དཔེ་རྙིང་པ་མང་པོ་རག་ག་འདུག་ན་རྙིང་ཤོས་དེ་དེ་གཅིག་དེ་ང་ནས་ཐོན་ཡོང་གི་འདུག་འོ་དེའི་ནང་ལ་ཁོ་རང་ག་རེ་ཟེར་དགོས་རེད། ཞང་ཞུང་གི་ཚིག་དང་ཞང་ཞུང་གི་མར་ཀི་མགོ་ལ་བཞག་རྒྱུ་དེ་འདྲ་གི་དེ་དཔེ་ཆ་གཅིག་རེད། འོ་དེ་རེད། ད་ཕྱི་ནང་གསང་བའི་མེ་ལོང་། ད་ལྟ་མེ་ལོང་གསུམ་བཤད་དེ་དེ་རེད། ཁོ་རང་གི་དཔེ་ཆ་ནང་ལ་ག་རེ་བཤད་འདུག་ཟེར་ན་འདི་ངས་དྲངས་མི་འདུག་དབྱངས་ཅན་ལྷ་མོའི་ཞལ་གྱི་ལུང་། ཕྱི་ནང་གསང་བའི་མེ་ལོང་གསུམ། རྒྱ་གར་སྟག་གཟིག་བོད་དུ་གྲགས། གསང་བ་འདི་ནི་གསང་ཆེན་ལགས་ལབ་ནས་དེ་བཤད་འདུག་གསང་བ་འདི་ནི་གསང་བའི་སྙན་ངག་དེ་ཡིན། ཕྱི་ནང་གསང་གསུམ་གྱི་ནང་གི་གསང་བ་དེ་ཡིན་ཟེར། རྒྱས་འབྲིང་བསྡུས་གསུམ་ནང་གི་བསྡུས་པ་དེ་ཡིན་ཟེར། འོ་ཡ་དེ་འདྲ་བཤད་འདུག་སྙན་ངག་ཤེལ་གྱི་མེ་ལོང་ཟེར་ར་དེ་ཡིན་ཟེར། དེ་གསང་ཆེན་སྙན་ངག་མཁན་པོ་ལ་བོད་ལ་དར་རྒྱུ་སྙན་ངག་གསང་བ་དེ་བསྡུས་པ་དེ་བོད་ལ་དར་རེད་ཟེར། རྒྱས་པ་དེ་ཕྱི་རོལ་བ་རྒྱ་གར་གྱི་ཕྱི་རོལ་བ་ལ་སྙན་དུ་བརྒྱུད་པ་རེད་ཟེར། ཨ་ནི་དབྱངས་ཅན་ལྷ་མོ་གི་ལུང་དུ་བསྟན་ནས་ཨ་ནི་ཡི་གེ་ལ་ཕབ་མཁན་སློབ་དཔོན་གདན་འདྲེན་ཡིན་ཟེར་གོ་རེད། ད་འཛིན་ང་ཚོ་དེང་སང་གཏེར་ར་སྟོན་མཁན་ཡིན་ན་ཁོ་རང་གཏེར་སྟོན་པ་དེ་ཁོ་རང་གི་མཛད་རྒྱུ་རེད་ཟེར་གྱི་འདྲ་ན་སྙན་དུ་བརྒྱུད་ལབ་ན་ལུང་དུ་བསྟན་ཟེར་ན་དེ་ཁོ་རང་སུ་ལ་ལུང་བསྟན་ན་དེའི་མཛད་པ་པོ་འདྲ་བོ་ད། ཅིག་ཚན་རིག་དང་མཐུན་པའི་སྐད་ཆ་འདྲ་བོ་བཤད་དུས་ཁོ་ཚོ་སྙན་དུ་བརྒྱུད་ཟེར་ཡ་གཏེར་ནས་བཏོན་ཟེར་ཡ་དང་ཅིག་དེ་འདྲའི་སྐོར་ལ་ལུང་དུ་བསྟན་ཟེར་ཡ་དེ་འདྲའི་སྐོར་ལ་ཅིག་འགྲེལ་བཤད་རྒྱག་དགོས་ན་ཁག་པོ་འདྲ་བོ་ཆགས། ཨ་ནི་བརྒྱུད་ས་དེ་དང་གཏེར་ནས་བཏོན་མཁན་དེ་ཚོ་རྩོམ་པ་པོ་རང་ལ་བཞག་ནས་བཤད་ཀྱི་འདུག་འོ་དེ་འདྲ་ཡིན་དུས་ང་ཚོ་གི་སློབ་དཔོན་གདན་འདྲེན་གྱི་མཛད་རེད་ལབ་རེད། གསང་ཆེན་རང་གྲོལ་གྱི་གསང་ཆེན་སྙན་ངག་རང་གྲོལ་གྱི་ཁོ་རང་གི་མཛད་རེད་ཟེར། ད་དེ་བཤད་དེ་བཤད་དགོས་རེད་ན་ད་ས་མཚམས་ཀྱི་ལོ་ཚིགས་དེ་ལ་བཞག་ན་འགྲིག་གི་རེད། འོ་དེ་རེད། དེ་ལ་འདི་རིགས་བཤད་འདུག་ཡང་ཨ་ལགས་བོན་རྒྱ་གི་དེའི་སྐོར་ལ་འདིའི་སྐོར་ལ་ཁོ་རང་གིས་ད་ལྟ་གསུང་རྩོམ་ནང་ན་འདིའི་སྐོར་ལ་ཡང་སྡེ་ཚན་ཆུང་ཆུང་བཞག་འདུག་དེ་ན་ག་རེ་བཤད་འདུག་ཟེར་ན་ངས་ལུང་ཚིག་གཅིག་དྲངས་ཡོད། ཕྱི་རོལ་པ་རྗེས་སུ་འཛིན་པའི་ཕྱིར་ཚངས་པའི་སྲས་མོ་དབྱངས་ཅན་མའི་ཞལ་ལས་བྱུང་བའི་སྙན་གཞུང་རྒྱས་པ། ནམ་མཁའི་མེ་ལོང་དང་། ད་ནམ་སློབ་དཔོན་གདན་འདྲེན་གྱི་མཛད་རྒྱུ་དེ་རེད་ཟེར་གོ་རེད། སློབ་དཔོན་གདན་འདྲེན་གྱི་མཛད་རྒྱུ་སློབ་དཔོན་དབྱུག་པ་ཅན་གྱི་མཛད་རྒྱུ་དེ་ནམ་མཁའི་མེ་ལོང་དང་། སྟག་གཟིག་རྗེས་སུ་འཛིན་པའི་ཕྱིར་ལྷ་ཆེན་གཤེན་ལྷའི་མཆེ་བ་ལས་འཁྲུངས་པའི་སྙན་གཞུང་འབྲིང་པོ་དེ་རིན་ཆེན་མེ་ལོང་དང་། ཞང་པོ་རྗེས་སུ་འཛིན་ཕྱིར་སྲ་མཁྲེགས་ཨེར་སངས་ཀྱིས། སྲ་མཁྲེགས་ཨེར་སངས་ཟེར་ན་ཤེས་རབ་ཅན་མ་ཟེར་གོ་རེད། སྲ་མཁྲེགས་ཨེར་སངས་ཤེས་རབ་ཅན་མ་ཟེར་གོ་རེད། ཚངས་པའི་སྲས་མོ་དབྱངས་ཅན་ལྷ་མོ་ཟེར་གོ་རེད། དེ་ལྗགས་ཀྱི་མཆི་མ་ལས་བྱུང་འཁྲུངས་པའི་སྙན་གཞུང་བསྡུས་པ་དེ་ཤེལ་གྱི་མེ་ལོང་ཟེར་གོ་རེད། ད་དེ་ལ་རྒྱས་པ་དང་འབྲིང་པོ་དང་བསྡུས་པ་གསུམ་བཤད་གི་འདུག་ཚང་མ་ལ་མེ་ལོང་ཟེར་གི་རེད། སྙན་ངག་མེ་ལོང་མ་ཚང་མ་གསུམ་ཆ་གི་མིང་ལ་སྙན་ངག་མེ་ལོང་མ་ཟེར་གོ་རེད། ཞང་ཞུང་མེ་ལོང་མ་རེད། རྒྱ་གར་མེ་ལོང་མ་རེད་ཟེར་རེད། རྒྱ་གར་མེ་ལོང་མ། ཞང་ཞུང་མེ་ལོང་མ། སྟག་གཟིག་མེ་ལོང་མ་ཟེར་གི་འདུག་མིང་བསྡུས་པ་འདྲ་བོ་ཡོངས་གྲགས་འདྲ་བོ་བཤད་དུས་སྒང་ལ་རྒྱ་གར་མེ་ལོང་མ་ཟེར་སློབ་དཔོན་གདན་ཡང་ག་རེ་ཟེར་ན་གདན་འདྲེན་གྱི་མཛད་རྒྱུ། དབྱུག་པ་ཅན་གྱི་མཛད་རྒྱུ། ཨ་ནི་སྟག་གཟིག་མེ་ལོང་ཟེར་རེད། ད་ཚོ་དེ་སྟག་གཟིག་ལ་དར་རྒྱུ་འབྲིང་པོ་དེ་བྱེད་དགོས་རེད། ཨ་ནི་སྙན་ངག་ག་རེ་ཟེར་ན་ཞང་ཞུང་མེ་ལོང་ཟེར་དགོས་རེད། སྙན་ངག་ཤེལ་གྱི་མེ་ལོང་། གཙང་ཆེན་སྙན་ངག་རང་གྲོལ་གྱི་མཛད་རྒྱུ་དེ་ཟེར་དགོས་རེད། གཙང་ཆེན་སྙན་ངག་རང་གྲོལ་ཟེར་ད་ལྟ་ངས་གོང་ནས་ཞུས་ཟིན་པ་རེད། བོན་པོ་གི་གྲུབ་ཆེན་80་གི་ནང་ཚན་མཐའ་འདུལ་ཟིལ་གནོན་དགུ་གི་ནང་གི་ཐོག་མ་དེ་རེད། གཙོ་བོ་དེ་རེད། དེ་ཤེས་པ་རེད། ད་ཁོང་གི་ལོ་ཚིགས་དང་དེ་ཚོ་ཏག་ཏག་ཏག་ཅིག་རྙེད་གི་མི་འདུག་ཡིན་ན་ཁོང་གི་ད་བླ་མ་བསྟེན་ཚུལ་དང་ཁོང་གི་བླ་མ་དང་སློབ་བུ་དང་ཨ་ནི་དེ་གི་དུས་རབས་དེ་བཤད་འོང་དུས་དུས་རབས་ཕལ་ཆེར་ཕལ་ཆེར་སོ་སོ་ཧ་གོ་གི་རེད། འོག་ལ་ཡོང་གི་རེད། འོ་དེ་གཅིག་བྱས། ད་གསུམ་པ་དེ་རེད། སྤུར་རྒྱལ་བཙན་པོའི་སྐབས་ནས་བོད་དུ་སྙན་ངག་གི་གཞུང་ལུགས་ཡོད་པའི་ར་སྤྲོད་ཟེར། ད་ད་ག་རང་རེད། ད་དཔེ་ཆ་ཁག་ན་ག་རེ་ག་རེ་གསལ་འདུག་ཟེར། དཔེ་ཆ་ཁག་ན་གསལ་བསྡད་རྒྱུ། དཔེ་ཆ་ཁག་ན་གསལ་བསྡད་རྒྱུ་ག་རེ་རེད་དེ་བཤད་ཡ་རེད། བཀའ་འགྱུར་གྱི་སྡེ་ཚན་སྒྲིག་སྲོལ་བསྟན་པའི་མེ་རོ་འབར་བའི་ཀློང་ཡོད་བོན་གྱི་པདྨོ་རྒྱས་བྱེད་ཉི་འོད་ཟེར་ཡ་དེ་རེད། ག་རེ་ཟེར་དགོས་རེད་འདི། འདིའི་མཛད་པ་པོ་ད་ལྟ་དེ་རེད། ཀུན་མཁྱེན་ཉི་མ་བསྟན་འཛིན་ཟེར་ཡ་དེ་རེད། བོན་པོ་གི་བསྟན་རྩིས་མཛད་པ་པོ། འོ་དེ་རེད། དེ་ཚོའི་ནང་ན་སྙན་ངག་འདི་ཡ་ད་སྡེ་ཚན་སྡེ་ཚན། ཕྱི་རིག་པ་ནང་རིག་པ་ད་བཟོ་རིག་པ་སེམས་མ་རིག་པ་རིག་པའི་གནས་ལྔ་དེ་སྡེ་ཚན་འདི་བགོ། ཨ་ནི་བཀའ་དང་བཀའ་བརྟེན་དེ་ཨ་ནི་མདོ་རྒྱས་འབྲིང་བསྡུས་གསུམ་གི་ནང་ལ་རེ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 ་བགོ། ཨ་ནི་བགོ་དུས་སྒང་ལ་ཕྱིའི་རིག་པའི་བཀའ་བརྟེན་ནི་ཕྱིའི་རིག་པའི་བཀའ་བརྟེན་གི་ཁོངས་སུ་བཞག་དུས་སྒང་ལ་བཀའ་བརྟེན་ཁོངས་སུ་བཞག་པ་རེད། བཀའ་བརྟེན་དེ། ད་འདི་ལ་བཀའ་བརྟེན་དང་བསྟན་བཅོས་དང་ད་བོན་པོ་མིང་ལ་བསྟན་འགྱུར་ཟེར་ཡ་དེ་དང་ནི་བཀའ་བརྟེན་ཟེར་གི་རེད། བསྟན་འགྱུར་ཟེར་ཚིག་དེ་བཤད་ད་ཡོད་མ་རེད། བཀའ་བརྟེན་ཟེར་ད་ཚོ་བསམ་བློ་ཁྱོད་རང་བསམ་བློ་ལ་བསྟན་འགྱུར་ཟེར་ཡ་དེ་རེད། ད་བཀའ་བརྟེན་ཟེར་གི་རེད། རྒྱ་ཡིག་ག་ལ་བརྟེན་པའི་སོང་བ་དེ་བཀའ་བརྟེན་དང་བསྟན་བཅོས་དང་ཨ་ནི་ད་བསྟན་འགྱུར་ཟེར་དུས་སྒང་ལ་ནང་དོན་ལོག་ཡོད་རེད། འདི་ལ་བཀའ་བརྟེན་ཟེར་ན་རྒྱ་ཡིག་ག་ལ་བརྟེན་ནས་མཛད་པ། འོ་དེ་ལ་བཀའ་བརྟེན་ཟེར་བཤད་ཡ་ཅིག་རེད། ད་ཕྱི་རོལ་པའི་གཞུང་ལུགས་དེ་ཚོ་ཡང་མཛད་དུ་རྒྱུ་དེ་ཡང་བཀའ་བརྟེན་མ་ཡིན་པ་འདྲ་བོ། ཡང་ཕྱིས་སུ་མཁས་པ་ཚོ་མཛད་རྒྱུ་འདྲ་བོ་བསྟན་བཅོས་ཡིན་པ་ཡང་བཀའ་བརྟེན་མ་ཡིན་པ་འདྲ་བོ། ཡང་ན་ནང་དོན་མཚན་ཉིད་ལ་བཞག་དུས་སྒང་ལ་བཀའ་བརྟེན་ཡིན་པ་འདྲ་བོ་ཆགས་བསྡད་ཡོད་རེད། འོ་ད་ཚད་མ་མཚན་ཉིད་རིག་པ་གི་ཡང་བསམ་བློ་བཏང་ནས་ཁྱབ་མཐའ་རྩོད་ནས་རིགས་ལམ་བཏང་ན་བཀའ་བརྟེན་མ་ཡིན་པ་འདྲ་བོ་ཞེ་དྲག་ཆགས་ཀྱི་མེད། བཀའ་ལ་བརྟེན་པ་འདྲ་བོ་ཡང་བཀའ་ཡི་ལུང་ཚིག་དྲངས་ནས་དེ་ལ་བརྟེན་ནས་མཛད་རྒྱུ་འདྲ་བོ་དེ་འདྲ་མང་པོ་ཡོད་རེད། ཕྱིའི་རིག་པའི་བཀའ་བརྟེན་ནི་གཙང་ཆེན་སྙན་ངག་རང་གྲོལ་གྱི་སྙན་བརྒྱུད། སྙན་ངག་རྒྱན་གསུམ་གསལ་བའི་མེ་ལོང་ཞེས་བྱ་བ་ལེའུ་ལྔ་ཡོད་ཟེར་ཡ་དེ་རེད། དེའི་ནང་ན་ལུང་ཚིག་དེ་དྲངས་འདུག་ད་ལྟ་དེའི་གི་བསྟན་འགྱུར་གྱི་ནང་ན་ལུང་ཚིག་དྲངས་ཆོག་རྒྱུ་དེ་རེད། དེ་ནས་བཀའ་འགྱུར་སྡེ་ཚན་དུ་མེ་རོ་ལུང་ཡོད་དེ་དཔེ་ཆ་དེ་ག་བ་པར་རྒྱབ་འདུག་ན་2013ལོ་སྨན་རིའི་བཤད་སྒྲུབ་འདི་དེ་གི་དེབ་རྒྱབ་རྒྱུ་དེབ་གཟུགས་ཡོད་རེད་བསམ། འོ་དེའི་ནང་ན་ལུང་དྲངས་ཆོག་རྒྱུ་གཅིག་དེ་རེད། ད་དཔེ་ཆ་དེ་དཔེ་ཆ་ཁོ་རང་དེ་དཔེ་ཆ་རྙིང་པ་རྙིང་པ་ན་ཁོ་རང་གི་མཚན་དེ་ཐོན་བསྡད་རྒྱུ་བཤད་བསྡད་རྒྱུ། ད་ངས་རྩོམ་ཡིག་དེ་བྲིས་ཡ་དེ་ལ་2007གི་ལོ་བྲིས་ར། དེབ་འདི་2006གི་ལོ་ཐོན་རེད། དེབ་འདི་2006གི་ལོ་ལ་ཐོན་རེད། ངས་ཐོག་མར་བྲིས་ཡ་དེ་འདི་བྱས་ནས་བྲིས་ཡིན། འབྲི་དགོས་རྒྱུ་མཚན་འདི་འདྲ་ཅིག་བྲིས་ཡིན། དེབ་འདི་ང་ཚོ་བོན་སྒོ་གིས་རྩོམ་སྒྲིག་བྱས་ཏེ་དེབ་འདི་འདྲ་མང་པོ་ཞིག་བོད་ནས་དེབ་གསར་པ་འདི་འདྲ་ཅིག་བརྒྱབ་པ་སྔོན་མ་ནས་དེ་འདྲ་ཅིག་དེབ་ཅིག་ཐོན་ཡོད་རེད་ཟེར་ནས་དཔེ་གསལ་བསྒྲགས་བྱས་ནས་ཨ་ནི་དཔེ་རླུང་འཕྲིན་ཁང་ཚོ་དང་གསར་འགྱུར་ཁང་ཚོ་ལ་དགའ་ཐང་འབུམ་པ་བྱས་ནས་ཨ་ནི་བོན་པོ་གི་དཔེ་ཆ་ཐམ་པ་དཔེ་རྙིང་བཞི་ཐམ་པ་རྙེད་ཡོད་རེད་ཟེར་ནས་དེ་ནས་ཞུ་བཤད་སོང་། ཕྱིས་སུ་ཨ་ནི་འདི་དཔེ་ཆ་འདི་ཨ་ནི་པར་བརྒྱབ་ནས་ང་ཚོ་བོན་སྒོ་གི་རྩོམ་སྒྲིག་བྱེད་ཀྱི་སྟབས་སུ་ང་ཚོ་བོན་སྒོ་རྩོམ་སྒྲིག་ཁང་འདི་ནས་དེབ་ཁ་ཤས་སླེབས་སོང་། དེ་ནས་ང་ཚོ་བོན་སྒོ་ནང་ལ་རྩོམ་ཞིག་བཞག་དགོས་ཀྱི་རེད། མི་རེ་རེ་གི་དཔྱད་རྩོམ་རེ་རེ་བཞག་དགོས་ཀྱི་རེད། ཡང་འདི་སྒང་ལ་འདི་སྐོར་ལ་ད་ག་ཟེ་འདི་ཕར་ལོག་ཚུར་ལོག་བྱས་ནས་ལོག་བརྒྱབ་ནས་ལོག་བརྒྱབ་འདི་སྒང་ལ་འདི་དཔེ་ཆ་འདི་འདིའི་ནང་ནས་སྙན་ངག་གི་ད་ལྟ་མཛད་པ་པོ་དང་ཨ་ནི་འདི་གི་སྙན་ངག་གི་སྙན་ངག་འདི་འདྲ་ཅིག་ཡོད་པ་དང་ཨ་ནི་དེ་ནས་མང་པོ་ཅིག་མཐོང་སོང་། དེ་ནས་བྱས་ནས་2006གི་ལོ་རེད། དེ་ནས་ངས་རྩོམ་དེ་བྲིས་རེད། ཨ་ནི་2007གི་ལོ་ངས་ད་ལྟ་ངའི་རྩོམ་ཡིག་དེ་ཨ་ནི་ངས་བོན་སྒོ་ནང་ལ་བཀོད་རེད། འདི་2006གི་ལོ་ཐོན་རྒྱུ་རེད། དབྱར་དུས་ཤིག་ལ་བོད་ལྗོངས་ཀྱི་ལྷོ་ཁ་ས་ཁུལ་མཚོ་སྨད་རྫོང་གཏམ་ཤུལ་དགའ་ཐང་འབུམ་པ་ཆེར་གྲགས་པའི་མཆོད་རྟེན་ཞིག་རལ་དུ་སོང་བ་ཞིག་གི་ནང་ནས་བོན་པོའི་དཔེ་རྙིང་ཁག་བཞི་གསར་རྙེད་བྱུང་བ་དེ་བོད་ལྗོངས་བོད་ཡིག་དཔེ་རྙིང་དཔེ་སྐྲུན་ཁང་གིས་པར་དུ་བསྐྲུན་པ། འོ་དེ་རེད། པར་རྒྱག་མཁན་གཙོ་བོ་གླང་ནོར་བུ་རྒྱལ་མཚན་དང་པ་སངས་དབང་འདུས་ཟེར་ཡ་དེ། པ་སངས་དབང་འདུས་ཟེར་ཡ་དེ་བོད་རིག་པའི་མཁས་པ་སྐད་གྲགས་ཆེན་པོ་ཅིག་རེད། ད་ལྷ་སའི་སྤྱི་ཚོགས་ཚན་རིག་ཁང་ན་ཡོད་རེད། སྤྱི་ཚོགས་ཚན་རིག་ཁང་གི་མཁས་པ་རྒན་པ་རེད། ད་ད་ལོ་རྒན་ཡོལ་བྱས་ཟེར་གི་འདུག་ཁོང་གིས་ཁྱེད་རང་ཚོ་ཕལ་ཆེར་དོ་སྣང་ཡོད་མཁན་ཡོད་ན་ཧ་གོ་གི་རེད། བོད་ཁོང་གིས་རྡོ་རིང་གི་དེབ་ཅིག་ཡོད་རེད། རྡོ་རིང་གི་སྐོར་ལ་དེབ་ཕྱོགས་བསྒྲིགས་ཅིག་ཡོད་རེད། དཔེ་དེབ་སྐད་གྲགས་ཆེན་པོ་རེད། ད་ལྟ་ཆབ་འགག་རྟ་མགྲིན་དེ་ཚོ་དེ་ལ་དཔེ་བྱས་ནས་རྡོ་རིང་གི་ཕྱོགས་བསྒྲིགས་དེ་ཚོ་དེ་གི་ཟེར་ག་ཟེར་ན་པ་སངས་དབང་འདུས་ཀྱི་དེབ་དེ་དེ་ཚོ་སྔོན་ལ་རེད་ཟེར་གི་ཡོད་རེད། པ་སངས་དབང་འདུས་ཀྱི་རྡོ་རིང་གི་སྐོར་ལ་དེབ་ཅིག་ཡོད་རེད། འོ་པ་སངས་དབང་འདུས་ཟེར་ཡ་དེ་དེ་རིགས་མཁས་པ་ཅིག་རེད། འོ་ངས་དེབ་འདི་མཐོང་ནས་ཨ་ནི་ངས་དཔྱད་རྩོམ་འདི་འབྲི་གི་རྒྱུ་རྐྱེན་གཙོ་བོ་ཅིག་དེ་རེད། འོ་ད་དེབ་འདིའི་ནང་ལ་ག་རེ་བཤད་འདུག་ཟེར་ན། ངས་འདིའི་ནང་ལ་རྟགས་བརྒྱབ། དམར་རྟགས་བརྒྱབ་འདུག་དམར་རྟགས་བརྒྱབ་འདུག་འདིའི་ནང་ལ་འདི། འོ་འདིའི་ནང་ནས་ཚིག་དུམ་གཅིག་ཡོད་རེད། ད་འདི་ལ། འདིའི་ནང་གི་ཚིག་དུམ་འདི་ངས་འདི་ལ་ཟུར་ལ་བྲིས་བཞག་རྒྱུ་འདི་རེད། འདིའི་ནང་ལ་ཚིག་དུམ་དཔེ་ཆ་འདི་དཔེ་ཆ་རྙིང་པ་ཁོ་རང་ཨ་མ་འདི་རེད། ད་འདི་འདྲ་བོ་རྐྱང་རྐྱང་རེད། འདི་འདྲ་བོ་རྐྱང་རྐྱང་རེད་རོ། འདིའི་ནང་ན་ཚིག་དུམ་གཅིག་ལོག་འདི་ཚིག་དུམ་འདིའི་ནང་གི་ཚིག་དུམ་འདི་འདི་ལ་བྲིས་རྒྱུ་འདི་རེད། གཙང་ཆེན་སྙན་ངག་གི་སྟོད་དང་ཕྱེད་བགྱིས་ན། ཡས་དེ་ལྷ་བསང་འཚལ། མར་དེ་གྲི་འདུལ་འཚལ། གཙང་ཆེན་སྙན་ངག་གི་གཙང་བྱ་མཁར་བུ་ལ་བསངས་ཏེ་བཏང་ངོ་། གཙང་བྱ། ཡུམ་བོག་གི་གྲོང་ནས་བྱུང་སྟེ་དང་། མར་དེ་ལྷ་མཆོད་དོ། ཡར་དེ་ལྷ་མཆོད་དོ། མར་དེ་དྲི་འདུལ་ལོ་ཟེར་བ་དེ་རེད། ཡིན་པ་འདི། གཏོ་རིག་གི་སྐོར་དེ་འདྲ་རེད། འདིའི་ནང་ན་ག་རེ་བཤད་དགོས་རེད་ན། གཙང་ཞིང་སྙན་ངག་ཟེར་ཡ་དེ་བཤད་དགོས་རེད། ད་ང་ཚོ་ཚིག་དེ་ཏག་ཏག་ངོམ་ན་སྙན་ངག་ཟེར་བྲིས་འདུག་ལ་བྲིས་འདུག་དེའི་འོག་ན་ཡང་གཙང་ཞིང་སྙན་ངག་ཟེར་དེ་འདྲའི་ཚིག་ཐོན་འདུག་འོ་དེ་འདྲའི་སྒང་འདི་སྒང་ལ། ད་འདིའི་དཔེ་ཆ་འདི་ཁོ་ཚོ་གིས་ཞིབ་འཇུག་བྱས་ནས་འདིའི་དཔེ་ཆ་འདི་རྙིང་པ་ཡིན་པ་ག་འདྲ་ཅིག་ཐོན་ཡིན་པ་དེ་དཔྱད་པ་ཅིག་བཏང་དགོས་རེད། དེའི་ནང་ན་ཁོ་རང་གི་གཙང་ཞིང་སྙན་ངག་མཁན་པོ། ད་ལྟ་གཙང་ཞིང་སྙན་ངག་མཁན་པོ་དེ་སྙན་ངག་པ་ཅིག་ཡིན་པ། འོ་དེ་བཤད་དགོས་རེད། ཁོ་རང་གིས་ཡང་མི་ལ་ཅིག་ནད་ན་ཚ་འདྲ་བོ་བྱུང་དུས་སྒང་ལ་ཡང་ཆེད་དུ་ཡང་སྐུ་རིམ་ཞབས་བརྟན་གཏོ་སྒྲུབ་མཁན་དེ་འདྲ་ཡང་ཅིག་ཡིན་པ། འོ་དེ་འདྲ་ཅིག་ཐོན་དགོས་རེད། འོ་ཁོ་རང་གི་ད་ལྟ་ཤོག་བུ་ངོ་མ་དེ་འདི་འདིའི་ནང་ན་ཁག་བཞི་ཡོད་རེད་དེ། དེའི་ནང་གི་བོན་པོ་དཔེ་ཆ་ཁག་བཞི་ཡོད་རེད། དེའི་ནང་གི་ནད་དྲི་འདུལ་ཐབས་ཟེར་ཡ་དེ་རེད། ནད་དྲི་འདུལ་ཐབས་ལབ་དུས་དྲི་འདུལ་ཟེར་ཡ་དེ་རེད། མི་ཤི་དུས་སྒང་ལ་འདུལ་རྒྱག་ཡ་དེ། དྲི་འདུལ་རྒྱག་ཡ་དེ། ཡང་ནི་མི་ཧོབ་ཏེ་ཀ་ལ་མི་ཆུང་ཆུང་གྲི་ལ་བཤའ་དུས། མི་ཆུང་ཆུང་བཤའ་ཡ་དེ་ང་ཚོ་གྲི་ལ་བཤའ་སོང་ཟེར་གོ་ར། འོ་དེ་རྒྱབ་དུས་སྒང་ལ་ཡང་དེའི་རྣམ་ཤེས་དེ་ཡག་པོ་ཆགས་ཡ་དང་། ཨ་ནི་དེ་གི་ཁོ་རང་གི་སྐྱེ་བ་རྗེས་མ་དེ་ཡག་པོ་ཆགས་ཡ་ཆེད་དུ། ཡང་ཁ་ཤས་མི་གཞོན་པ་ཆུང་ཆུང་ཤི་སོང་ན། ཨ་ནི་ཅིག་དྲི་ཟ་འདྲ་བོ་འདྲེ་འདྲ་བོ་དེ་འདྲ་གི་ཡང་ཅིག་རྣམ་ཤེས་འདྲ་བོ་དེ་འདྲ་གི་བདག་པོ་བརྒྱབ་ནས་ཡང་དེ་འདྲ་བྱེད་ཡ་འདུག་འོ་དེ་འདྲ་མི་ཡོང་བའི་ཆེད་དུ་འདུལ་ལབ་ཡ་དེ་རྒྱག་གི་ར། ང་ཚོ་བོད་ནས་འདུལ་ལབ་ཡ་དྲི་འདུལ་ལབ་ཡ་དེ་རྒྱག་གི་ར། དམིགས་བསལ་གི་དེ་ཚང་མ་ལ་ཡོད་རེད། བོན་པོ་བན་དེ་ཚང་མ་ལ་དྲི་འདུལ་རྒྱག་ཡ་རྒྱག་གི་ར། མི་གཞོན་གཞོན་ཅིག་མི་བསད་བཞག་འདྲ་བོ་ཅིག་ཨ་ནི་ཡང་ཅིག་དེ་འདྲ་གི་གློ་བུར་རྐྱེན་ངན་གྱིས་བྱུང་རྒྱུ་དྲི་ཤི་ཟེར་གི་ར། གློ་བུར་རྐྱེན་ངན་གྱིས་བྱུང་ཤི་རྒྱུ་དེ་ལ་དྲི་ཤི་ཟེར་གོ་རེད། དྲི་ཤི་བརྒྱབ་སོང་རྒྱུ་མི་ལ་དྲི་འདུལ་རྒྱབ་དགོས་རེད། དྲི་འདུལ་མ་བརྒྱབ་ན་རྣམ་ཤེས་དེ་ཡང་ཁེན་སར་ཆགས་གི་རེད་ཟེར། རྣམ་ཤེས་དེ་ཡག་པོ་ཆགས་གི་མ་རེད་ཟེར། ཡང་ཁོ་སྐྱེ་བ་རྗེས་མ་ཡག་པོ་ལེན་གི་མ་རེད། ཁོ་ཧོབ་ཏེ་ཁ་ལ་ཤི་དུས་སྒང་ལ་ཞེན་ཆགས་ཡ་དང་། ཡང་ཁོ་རང་གི་གཟའ་འཁོར་ཡིག་ཚང་དུ་མོ་ལ་ཞེན་ཆགས་ནས་ཚུར་སླེབས་ཡ་འདྲ་བོ་དེ་འདྲའི་ཞེད་སྣང་ཚ་བོ་དེ་འདྲ་བྱུང་དགོས་ཟེར། དེ་འདྲའི་རིགས་ལ་དྲི་ཤི་རེད། དེ་ལ་དྲི་འདུལ་རྒྱག་ཡ་དེ་ཟེར་གོ་རེད། དྲི་འདུལ་རྒྱག་ཡ་དེ། འོ་དེ་གཞུང་ལུགས་དེ་དེ་འདྲའི་གཞུང་ལུགས་ཅིག་རེད། དཔེ་ཆ་གི་ཁོ་རང་གི་དཔེ་ཆ་ཁོ་རང་གི་ནང་དོན་གཞུང་ལུགས་དེ་དེ་འདྲའི་ཅིག་རེད། ཡིན་ན་ཡང་དེའི་གཤིན་པོ་དེ་ད་ལྟ་སྙན་ངག་མཁན་པོ་ཁོ་རང་གི་ག་རེ་ཟེར་ན། ཁོ་རང་དེ་དྲི་འདུལ་རྒྱབ་མཁན་ཞིག་ཡིན་པ་ཧ་གོ་གི་འདུག་ཁོ་རང་གི་ཆེད་ལས་འདྲ་བོ། ཁོ་རང་གི་ནམ་རྒྱུན་ཁོ་རང་གི་མཚན་གྱི་ཟུར་ལ་སྙན་ངག་ལབ་ཡ་དང་སྙན་ངག་ལབ་ཡ་དེ་མང་པོ་ཐོན་ཡོང་གི་འདུག་དེ་ཁོ་རང་གི་སྙན་ངག་པ་ཅིག་ཡིན་པ་ཤེས་དགོས་རེད། དེ་རེད། འོ་ད་འདི་རེད། དཔེ་ཆ་གཅིག་དེ་འདི་རེད། དཔེ་ཆ་དཔེ་རྙིང་གཅིག་དེ། ཡིག་རྙིང་མ་རྒྱུད། ཕྱག་མཆོད་ཀྱི་རིམ་པ་རྒྱུད་སྐུད་རྒྱན་ཟེར་ཡ་དེ་རེད། འདིའི་ནང་ན་འདི་དཔེ་ཆ་འདི་རེད། དཔེ་ཆ་ཁོ་རང་གི་ནང་དོན་འདི་རེད། དཔེ་ཆ་འདིའི་ནང་ན་ག་རེ་བཤད་ཡོད་རེད་ཟེར་ན། གཡས་རུ་གངས་ཀྱི་རི་ཁྲོད་དུ། རྣལ་འབྱོར་བརྟུལ་ཞུགས་སྤྱོད་པ་སྐྱོང་། གཙང་ཞིང་སྙན་ངག་འདི་ལ་སྙན་ངག་ཟེར། སྔགས་པ་གི་སྔགས་བྲིས་འདུག་བ། སྔགས་དེ་གསང་སྔགས་ཀྱི་སྔགས་བྲིས་འདུག་བ། འོ་ད་དེ་ཁ་སྐོང་ནང་ལ་སྔགས་བྲིས་འདུག་ཡིན་པ་སྔགས་ཡིན་པ་ཡིན་གྱི་རེད། གཙང་ཞིང་སྙན་ངག་ཅེས་བྱ་བ། པི་ཝང་ལྡིར་བ་གསེར་ཞེས་བསྒྱུར། ཁོ་ལག་ན་པི་ཝང་ཡོད་རེད། པི་ཝང་ལྡིར་བ་རང་གྲོལ། པི་ཝང་ལྡིར་བ་གསེར་ཞེས་གྲགས། རང་གྲོལ་སྐད་རིགས་དུ་མར་སྨྲ། གླིང་བུ་འབུད་ཅིང་། གླིང་བུ་ཡང་འབུད་ཀྱི་འདུག་གླིང་བུ་འབུད་ཅིང་ཕྱི་སྒྲ་འབྱིན། རེ་འགའ་སྙན་ངག་ཚིག་སྡེབ་སྦྱོར་ཟེར། རང་གྲོལ་སྨྲ་དབང་ཁྱོད་ཕྱག་འཚལ་ཟེར། ད་གྲུབ་ཆེན་80་རེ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 ་ལ་འདི་འདྲའི་གི་བསྟོད་ཚིག་རེ་རེ་ཡོད་རེད། རང་གྲོལ་སྨྲ་བ་ཁྱོད་ཕྱག་འཚལ། ཡང་གྲུབ་ཆེན་གཅིག་ཁྱོད་ལ་ཕྱག་འཚལ། ཡང་གཉིས་ལ་ཕྱག་འཚལ་ཟེར། འདི་འདྲའི་གི་གྲུབ་ཆེན་80་ལ་འདི་འདྲའི་གི་ཚིག་འདི་འདྲའི་གི་ཚིགས་བཅད་80་80་ཐམ་པ་བྱུང་བ་རེད། འདི་འདྲའི་རེ་རེ་རེ་ལ་ཚིག་འདི་ཚིགས་བཅད་80་ཐམ་པ་བྱུང་གི་ཡོད་རེད། འདི་འདྲའི་ཡིན་དུས་སྒང་ལ་ཁོ་རང་གི་ཚིགས་བཅད་འདི་དཔེ་ཆ་འདིའི་ནང་ན་ཡོད་རྒྱུ་ཁོ་རང་གི་བསྟོད་ཚིག་འདྲ་བོ་དང་ཁོ་རང་གི་ཕྱག་མཆོད་དེ་འདི་རེད། འོ་ཡ། རེ་འགའ་སྙན་ངག་ཚིག་སྡེབ་སྦྱོར། རང་གྲོལ་སྨྲ་དབང་ཁྱོད་ཕྱག་འཚལ་ཟེར། ཁོ་རང་དཔེ་ཆ་ཨ་མ་ནང་ན་ཡོད་རྒྱུ་འདི་རེད། ཚིག་འོག་མ་ནང་དུ་གྲུབ་ཐོབ། འདི། གྲུབ་ཐོབ་རྫུ་འཕྲུལ་མ་དགུ་འོ་ལབ་འདུག་རྫུ་འཕྲུལ་མ་དགུ་འོ་ད་འདི་ཚར་རེད། ད་འདིའི་འོག་ནས་བཤད་འོང་ན་ཁོ་གྲུབ་ཐོབ་ཟིལ་གནོན། ད་འདི་མཐའ་འདུལ་ཟིལ་གནོན་དགུ་གི་ནང་གི་ཐོག་མ་དེ་ཁོ་བཤད་འདུག་གཡས་རུ་གངས་ཀྱི་རི་ཁྲོད་དུ། རྣལ་འབྱོར་བརྟུལ་ཞུགས་སྤྱོད་པ་སྐྱོང་། གཙང་ཞིང་སྙན་ངག་ཅེས་བྱ་བ། པི་ཝང་ལྡིར་ཞིང་གསེར་སྒྲ་འདྲེན་ཏེ། རང་གྲོལ་སྙན་ངག་ཅེས་བྱ་འདི། གླིང་བུ་འབུད་ཅིང་གསེར་སྒྲ་འབྱིན། རེ་འགའ་སྙན་ཚིག་སྡེབ་སྦྱོར་འདི། རང་གྲོལ་སྨྲ་དབང་ཁྱོད་ཕྱག་འཚལ་ལས་དེར། ཚིག་གི་ནང་ན་ཨ་མ་ནང་ན་དཔེ་ཆ་ཨ་མ་ནང་ན་ཡོད་རྒྱུ་དཔེ་ཆ་འདི་རེད། འོ་འདི་ན་དེ་རིགས་ཐོན་ཡོང་གི་འདུག་ན་ཁོ་རང་གི་པར་ཅིག་ཡོད་དེ་དེ་རྗེས་ལ་སླེབས་ཡོང་གི་རེད། དེ་རེད། བཞི་བ་དེ་གཙང་ཞིང་མཁན་པོ་དང་ཁོང་གི་སྙན་གཞུང་མཛད་པའི་ལོ་ཚིགས་ཟེར། ད་གཙང་ཞིང་མཁན་པོ་དེ་ཁོ་རང་གི་མཚན་དངོས་གནས་དེ་ག་རེ་རེད་ཟེར་ཡ་དེ་རེད་ད། ད་དང་པོ་ཁོ་རང་མི་དེ་འདྲ་ཅིག་ཡོད་པ་ངས་སྒྲུབ་ཀྱི་ཡོད་རེད་ར། བོད་བཙན་པོའི་སྐབས་ནས་བཟུང་སྟེ་དཔེ་ཆ་རྙིང་པ་དེ་ཚོ་ནང་ན་མི་དེ་འདྲ་ཅིག་ཡོད་པ། དེ་འདྲ་ཅིག་བྱུང་གི་ཡོད་པ། དཔེ་ཆ་རྙིང་པ་ཚོ་ན་དེ་འདྲ་ཐོན་གྱི་ཡོད་པ་དེ་དང་པོ་ངས་གསལ་བཤད་བྱེད་ཀྱི་ཡོད་རེད། དེའི་རྗེས་ལ་ད་ག་རེ་ཟེར་དགོས། མི་དེའི་མིང་ལ་ག་རེ་ཟེར་དགོས་རེད། མི་གཅིག་ཡིན་ན་མིང་གཅིག་དགོས་ཀྱི་རེད་བ། ག་ནས་བྱུང་རེད། ཁོ་ལོ་ད་ལོ་རྒྱུས་བཤད་ཡོང་དུས་གཙོ་བོ་དེ་མི་གི་མིང་། དེ་ནས་ཁོ་གི་ལོ་ཚིགས། དེ་ནས་ཁོ་གི་ས་གནས་ག་རེ་རེད། ཁོ་གི་མཛད་པ་ག་རེ་མཛད་འདུག་ལོ་རྒྱུས་དངོས་ཡོད་ཀྱི་མི་སྣ་ཡིན་པའི་སྒྲུབ་བྱེད་རེད་ད། ད་མི་ང་ཚོ་ག་ཟེར་ན། གཏེར་སྟོན་དང་ཨ་ནི་ཁ་ནས་བཤད་བསྡད་རྒྱུ་མཁས་པ་དང་ཨ་ནི་དེ་འདྲ་ཅིག་མི་སྐད་གྲགས་ཆེ་བ་མང་པོ་ཅིག་ལ་ཨ་ནི་ལོ་རྒྱུས་དངོས་ཡོད་ཀྱི་མི་སྣ་ཡིན་པ་ལ་མི་མང་པོ་ཅིག་དོགས་པ་ཟ། ལོ་རྒྱུས་དངོས་ཡོད་ཀྱི་མི་སྣ་ཡིན་པ་ལ་ཨ་ནི་ཅིག་རློམ་ཐུབ་བྲལ་ཟེར་ཡ་ད་དེ་ནས་མང་པོ་སླེབས་ཡོང་གི་ཡོད་དོ། འོ་དེ་རིགས་ཤེས་དགོས་རེད། ད་འདི་ལ་ཁོང་གི་མཚན་གྱི་རྣམ་གྲངས་ལ་གཙང་ཆེན་སྙན་ངག་མཁན་པོའམ་གཙང་ཆེན་སྙན་ངག་རང་གྲོལ་ཡང་ཟེར་གི་རེད། གཙང་ཆེན་དགྱེས་པའི་བློ་ལྡན་ཡང་ཟེར་གི་རེད། ད་ཁོང་མཚན་དངོས་གནས་དེ་རེད། དེ་རེད། གཙང་ཆེན་དགྱེས་པའི་བློ་ལྡན་རེད། གཙང་ཆེན་རིག་གྲོལ་ནོར་བུ་ཡང་ཟེར་གི་རེད། སྐབས་སྐབས་ལ་གཙང་ཆེན་རིག་པ་རང་གྲོལ་ཡང་ཟེར་གི་འདུག་གཙང་ཆེན་དགྱེས་པའི་སྙན་ངག་ཡང་ཟེར་གི་འདུག་གཙང་ཆེན་སྙན་ངག་པ་ཡང་ཟེར་གི་འདུག་གཙང་ཆེན་སྙན་ངག་པ་ད་ང་ཚོ་ད་ག་ཚོད་བཏགས་བཞག་འདྲ་བོ་ཅིག་ཡིན་གྱི་ར། བོད་པ་མི་ཅིག་ཡིན་ན་ཁོ་ལྷ་ས་གི་མི་ཅིག་ཡིན་ན་ལྷ་ས་བ་འདྲ་བོ་བཏགས་བཞག་ཡིན། དེ་འདྲ་ཅིག་ཡིན་གྱི་ར། ཁོ་རང་གི་ཆེད་ལས་ལ་བརྟེན་ནས་བཏགས་བཞག་འདུག་གཙང་ཆེན་སྙན་ངག་པ་ཟེར་ཡ་དེ། དངོས་གནས་མིང་དེ་དངོས་གནས་དེ་གཙང་ཆེན་དགྱེས་པའི་བློ་ལྡན་ཟེར་ཡ་དེ་ཁོ་རང་གི་མཚན་དེ་རེད་འདུག་ཡང་ན་མཚན་གྱི་རྣམ་གྲངས་ལ་ཡང་དེ་འདྲ་མ་འདྲ་བ་མང་པོ་སླེབས་ཡོང་གི་འདུག་སོགས་མང་དུ་ཡོད་ཀྱང་ཡོངས་གྲགས་ཙམ་གཙང་ཆེན་སྙན་ངག་རང་གྲོལ་ཞེས་གྲགས་པ་ལྟར། ཁོང་ལ་ནི་གོང་ཞུས་ལྟར་བོན་གྱི་གྲུབ་ཆེན་རིག་འཛིན་རྒྱ་མཚོ་དང་མཐའ་འདུལ་ཟིལ་གནོན་བོན་དགུ་ཡི་ཐོག་མ་གཙོ་བོ་ཡིན་པ་མ་རྒྱུད་གྲུབ་ཆེན་ཕྱག་མཆོད་ལས་གསལ་བ་ལྟར་ཡིན། འོ་ད་དེ་རེད། ཁོ་རང་གི་མཚན་གྱི་རྣམ་གྲངས་དང་ཨ་ནི་དེ་འདྲའི་གི་ཐོན་ཡོང་དགོས་པ་མི་དེ་འདྲ་ཞིག་པ་དེ་འདྲའི་ནང་ནས་སླེབས་ཡོང་གི་འདུག་བསམ། དེ་འདྲ་ཡིན། འོ་ད་དེ་རེད། ད་གི་བང་འདི་ད་གི་ཁོ་རང་གི་མཚན་གྱི་ནང་ལ་རེ་འགའ་པི་ཝང་འབུད་ཅིང་སིལ་སྒྲ་འདྲེན། པི་ཝང་ཟེར་དེ་པི་ཝང་ཁོ་འདི་ས་ལ་འདུག་འོ་དེ་ནི་ལན་འདྲ་གླང་བོ་འབུད་ཅིང་སིལ་སྒྲ་འབྱིན་ཟེར་དེ་རེད། ད་འདི་སྐུ་འདྲ་འདི་འདྲ་ཅིག་བྲིས་གི་འདུག་འདིའི་སྐུ་འདྲ་དེ་ད་ག་སྐུ་འདྲ་ཅིག་མ་རེད། འདི་དེ་རེད། མངའ་རིས་ན་རེད། མངའ་རིས་ན་གུར་གྱམ་དགོན་པ་ཟེར་བ་བོན་པོ་དགོན་པ་རྙིང་པ་ཅིག་ཡོད་རེད། འོ་དེ་གི་གྱང་རིས་ལ་བྲིས་བཞག་རྒྱུ་གྲུབ་ཆེན་རྒྱ་མཚོ་གི་ངོ་མ་གི་གྱང་རིས་ལ་བྲིས་བཞག་རྒྱུ་གྲུབ་ཆེན་རྒྱ་མཚོ་གི་པར་དེ་འདྲ་རེད། འོ་དེ་གི་ནང་ན་ཁོ་རང་གི་གྲུབ་ཆེན་རྒྱ་མཚོ་འདི་ངས་འདི་ངོ་མ་ནས་འདི་རག་ཐབས་བྱས་ནས་ཁོ་ཚོ་འདི་སྤྲད་གི་མི་འདུག་འདི་ཕྱི་རྒྱལ་ཁག་ལ་པར་རྒྱབ་ཆོག་གི་མ་རེད་ས། ཨ་ནི་གྲྭ་བ་ཚོ་རྒྱབ་དགོས་ཟེར། གྲྭ་བ་འདི་ནས་གངས་རིན་པོ་ཆེ་གངས་ཏི་སེ་ལ་པར་རྒྱག་གི་སོང་། གངས་ཏི་སེ་ནས་བོན་པོ་དགོན་པ་ནས་འགྲོ་ནས་ཨ་ནི་ངས་དེ་ཆེད་མངགས་བྱས་ནས་ཨ་ནི་ཁོ་ཡིན་གཅིག་མིན་གཅིག་འདི་པར་ཅིག་རྒྱབ་རོགས་བྱེད་ཨ་ལ་ནི་ཨ་ནི་པར་ཅིག་རྒྱབ་འདུག་ར། འོ་པར་ཅིག་རྒྱབ་ནས་སླེབས་སོང་། འོ་འདི་འདི་རེད། འོ་འདི་པར་འདི་ལས་སླ་བོ་མཐོང་གི་ཡོད་མ་རེད། འདི་མི་ཚོ་པར་རྒྱབ་ཅིག་མི་འདུག་དེ་ན་ཁྱོད་རང་ཚོ་པར་རྒྱབ་ན་འགྲིག་གི་ཡོད་ཀྱི་རེད། དེ་བོད་རིག་པ་ཞིབ་འཇུག་སྒང་ལ་སོང་དུས་སྒང་ལ་ཨ་ནི་བོད་ཀྱི་མི་ཚོ་དང་ཨ་ནི་ཕྱི་རྒྱལ་གྱི་བཟོ་ལྟ་ག་དཔེ་ཆ་རྙིང་པ་དང་ཨ་ནི་པར་བཟོ་བསྟན་དུས་སྒང་ལ་དང་པོར་བཟུང་སྟེ་པར་རྒྱབ་ཆོག་གི་མི་འདུག་ཟེར་པར་རྒྱབ་ཅིག་གི་མི་འདུག་ད་ང་ཚོ་བོད་པ་ལ་དེ་འདྲ་ཧ་ཅང་ཧ་ཅང་ཡོད་མ་རེད་བ། འོ་ད་དེ་འདྲ་རེད། དངོས་གནས་བཤད་ན་ཁོ་རང་ཚོ་དེ་ཀོ་པི་རེད་ཚེ་ལ་དེ་གལ་ཆེན་པོ་ཡིན་ས་རེད། དེ་ལས་སླ་བོ་པར་རྒྱབ་ཅིག་མི་འདུག་འདི་ལ་མ་རག་ནས་དཔེ་དཀའ་ངལ་འཕྲད་སོང་ན། ད་འདི་གི་བཟོ་ལྟ་དང་འདི་འདྲ་བྱས་ཏེ་འདི་ལྷ་བཟོ་འདི་ཡང་ལྷ་བཟོ་སྐད་གྲགས་ཅན་གདོང་ཐོག་ལྷ་བཟོ་ལ་ཡི་དེ་རེད་ཟེར་གི་འདུག་འདི་གི་ལྷ་བཟོ་ལྷ་བྲིས་མཁན་དེ་ཡང་ད་ག་ཚོད་ལྷ་བཟོ་ཅིག་མ་རེད། གདོང་ཐོག་ལྷ་བཟོ་ལ་ནི་ད་བོད་ནས་ལྷ་བྲིས་མཁན་སྐད་གྲགས་ཆེ་ནས་སྔོན་མ་གི་ཕར་མིན་ཡང་ཡང་མིན་ཕར་རྒྱུད་ཡང་རྒྱུད་ནས་ལྷ་བྲིས་བསྡད་མཁན་གི་དེ་འདྲ་གི་ལྷ་བཟོ་དེ་འདྲ་སྐད་གྲགས་ཆེན་པོ་དེ་རེད་ཟེར་གི། དེ་གི་རྒྱུད་པ་གདོང་ཐོག་ལྷ་བཟོ་གི་བྲིས་བཞག་རྒྱུ་དེ་འདྲ་ཟེར་གི་འདུག་འདི་ལ་ཁོ་རང་ཚོ་འདི་ལ་མཆན་རྒྱབ་རྒྱུ་འདི་གཙང་ཆེན་སྙན་ངག་རང་གྲོལ་སྨྲ་ལབ་བྲིས་འདུག་ཨ། འོ་གུར་གྱམ་དགོན་པའི་གྱང་རིས་རྙིང་པ་རེད། འོ་དེ་འདྲ་རེད། ཁོ་ད་ལྟ་དཔེ་ཆ་ནང་ལ་ཡོད་རྒྱུ་ཏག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 ་ཁོ་ད་ལྟ་དཔེ་ཆ་རྙིང་པ་ནང་ཡོད་རྒྱུ་གླང་བུ་འབུད་པ་དང་ཨ་ནི་པི་ཝང་ཅིག་རེ་འགའ་པི་ཝང་བརྡུང་བ་དང་ཨ་ནི་གླང་བུ་འབུད་ཅིང་སིལ་སྒྲ་འབྱིན་པ་དང་ཨ་ནི་དེ་འདྲ་བཤད་ཀྱི་འདུག་དེ་ཏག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 ་ཁོ་རང་དེ་འདུག་ད་དེ་ཡིན་པ་དེ་ཁོ་རབ་བྱུང་བ་འདྲ་བོ་གྲྭ་བ་རབ་བྱུང་བ་དེ་འདྲ་གི་ཆ་ལུགས་མ་རེད། ཁོ་སྔགས་པ་གསང་སྔགས་པ་གི་ཆ་ལུགས་རེད་འདུག་གྲུབ་ཆེན་རྒྱ་མཚོ་མང་ཆེ་བ་གསང་སྔགས་ཀྱི་ལུགས་རེད། གསང་སྔགས་ཀྱི་ཆ་བྱད་རེད། གསང་སྔགས་ཀྱི་ཆ་ལུགས་དེ་འདྲ་རེད་འདུག་འོ་ཁོ་དེ་འདྲ་ཡིན་ས་རེད། འདི་གཅིག་རེད། འདི་ལྷ་མོ་བཟང་ས་རང་བཞིན་ཟེར་ཡ་དེ་རེད། མཚམས་མཚམས་ལ་ལྷ་མོ་ས་ཁྲིག་ཨེ་སང་ཟེར་གི་འདུག་ཨེ་ན་གི་གོང་མ་དངོས་གནས་བཤད་ན་ཁོ་དབྱངས་ཅན་ལྷ་མོ་རེད་ཟེར་གི་འདུག་འོ་དེའི་གི་ལུང་བསྟན་པ་དང་དེའི་གི་སྙན་དུ་བརྒྱུད་པ། འདི་མེ་ལོང་སུམ་ཆ་འདི་སྙན་དུ་བརྒྱུད་མཁན་གི་ལྷ་མོ་འདི་རེད་ཟེར་གི་འདུག་དཔེ་ཆ་ནང་ལ་འདི་རེད་ཟེར་གི་འདུག་ད་ལྟ་ཞི་བའི་སྙན་ངག་དེ་སློབ་དཔོན་དཎྜི་ལ་སྙན་ངག་སྙན་དུ་བརྒྱུད་པ་སྙན་ངག་ནམ་མཁའི་མེ་ལོང་ཟེར། སྙན་ངག་ཤེལ་གྱི་མེ་ལོང་། སྙན་ངག་རིན་ཆེན་མེ་ལོང་གསུམ་དེ་སྙན་དུ་བརྒྱུད་མཁན་གྱི་ལྷ་མོ་འདི་རེད་ཤེས་ཀྱི་འདུག་འདི་བོན་པོ་གི་ནང་ནས་སློབ་དཔོན་རིག་འཛིན་ལི་ཤི་སྟག་རིང་ཟེར་ཡ་དེ་གི་གསང་ཡུམ་རེད། ལི་ཤི་སྟག་རིང་ཟེར་ཡ་དེ་ཡང་མི་སྣ་གལ་ཆེན་ཞིག་རེད། ལི་ཤི་སྟག་རིང་ཟེར་ཡ་འདི་ཨ་མཆོག་གོ་ན་ལི་ཤི་སྟག་རིང་ཟེར་ཡ་དེ། སྟོན་པ་གཤེན་རབ་ཀྱི་ཕྱིས་སུ་ལོ་ངོ་2000་གི་རྗེས་ལ་བྱུང་རྒྱུ་གི་བོན་པོ་གི་བླ་མ་སྐད་གྲགས་ཆེ་ཤོས་ཅིག་རེད། རྫོགས་ཆེན་གྱི་བླ་མ་ཅིག་རེད། འདི་གི་སྐོར་ལ་ངས་ཞིབ་འཇུག་བྱས་ནས་དམིགས་བསལ་གྱི་ཆེད་རྩོམ་ཅིག་བྲིས་ཡོད། ད་ལོ་པེ་རི་སི་ལ་འདི་ཕ་རན་སི་གི་པེ་རི་སི་ལ་བོན་པོ་གི་རྒྱལ་སྤྱིའི་བོན་པོ་ཚོགས་འདུ་ཚོགས་དུས་ངེད་ཀྱི་དཔྱད་རྩོམ་དེ་དེ་ལི་ཤི་སྟག་རིང་སྐོར་ལ་ཡིན། ལི་ཤི་སྟག་རིང་ཟེར་ཡ་དེ་ཡང་བོན་པོ་གི་མི་སྣ་མི་གནད་ཡོད་ཅིག་རེད། ཡང་ལོ་རྒྱུས་ཀྱི་སྒྲུབ་བྱེད་མང་པོ་ཅིག་རེད། སྟོན་པ་འདས་ནས་ལི་ཤི་འཁྲུངས། དེ་ནས་ལོ་ངོ་2000་ནས་ཁྲི་སྲོང་ལྡེ་བཙན། ཁྲི་སྲོང་ལྡེ་བཙན་གྱིས་བོན་བསྟན་བསྣུབས་ཟེར་ར། ད་དེ་ཚིག་གལ་ཆེན་པོ་ཞིག་རེད། དེ་ལ་བརྟེན་ནས་ནམ་མཁའ་ནོར་བུ་དེ་ཚོ་གིས་ཨ་ནི་བོན་པོ་གི་སྟོན་པ་གཤེན་རབ་ཡོད་མེད་དང་སྟོན་པ་གཤེན་རབ་ཀྱི་ལོ་ཚིགས་ལ་ཚད་ཅིག་རྒྱབ་དགོས་ཀྱི་ལུང་ཚིག་འདི་འདི་ལ་བརྟེན་ནས་བཞག་གི་ཡོད་རེད། འདིའི་ལུང་ཚིག་འདི་ལ་བརྟེན་ནས་བཞག་གི་ཡོད་རེད། འདིའི་ལུང་ཚིག་དེ་ལུང་ཚིག་དེ་གཅིག་པོ་མ་གཏོགས་རྙེད་གི་ཡོད་མ་རེད། བོད་རིག་པ་མཁས་དབང་མང་ཆེ་བ་ཅིག་གིས་ད་ལྟ་ལོ་ཚིགས་གཅིག་ལ་གཏན་འཁེལ་འགྲོ་ཡ་དེ་ལོ་ཚིགས་དེ་གཅིག་པོ་ལ་བརྟེན་ནས་ལུང་ཚིག་དེ་གཅིག་པོ་ལ་བརྟེན་ནས་གཏན་འཁེལ་འགྲོ། ཁོ་ཚོ་དཔེ་ཆ་མང་པོ་མང་པོ་ཞེ་པོ་ཞེ་པོ་གོང་བསྒྲིགས་ནས་ང་ཚོ་ནང་གཅིག་ལུང་ཚིག་རེ་རེ་རྙེད་དེ་ལུང་ཚིག་དེ་ལ་གཞི་བཅོལ་ནས་ཨ་ནི་ལུང་ཚིག་དེ་ལ་ཅིག་ཁོ་ཚོ་འཇུ་ས་འདྲ་བོ་བཟུང་ནས་དེ་ལ་དཔྱད་པ་བཏང་ནས་ཨ་ནི་མང་པོ་ཞིག་ཁོ་ཚོ་ར་སྤྲོད་བྱེད་ཐུབ་ཀྱི་ཡོད་རེད། འོ་དེ་རེད། དེ་ལི་ཤི་སྟག་སྣང་ཟེར་དེ་ཡང་ཞོར་དུ་ལ་ཡང་ཁྱེད་རྣམ་པ་ལ་ཞུས་བཞག་ན་འོ་དེ་འདྲ་རེད། འདི་གི་ཡོང་ས་དེ་སྨན་རི་དགོན་པའི་ཙག་ལི་རྙིང་པའི་པར་རིས་ཡིན་ཟེར། ད་དེ་ཚོན་ཁྲ་ཅན་གྱི་གཉིས་ཡོད། ད་ཁོང་གི་འཁྲུངས་ཡུལ་དེ། ད་ལྟ་དེ་གཙང་ཞིང་སྙན་ངག་རང་གྲོལ་གྱི་འཁྲུངས་ཡུལ་དེ། འཁྲུངས་ཡུལ་དེ། འཁྲུངས་ཡུལ་ཀྱང་བོད་བཙན་པོའི་སྐབས་ཀྱི་རི་ལྔ་ལས་གཡས་རུ་གཙང་གི་ཕྱོགས་སུ་ཡིན་པ་མཁས་དབང་དཔལ་ལྡན་ཚུལ་ཁྲིམས་ཀྱི་བསྟན་འབྱུང་གཡུང་དྲུང་བོན་གྱི་བསྟན་འབྱུང་ཕྱོགས་བསྡུས་ཟེར། གཡུང་དྲུང་བོན་གྱི་བསྟན་འབྱུང་ཕྱོགས་བསྡུས་ཟེར་ཡ་ཅིག་ཡོད་རེད། ད་བོན་པོ་སྐོར་ལ་སློབ་སྦྱོང་བྱེད་མཁན་དང་བོན་པོ་སྐོར་ལ་དོ་སྣང་ཡོད་མཁན་ཅིག་ཡིན་ན་གཡུང་དྲུང་བོན་གྱི་བསྟན་འབྱུང་ཕྱོགས་བསྡུས་ཧ་མ་གོ་མཁན་ཕལ་ཆེར་མ་མཁྱེན་མཁན་ཡོད་མ་རེད། ད་སྤྱིར་བཏང་གི་ལོ་རྒྱུས་སྐོར་ལ་དེའི་ཞིབ་འཇུག་བྱེད་མཁན་བོན་པོ་སྐོར་ཅིག་ཤེས་ཡོང་དུས་བོན་པོ་སྐོར་ལ་ཅིག་རྩོམ་འདྲ་བྲིས་འོང་དུས་གཡུང་དྲུང་བོན་གྱི་བསྟན་འབྱུང་ཕྱོགས་བསྡུས་དེ་ནི་ལུང་མང་པོ་དྲངས་གི་རེད། དེ་ནི་ག་རེ་ཟེར་ན་གཙང་ཞིང་སྙན་ངག་གཡས་རུའི་གངས་ཁྲོད་བཞུགས། བརྟུལ་ཞུགས་ཉམས་མྱོང་སྐད་རིགས་དུ་མ་སྨྲ། སྙན་ཚིག་སྡེབ་སྦྱོར་བང་གླང་བོའི་རྒྱུད། སྨྲ་བའི་དབང་ཕྱུག་རིག་འཛིན་གྲུབ་པ་བརྙེས་ཟེར། དེ་བཤད་དུས་དེ་བཤད་ནས་ག་ལེ་ཁོ་བོ་ག་རེ་ཟེར་ན། གཡས་རུ་དང་གཡོན་རུ་དང་ཨ་ནི་དབུས་རུ་དང་རི་ལག་ཟེར་ནས་འདི་བཤད་གི་འདུག་ཨ། དེ་བཤད་དུས་སྒང་ལ་གཡས་རུ་དེ་བཤད་འདུག་གཡས་རུ་ཟེར་ཡ་དེ་གཡས་རུ་དབེན་ས་ཁ་ཟེར། གཡས་རུ་ཟེར་ཡ་དེ་བོན་པོ་གི་སྔོན་མ་དགོན་པ་རྙིང་ཤོས་ཅིག་ལ་བརྩི་གི་ཡོད་རེད། དེ་ཕྱིས་སུ་ང་ཚོ་ཆུའི་འཇིགས་པ་གིས་འཇིག་སོང་བའི་དགོན་པ་དེང་སང་མཁར་ཤུལ་དང་གྱང་ཆག་མ་གཏོགས་མེད་རེད། འོ་དེའི་ས་ཆ་དེ་ལ་སྔོན་མ་བོན་པོ་གི་བསྟན་པ་དཔེ་རྒྱ་ཆེན་པོ་ཞིག་དར་བ་རེད། འོ་དེ་ལ་གཡས་རུ་ཟེར་ར་དེ་ལ་འཁྲུངས་ས་དེ་དེ་རེད་ལབ་ནས་དཔེ་ཆ་མང་པོ་ནས་ཐོན་ཡོང་གི་འདུག་ད་ལྟ་གཙང་ཞིང་སྙན་ངག་རང་གྲོལ་ཁོ་རང་འཁྲུངས་ས་དེ་གཡས་རུ་གངས་ཁྲོད་དེ་ལ་ཐོན་ལ་དེ་རུ་འཁྲུངས་པ་དང་དེ་འདྲ་ཤེས་ཀྱི་འདུག་ད་ལོ་ཚིགས་རེད། ལོ་ཚིགས་དེ་བརྟན་པོ་ཅིག་རྩ་ནས་རྙེད་གི་མི་འདུག་བརྟན་པོ་ཅིག་རྙེད་གི་མི་འདུག་ཡིན་ན་ཡང་བཻ་རོ་ཙ་ན་གི་ལོ་ཚིགས་ལ་སྦྱར་འོང་དུས་སྒང་ལ་བཻ་རོ་ཙ་ན་གིས་བླ་མ་བསྟེན་མྱོང་འདུག་ཁོ། བཻ་རོ་ཙ་ན་ལ་སྙན་ངག་དང་ཨ་ནི་རིག་གནས་དེ་བསླབ་མཁན་གྱི་རྒན་སློབ་དཔོན་དེ་ཁོང་རེད་འདུག་དེ་བཻ་རོ་ཙ་ན་གི་ལོ་རྒྱུས་ནང་ཐོན་ཡོང་གི་འདུག་ད་ང་ཚོ་ལོ་ཚིགས་མ་རྙེད་སྐྱོ་རིགས་དེ་ལ་དེའི་སྐབས་ཀྱི་ཁོ་རང་གི་བླ་མ་དང་སློབ་མ་དང་དེའི་ཁོ་རང་གི་དུས་མཉམ་གྱི་མི་དེ་ཚོ་གི་ལོ་ཚིགས་ལ་དཔྱད་པ་བཏང་ནས་ཨ་ནི་མཐའ་དཔྱད་རྒྱབ་པའི་གཙོ་བོ་དེ་རེད། དེ་མ་གཏོགས་ཐབས་ཤེས་གཞན་པ་ཡོད་མ་རེད། ཁོ་རང་གི་དེའི་སྐབས་ཀྱི་བླ་མ་དེ་སུ་རེད། དེའི་སྐབས་ཀྱི་སློབ་མ་དེ་སུ་རེད། ཨ་ནི་དེའི་གི་དུས་མཉམ་གྱི་མཁས་པ་སུ་འདུག་ཁོ་མཁས་པ་སུ་ལ་ཐུག་མྱོང་འདུག་སུ་མཉམ་དུ་བགྲོ་གླེང་བྱས་མྱོང་འདུག་དེ་ལ་བརྟེན་ནས་ཨ་ནི་དེ་ག་དུས་ཀྱི་ལོ་ཚིགས་རྙེད་པ་ཅན་ཅིག་ཡིན་ན་དེ་ལ་སྦྱར་ནས་བཤད་ཐུབ་ཀྱི་ཡོད་རེད། རྒྱལ་དབང་ཀུན་གྲོལ་གྲགས་པ་ཟེར་ན་ད་མཁས་པ་ཆེན་པོ་ཅིག་རེད། འདི་ལ་གསུང་རྩོམ་དེབ་41ཡོད་རེད། འདི་ནི་ག་རེ་བཤད་འདུག་ཟེར་ན། དེ་ནས་ཡང་གཅིག་གངས་ཅན་བོད་ཀྱི་ཞིང་། གཡས་རུ་གཙང་གི་སྙེ་མོ་བྱེ་མཁར་ན། ཡར་ཆིབས་གྱེན་སྐྱེལ་མཐུ་ཆེན་མི་དགེའི་གྲལ། ཡབ་ནི་བ་ཀོར་ཧེ་འདུལ་རྒྱལ་བ་དང་། འདི་བ་ཀོར་བཻ་རོ་ཙ་ན་ཟེར་གོ་རེད་ད། ཡུམ་ནི་བྲན་ཀ་བཟའ་སྒྲོན་སྐྱིད་གཉིས་ལ། གང་དང་མི་འདྲའི་ཁྱེའུ་ངོ་མཚར་ཅན། ཡིད་བཞིན་ནོར་བུ་དར་གྱི་ཁུག་དྲིལ་ལྟར། མཐོང་ཐོས་ཡིད་དབང་ཚིམ་པའི་སྲས་ཤིག་འཁྲུངས། གཙང་ཞིང་སྙན་ངག་མཁན་པོ་སྤྱན་དྲངས་ནས། དབང་བསྐུར་མིང་འདི་ལ་མིང་བཏགས་གཟུངས་བཙུགས་སྐྱབས་སུ་གསོལ། ད་ངོ་མ་དེ་འདྲ་ཅིག་འདུག་གཙང་ཞིང་ཞལ་ནས་ངོ་མཚར་སྲས་པོ་ཁྱོད། སངས་རྒྱས་མི་བུ་འདྲེན་པར་མངོན་ཞུགས་པའི། ཀུན་ལས་ཁྱད་འཕགས་མདོ་སྔགས་བསྟན་པའི་སྒྲོན། འགྲོ་ལ་བཀའ་དྲིན་སྩལ་བའི་ཐུགས་རྗེ་ཅན། ཁྱད་འཕགས་རིག་འཛིན་མཆོག་ཞིག་ངེས་འདུག་སྟེ། འདིའི་མཚན་ལ་ཀན་ལྕགས་ཐང་ཐ་གསོལ་ཟེར་བ་དེ་རེད། འོ་ད་རེད། བཻ་རོ་ཙ་ན་འཁྲུངས་དུས་སྒང་ལ་ཨ་ནི་ཁོང་སྤྱན་དྲངས་འདུག་ཨ། ཁོང་སྤྱན་དྲངས་ཏེ་ཨ་ནི་ཁོ་རང་གིས་དབང་བསྐུར་མིང་བཏགས་གཟུངས་བཙུགས་ལ་དེ་གཟུངས་འདི་འདྲ་བོ་འདི་པ་འདྲ་བོ་སྤྲད་དགོས་ཀྱི་ར། གཟུངས་བཙུགས་ཨ་ནི་སྐྱབས་སུ་གསོལ། ཨ་ནི་སྐྱེ་བོ་ཁྱད་པར་ཅན་ཅིག་རེད། ཨ་ནི་མིང་ལ་ཡང་ཀན་ལྕགས་ཐང་ཐ་ལ་ནི་བཏགས། འོ་དེ་འདྲ་བཤད་གི་འདུག་ད་དེ་བཻ་རོ་ཙ་ན་དང་དེ་མིན་ཡིན་པ་ཅིག་བཤད་དགོས། ད་ངས་འདིའི་རྩོམ་ཤོག་ནང་ན་སོང་འགྲོ་གི། ད་ངས་ལྔ་པ་དེ་ལ་ཞང་ཞུང་མེ་ལོང་མ་ད་ལྟ་ཁོ་རང་དཔེ་ཆ་དེ་གི་ལེའུ་དང་དེའི་ནང་གི་ནང་དོན་ག་རེ་ཡིན་པ་དེ་ངོ་སྤྲོད་ཙམ་ཞུ་གི་ཡིན། ད་ཆུ་ཚོད་ཞེ་དྲག་མི་འདུག་བོད་དུ་དར་བའི་སྙན་གཞུང་གི་ཐོག་མ་ཞང་ཞུང་མེ་ལོང་མ་དང་དེའི་དགེ་མཚན་ཟེར། སྤྱིར་སྙན་ངག་རིག་པ་གཞུང་འདིའི་བརྗོད་བྱའི་དོན་དང་རྗོད་བྱེད་ཀྱི་ཚིག་སྦྱོར་གང་གི་ཆ་ནས་བཤད་ཀྱང་སྔ་རབས་པའི་རྩོམ་འབྲི་ཇི་བཞིན་ཡོད་པའི་ཁྱད་བོན་མངོན་དུ་གསལ་བ་དང་། བརྗོད་བྱ་ཡང་གོང་དུ་ཞུས་པ་ནང་བཞིན་བོན་ནོར་ཐར་བ་འདོད་པ་བཞི་གང་རུང་གཞིར་བཞག་པའི་སྟེང་དུ་རྗོད་བྱེད་ཀྱི་དོན་རྒྱན་དང་སྒྲ་རྒྱན་གབ་ཚིག་གི་རྒྱན་གྱིས་བརྒྱན་པའི་ཚིག་ལ་སྙན་འགྱུར་འབུམ་དང་ལྡན་ཞིང་སྡེབ་སྦྱོར་ཕུན་སུམ་ཚོགས་པའི་སྙན་ཚིག་ གཞུང་ལུགས་ལེའུ་ལྔ་ཡི་སྒོ་ནས་བསྟན་ཡོད། ད་འདི་ནང་ལ་མ་འདྲ་བ་ཞིག་ག་རེ་འདུག་ཟེར་ན། ང་ཚོ་རང་བཞིན་བརྗོད་པ་དེ་ལ་བཞི་བཞག་གི་འདུག་འདི་ལ་བརྒྱད་བཞག་འདུག་འོ་དེ་འདྲ་ཞིག་ད་རྒྱན་གྱི་ཆ་ནས་མ་འདྲ་བ་མ་འདྲ་བ་མང་པོ་སླེབས་ཡོང་གི་འདུག་ཁོ་རང་གི་དཔེ་ཆ་ཨ་མ་ཞིག་འདི་རེད། སྙན་ངག་རྒྱན་དེ་ཁོ་རང་གི་དཔེ་གཟུགས་ནང་ལ་ཡོད་རྒྱུ་གཅིག་འདི་རེད། འདི་རྔ་བ་ན་འདུག་རྔ་བ་ནས་རག་རྒྱུ་རེད། མངའ་རིས་ལ་གཅིག་འདུག་ད་ལྟ་མངའ་རིས་ཀྱི་མངའ་རིས་ཀིརྟི་དགོན་པ་ལ་གཅིག་འདུག་འོ་ད་འདི་རིགས་ཅིག་དཔེ་ཆ་མ་འདྲ་བ་ད་ལྟ་རག་ཡ་དེ་གསུམ་རག་སོང་། འདི་རིགས་ཅིག་མ་འདྲ་བ་མ་འདྲ་གསུམ་འདུག་དཔེ་ཆ་ཁོང་གི་ཨ་མ་དེ་འདི་རེད། ད་ཁོ་ཚོ་ཚད་འཛིན་ས་གཙོ་བོ་གཅིག་འདི་གཅིག་འདུག་འདི་དག་ཞུ་འདྲ་བོ་ཅིག་འདི་ཚང་མ་གི་པར་རྒྱབ་ཀྱི་སྒང་ལ་དག་ཞུ་ཞིབ་དག་བྱེད་ས་གཅིག་འདི་གཅིག་འདུག་ད་ངས་འདི་རྩོམ་ཤོག་ནང་ན་རེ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 ་གི་ལེའུ་ཁོ་རང་ལེའུ་ལྔ་འདུག་ད་སྙན་ངག་མེ་ལོང་མ་གསུམ་གི་ནང་ནས་མེ་ལོང་རྒྱས་ཡུམ་འབྲིང་བསྡུས་པ་གསུམ་ཡིན་དུས་སྒང་ལ་བསྡུས་པ་དེ་འདི་རེད་བ། བསྡུས་པ་དེ་འདི་ཡིན་དུས་སྒང་ལ། ལེའུ་ལྔ་ཐམ་པ་འདུག་ང་ཚོ་སྙན་ངག་མེ་ལོང་མ་སློབ་དཔོན་དཎྜི་གི་སྙན་ངག་མེ་ལོང་མ་ནང་བཞིན་ལེའུ་དང་པོ་དེ་དེ་འདྲ་བོ་ཁྱོན་མ་རེད་འདུག་ང་ཚོ་ལེའུ་དེའི་ནང་ལ་ལེའུ་གཉིས་པ་ཡིན་རྒྱུ་དེ་འདི་ན་ལེའུ་དང་པོ་གི་ནང་དོན་དེ་ལེའུ་དང་པོ་གི་ནང་ལ་བཞག་ཡོད་པའི་འདྲ་བོ་ཅིག་འདུག་ལེའུ་དང་པོ་ཡིན་པ་འདྲ་བོ་ཅིག་འདུག་འདི་ནང་ན་ཤ་ལོ་གི་ཐུན་མོང་མ་ཡིན་པའི་རྒྱན་ཟེར་གྱི་ན། སྙན་ངག་གི་རྒྱན་གྱི་ཡོན་ཏན་བཅུ་ཟེར་གྱི་ན། ཤ་ལོ་གི་ཐུན་མོང་མ་ཡིན་པའི་བཤད་སྟངས་འདྲ་ཟེར་གྱི་ན། ཡང་ཅིག་སྒྲ་གི་སྡེབ་སྦྱོར་གྱི་སྒང་ནས་བཤད་ཀྱི་སྤྱི་ཡོངས་སྒང་ནས་བཤད་ཀྱི་འདྲ་བོ་དེ་རིགས་དེ་ཁྱོན་ནས་མི་འདུག་ད་ངས་རྩོམ་ཤོག་ན་ལེའུ་རེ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 ་གི་ནང་དོན་དང་དེའི་ནང་ནས་ཡང་ཚུར་ལུང་དྲངས་ནས་བཤད་ཡོད། འདིའི་ནང་ན་ག་རེ་བཤད་དགོས་འདུག་ཟེར་ན། གཙོ་བོ་གཙོ་བོ་དེ་ག་རེ་བཤད་དགོས་འདུག་ན། དང་པོ་ད་ནམ་རྒྱུན་བཤད་ན་མཆོད་པར་བརྗོད་པ་བཤད་པར་དམ་བཅའ་བློ་ལྡན་རྩོམ་པ་སྙན་པར་བསྐུལ་བ་ཟེར་ཡ་ཟེར་དེ་ཚང་མ་ཡོད་ཡོད་པ་འདྲ་ཅིག་རེད། དེ་རེད་འདུག་འདི་མཛད་དུས་སྒང་ལ་ག་རེ་ཟེར་དགོས་རེད། དེ་མཆོད་བརྗོད་བྱེད་ས་དེ་ཡང་ལྷ་མོ་བཟང་ས་རང་བཞིན་ཟེར་ཡ་དེ་ད་ལྟ་ཐོག་ན་ཅིག་བསྟན་སོང་ཨ། འོ་ལྷ་མོ་བཟང་ས་རང་བཞིན་ཟེར་ཡ་དེ་རེད། དེ་མཆོད་བརྗོད་བྱེད་ས་དེ་དེ་རེད་འདུག་དེ་ལ་ག་རེ་བཤད་འདུག་ཟེར་ན། གླིང་དགུའི་བཅུད་ཀྱི་རྒྱ་མཚོ་ཆེ། ཨེར་སངས་བུ་མོ་དཀར་འཇམ་ཅན། མཚོ་བྱུང་བཟང་ས་རང་བཙན་མ། ཁོ་ཡི་ཡིད་ལ་རོལ་མཛོད་ཟེར། འོ་དེ་ཟེར་གི་འདུག་ད་དེ་ནང་ན་ད་དེ་ཚང་མ་ཞུ་མ་དགོས་ཅི། སྙན་ངག་བརྩམས་པའི་ཡོན་ཏན། མ་བརྩམས་པའི་སྐྱོན། རྩོམ་པ་དེ་རང་དུ་གནས་པའི་རྒྱུ་མཚན། རྩོམ་པའི་སྐྱོན་སྤང་ཐབས། འོ་དེ་འདྲའི་ཅིག་གི་ས་བཅད་འདྲ་བོ་དེ་ནས་ལྔ། ལེའུ་དང་པོ་དེ་དེ་ནས་ལྔ་སྒོ་ནས་བཤད་གི་འདུག་ལེའུ་གཉིས་པ་དེ་དོན་རྒྱན་རེད། ལེའུ་གཉིས་པ་དེ་དོན་རྒྱན་རེད། དེ་རེ་རེ་ལ་མཚན་ཉིད་དང་མཚན་གཞི་དང་དབྱེ་བ་དང་དེ་འདྲའི་གི་དེ་འདྲའི་བཤད་ཡོང་གི་འདུག་ད་དེ་མེ་ལོང་མ་དང་དེའི་མ་འདྲ་བ་མ་འདྲ་བ་དང་ཡང་རྒྱན་གྱི་ནང་ནས་དེ་སུ་རྒྱན་ཅིག་ཡང་མིང་ཁ་ཁ་བཏགས་བཞག་རྒྱུ་འདྲ་བ་ཡང་དེ་འདྲའི་མ་འདྲ་བ་དེ་འདྲ་མང་པོ་འདུག 35་དེ་གཉིས་པ། ལེའུ་གཉིས་པ་ནང་ན་དོན་རྒྱན་35་དེ་བསྟན་འདུག་ལེའུ་གསུམ་པ་ནང་ན་སྒྲ་རྒྱན་སྐོར་བཤད་འདུག་ལེའུ་གསུམ་པ་སྒྲ་རྒྱན་རང་རེད་ད། ལེའུ་བཞི་པ་དེ་གབ་ཚིག་གི་རྒྱན་བཤད་འདུག་མེ་ལོང་མ་ལ་ང་ཚོ་སྒྲ་རྒྱན་གབ་ཚིག་གཉིས་ལེའུ་གཅིག་ཡིན་ས་ཡོད་བསམ་སོང་། ལྔ་པ་དེ་སྐྱོན་སེལ་རེད། སྐྱོན་སེལ་ལ་སྐྱོན་སེལ་10་ཐམ་པ་སྒང་ནས་བཤད་འདུག་སྐྱོན་སེལ་10་ཐམ་པ་སྒང་ནས་དོན་ཉམས་པ་དང་དོན་འགལ་བ་དང་དོན་གཅིག་པ་དང་ཐེ་ཚོམ་པ་དང་རིམ་པ་བཞིན་དེ་ནས་མང་པོ་བཤད་འདུག་ད་འདི་ནང་ན་ག་རེ་ཡོད་རེད་ལབ་ན། སྤྱིར་བཏང་གི་གཞུང་འདི་ལ་ཡིག་འབྲུ་9463་འདུག་ཞེ་བར་1350་ཐམ་པ་འདུག་ཤོ་ལོ་ཀ་335། འོ་དེ་འདྲ་འདུག་ད་ང་ཚོ་ག་རེ་ཟེར་ན་སྙན་ངག་སློབ་དཔོན་དཎྜི་གི་སྙན་ངག་བསྡུར་འོང་དུས་སྒང་ལ་ད་འདི་ལ་བསྡུས་པ་ཟེར་དགོས་རྒྱུ་མཚན་དེ་རེད། ད་འདི་ཁྱད་པར་དེ་འདྲ་ཅིག་ཡོད་ས་རེད། ཁོ་མང་ཉུང་དེ་འདྲ་ཞིག་བསྡུས་འདུག་དེ་འདྲ་ཡིན། དེ་ནས་ད་དྲུག་པ་དེ་གཙང་ཆེན་སྙན་ངག་གཞུང་ལས་སྙན་འགྲེལ་ཁག་དང་མེ་ལོང་མའི་ལུགས་ཀྱི་ཟེར་གི་འདུག་མེ་ལོང་མའི་ལུགས་ཀྱི་གཞུང་འགྲེལ་ཁག་ཟེར་གི་འདུག་ད་འདིའི་ནང་ལ་ག་རེ་བཤད་འདུག་ཟེར་ན། འདི་གི་ད་ལྟ་མེ་ལོང་མ་འདི་ཞང་ཞུང་མེ་ལོང་མ་འདི་གི་འགྲེལ་བ་སྐད་གྲགས་ཆེ་ཤོས་འདྲ་བོ། འགྲེལ་བ་གལ་ཆེ་ཤོས་འདྲ་བོ། འདི་གོ་འགྲེལ་བ་འཐུས་སྒོ་ཚང་ཤོས་འདྲ་བོ་དེ་ཀུན་དྲིན་འཇམ་མཚན་སྙིང་པོ་སྐུ་ཕྲེང་དང་པོ་རེད། ད་ལྟ་སྐུ་ཕྲེང་17་ལ་སླེབས་བསྡད་རེད། འདི་གི་སྐུ་ཕྲེང་དང་པོ་འཇམ་མཚན་སྙིང་པོ་དུས་རབས་18་པ་ཆུ་མོ་ལུག་གི་ལོ་ལ་ཨ་ནི་ཕྱི་ལོ་1743་གི་ལོ་ལ་མཛད་པའི་སྙན་ངག་རྒྱན་གསུམ་གསལ་བའི་མེ་ལོང་གི་འགྲེལ་བ་དཔྱོད་ལྡན་དགའ་བའི་སྙིང་ནོར་ཟེར་བ་དེ་རེད། ཁོ་རང་གི་འགྲེལ་བ་ད་འགྲེལ་བ་ཡག་ཤོས་འདྲ་བོ་དེ་འདི་རེད། ཁོ་ལ་འགྲེལ་བ་ཆ་ཚང་གི་འགྲེལ་བ་མང་པོ་འདུག་ཡིན་ན་འགྲེལ་བ་སྐད་གྲགས་ཆེ་ཤོས་གཅིག་འདི་རེད། དེ་ནས་དུས་རབས་18་པའི་ནང་ལ་ཤིང་ཀུན་ཚུལ་ཁྲིམས་རྒྱལ་མཚན་གྱིས་མཛད་རྒྱུ་སྙན་ངག་ཡང་སྙིང་ནོར་བུའི་ཕྲེང་བ་ཟེར་བའི་འགྲེལ་བ་གཅིག་འདུག་སྙན་ངག་རྒྱན་གསུམ་གྱི་དཔེར་བརྗོད་ཁྲི་ཁྲི་དཔྱོད་ལྡན་དགའ་བའི་ཡིད་འཕྲོག་ཟེར་འདི་གཉིས་རྩོམ་པ་པོ་གཅིག་རེད། དུས་རབས་18་ཀྱི་ནང་ལ་མཛད་རྒྱུ་གཅིག་རེད། འདི་ཤིང་ཀུན་ཚུལ་ཁྲིམས་ཕུན་ཚོགས་ཀྱིས་མཛད་རྒྱུ་དེ་རེད། ཡོངས་འཛིན་སྨར་དབང་ཚུལ་ཁྲིམས་རྒྱལ་མཚན་གྱིས་དུས་རབས་19འི་ནང་ལ་མཛད་རྒྱུ་སྙན་ངག་བསྟན་བཅོས་རིན་ཆེན་ལྡེ་མིག་ཟེར་ཡ་འདི་རེད། འདི་ཡང་ཆ་ཚང་བ་ཅིག་ཡོད་རེད། འདི་ཡང་རྒྱན་དང་ཨ་ནི་ལེའུ་ཆ་ཚང་བ་བརྒྱབ་རྒྱུ་ཅིག་འདུག་འདི་དེང་སང་ང་ཚོ་ཕ་གི་ལ་སློབ་དེབ་འདི་རེད། སྙན་ངག་བསྟན་བཅོས་རིན་ཆེན་ལྡེ་མིག་ཟེར་ཡ་འདི་རེད། འདི་ང་ཚོ་གི་ནམ་རྒྱུན་ཁྲིད་བསྡད་དེ་འདི་རེད། ད་འདི་གི་བསྡུས་དོན་སྙན་ངག་སྤྱི་དོན་ཅིག་ཡོད་རེད། དེ་སྙན་ངག་གཙང་ཞེན་སྙན་འགྲེལ་གཙང་ཞེན་དགོངས་རྒྱན་ཟེར་ཡ་དེ་རེད། དེ་ཚུལ་ཆེན་པཎྜི་ཏ་གིས་མཛད་རྒྱུ་རེད། ཚུལ་ཆེན་པཎྜི་ཏ་གི་དུས་རབས་20རེད་འདུག་ཕྱི་ལོ་1924ལ་མཛད་རྒྱུ། གཙང་ཞེན་དགོངས་རྒྱན་ཟེར་ཡ་དེ་ད་ང་ཚོ་སྙན་ངག་སྤྱི་དོན་རེད། ཁོ་རང་གི་ད་སྙན་ངག་ཞང་ཞུང་མེ་ལོང་མ་གི་སྤྱི་དོན་རེད། འདི་ལ་སྤྱི་དོན་ངོས་འཛིན་གི་འདུག་ད་ལྟ་ཚེ་བརྟན་ཞབས་དྲུང་གི་སྙན་ངག་སྤྱི་དོན་ཟེར་ཡ་ཅིག་ཡོད་རེད། མང་ཉུང་བ་དེ་འདྲ་མ་བྱུང་ཡོད་མ་རེད། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གི་པར་བརྒྱབ་པ་རེད། སྔོན་པོ་ཅིག་རེད། དཔེ་ཆ་གཙང་ཞེན་དགོངས་རྒྱན་ཟེར་ཏེ། ད་འདིའི་ནང་གི་ད་ལྟ་འདི་དཔེར་བརྗོད་དེ་མང་ཆེ་བ་གཞུང་ལུགས་ལ་འབྲེལ་བསྡད་རེད། དེ་སུ་ཅིག་ལོ་རྒྱུས་དང་གཞུང་ལུགས་དེ་ཧ་མ་གོ་ན་དེ་ཁག་པོ་འདྲ་བོ་རེད། མང་ཆེ་བ་དེ་ལོ་རྒྱུས་དང་གཞུང་ལུགས་ལ་འབྲེལ་བཞག་རེད། དེ་ལ་སྦྱར་ནས་དཔེར་བརྗོད་བཞག་བཞག་རེད། ནམ་རྒྱུན་ང་ཚོ་རི་ར་བ་ཁང་ཁྱིམ་འདྲ་བོ་གཅིག་པོ་ལ་སྦྱར་མི་འདུག་དེ་གཅིག་བྱས། དེ་ནས་མཁས་དབང་དཔལ་ལྡན་ཚུལ་ཁྲིམས་ཀྱིས་མཛད་རྒྱུ་འདི་ལ་རྒྱ་གར་ནས་མཛད་རྒྱུ་རེད། ཁྱོད་འདི་ཞང་ཞུང་ཆུ་ཀླུང་ཁུལ་ནས་མཛད་ལབ་འདུག་ཁོང་གྲོངས་ཡ་དེ་རྒྱ་གར་རྡོ་གླིང་བྱས་ནས་ཁོང་སྐུ་གྲོངས་རེད། བོན་པོ་གི་ད་ལྟ་གཡུང་དྲུང་བོན་གྱི་བསྟན་འབྱུང་ཕྱོགས་བསྡུས་མཛད་པ་པོ་གི་མཛད་པ་པོ་འདི་རེད། མཁས་དབང་དཔལ་ལྡན་ཚུལ་ཁྲིམས་ཟེར་ཡ་འདི་རེད། ད་བོན་པོ་གི་ཆོས་འབྱུང་གི་ནང་ནས་བོན་པོ་གི་སྐྱེ་བ་སྐད་གྲགས་ཆེན་པོ་གཅིག་རེད། གཡུང་དྲུང་བོན་གྱི་བསྟན་འབྱུང་ཕྱོགས་བསྡུས་ཟེར་ཡ་གཅིག་བརྩམས་པ་རེད། ཨ་ནི་ཆོས་འབྱུང་གཅིག་བརྩམས་པ་རེད། ཆོས་འབྱུང་གཅིག་བརྩམས་དང་བོན་འབྱུང་གཅིག་གཉིས་བརྩམས་པ་རེད། ཆོས་འབྱུང་དེ་ཨ་ནི་རྡ་རམ་ས་ལ་ན་བོད་ཀྱི་དཔེ་མཛོད་ཁང་གིས་པར་བརྒྱབ་པ་རེད། བོན་པོ་གི་བསྟན་འབྱུང་སྐད་གྲགས་ཆེ་ཤོས་དེ་ཁོ་གིས་བརྩམས་པ་རེད། ཞང་ཞུང་ཆུ་ཀླུང་ཁུལ་ནས་མཛད་པའི་ཁོ་གི་བསྟན་བཅོས་ཡིད་བཞིན་གཏེར་གྱི་ཁོ་གི་སྙན་ངག་རྒྱན་གསུམ་གསལ་བའི་མེ་ལོང་དེ་བོད་གཞུང་གི་སྐུ་དྲག་ཚོ་ལ་ཁོ་སྔོན་མ་བོད་ནས་ཡོང་དུས་བོད་སྐུ་དྲག་ཚོ་ལ་སྙན་ངག་ཁྲིད་མཁན་གྱི་ཁོ་ཁྲིད་མཁན་དགེ་རྒན་ཁོ་ཡིན་ཟེར་གི་འདུག་ཁོ་གིས་འདི་འདྲའི་གི་སྙན་ངག་ཅིག་ཁྲིད་དུས་སྒང་ལ་ཁོ་གིས་མཉམ་དུ་རྒྱན་གཅིག་ལ་དཔེར་བརྗོད་ལྔ་ལྔ་ལྔ་བཞག་བྱས་ནས་ཁོ་རང་གིས་དེའི་སྐབས་སུ་གཞུང་འདི་བརྩམས་ཡིན་ཟེར་གི་འདུག་སྙན་ངག་རྒྱན་གསུམ་གྱི་རྣམ་བཤད་ནོར་བུའི་མེ་ལོང་དབྱངས་ཅན་སྙིང་གི་ཐིག་ལེ་ཟེར་བ་དེ་མཛད་རེད། འདིའི་ནང་ནས་རྒྱན་གཅིག་ལ་ཤོ་ལོ་ཀ་ལྔ་བརྒྱབ་པ་རེད། དཔེར་བརྗོད་བཞག་པ་རེད། དེའི་ནང་ན་ད་ལྟ་རང་བཞིན་བརྗོད་པ་དེ་ཚོ་ལ་མ་འདྲ་བ་ནམ་རྒྱུན་རང་བཞིན་བརྗོད་པ་བཞི་བཞག་གི་རེད། རང་བཞིན་བརྗོད་པ་ལྔ་བཞག་འདུག་རྒྱན་གྱི་རང་བཞིན་བརྗོད་པ་འདྲ་བོ་གཅིག་ད་ཕར་བལྟས་དུས་སྒང་ལ་སྦྱར་ས་ལ་མ་འདྲ་བའི་སྒང་ནས་རང་བཞིན་བརྗོད་པ་བཞག་སྟངས་ཀྱི་འདྲ་བོ་དེ་འདྲའི་ཅིག་ཕལ་ཆེར་དེ་འདྲའི་ཞིག་འདུག་སྦྱར་ས་གི་ན་བཞག་བོད་སྟོད་སྨད་བར་གསུམ་དུ་ཁྱབ་པ་ལ་དེ་ནི་བོད་ས་གནས་འོ་ད་དེ་རེད། ད་གཞུང་ལུགས་ནང་ནས་སྐད་གྲགས་ཆེ་ཤོས་དེ་རེད། ད་འདི་བཤད་མ་དགོས་ཕལ་ཆེར་ཤེས་ཀྱི་རེད། སྙན་ངག་ནམ་མཁའི་མེ་ལོང་ཟེར། ནམ་མཁའི་མེ་ལོང་སློབ་དཔོན་དབྱུག་པ་ཅན། དུས་རབས་12པ་དང་13པ་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐུ་རིང་ལ་ས་སྐྱའི་གཙུག་ལག་ཁང་དུ་པཎྜི་ཏ་ཀླུ་བྱམས་ཀ་ར་དང་། ལོ་ཙཱ་བ་བོང་སྟོན་ཤོང་སྟོན་རྡོ་རྗེ་རྒྱལ་མཚན་རྣམ་གཉིས་ཀྱིས་བོད་ཡིག་ཏུ་ཆ་ཚང་བར་བསྒྱུར་བའི་གཞུང་དེ་ལ་ལེའུ་དང་པོ་ལ་ཤོ་ལོ་ཀ་105། ལེའུ་གཉིས་པ་ལ་365། གསུམ་པ་ལ་186། བསྡོམས་ཤོ་ལོ་ཀ་656ཡོད། ཚིགས་བཅད་རྣམས་ལ་རྐང་བ་རིང་ཐུང་ཅི་རིགས་ཡོད་པར་སྣང་ལ། དེ་དག་གི་དོན་བསྡུས་ན་ལུས་དང་རྒྱན་སྐྱོན་སེལ་གསུམ་དུ་འདུས་པའི་གཞུང་དེ་ལ་ཡང་བོད་འགྲེལ་མཐའ་ཡས་པ་ཡོད། འོ་ད་དེ་རེད། ད་འདི་རྒྱས་པ་དེ་རེད། མེ་ལོང་གསུམ་གྱི་ནང་གི་མེ་ལོང་རྒྱས་པ་དང་དྲངས་པ་དང་བསྡུས་པ་གསུམ་གྱི་ནང་གི་མེ་ལོང་རྒྱས་པ་དེ་རེད། འདི་ཕྱི་རོལ་བ་ལ་མཛད་པ་ཡིན་ཟེར་གོ་རེད། ད་དེའི་གི་འགྲེལ་བ་སྐད་གྲགས་ཆེ་ཤོས་ཆེ་ཤོས་འདི་རེད། སྤང་ཊིཀ་ཟེར་ཡ་དང་སྙན་ངག་མི་འཇིགས་སེང་གེའི་ང་རོ་ཟེར་ཡ་དང་ཏཱ་ལའི་བླ་མ་གི་མཛད་རྒྱ་གར་སྔ་བ་གི་མཛད་རྒྱུ། དེ་དང་དེ་ནས་རྒྱ་གར་སྔ་བ་གི་མཛད་རྒྱུ་དབྱངས་ཅན་དགྱེས་གླུ་དང་ད་འདི་དཎྜིའི་དགོངས་རྒྱན། འོ་ད་ཁམས་སྤྲུལ་གི་མཛད་རྒྱུ་དང་ད་འདི་ངས་འདི་དཔྱད་གཞིའི་ཡིག་ཆ་ནང་ལ་ཚང་མ་བཀོད་ཡོད། ད་དུས་ཚོད་ཟིན་སོང་། ད་འདི་ནང་ལ་ངའི་རྩོམ་ཡིག་ནང་ལ་མེ་ལོང་མ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་རེད་བཤད་ཀྱི་ཡོད་རེད། ཕྱི་རོལ་བ་ལ་མཛད་རྒྱུ་ཡིན། ཕ་གི་དེ་བོད་ལ་མཛད་རྒྱུ་ཡིན། བོད་ལ་མཛད་རྒྱུ་གི་མེ་ལོང་མ་དང་བོད་ཀྱི་མེ་ལོང་མ་དང་རྒྱ་གར་གྱི་མེ་ལོང་མ་གཉིས་ཁྱད་པར་ག་རེ་ཡོད་རེད་ཟེར། བོད་ཀྱི་མེ་ལོང་མ་དང་ཞང་ཞུང་མེ་ལོང་མ་གཅིག་པ་རེད། ཞང་བོད་མེ་ལོང་མ་ཟེར་གི་འདུག་ཞང་བོད་མེ་ལོང་མ་དང་ཨ་ནི་རྒྱ་གར་མེ་ལོང་མ་དང་ད་སྟག་གཟིག་མེ་ལོང་མ་ང་ཚོ་རག་གི་ཡོད་མ་རེད། དེ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་ཟེར་ན། ང་ཚོ་བོད་ལ་ཡ་རབས་སྤྱོད་བཟང་གི་གཤིས་ཀ་ངོ་ཚ་ཁྲེལ་ཡོད་ཟེར་ཡ་ཞིག་ཡོད་ར། འོ་དེ་ཚོའི་ནང་ན་ག་རེ་བཤད་ཡོད་རེད་ཟེར་ན། འདི་གི་སྙན་ངག་གི་འདི་ནང་ན་དེ་ཚོ་རིགས་དེ་རྩ་ནས་བྲིས་ཡོད་མ་རེད། མེ་ལོང་མ་གི་ནང་ན་ང་ཚོ་བཤད་དུས་སྒང་ལ་དེ་སུ་ཚིག་ཡང་ཅིག་མ་བདེ་བ་འདྲ་བོ། ང་ཚོ་ཡང་བོད་པ་གི་ང་ཚོ་གོམས་གཤིས་ཡུལ་སྲོལ་ང་ཚོ་ཅིག་བསྟུན་ན་དེ་སུ་ཡང་ཚིག་ནང་ནས་ཡང་ཅིག་ངོ་ཚ་དགོས་ཡ་འདྲ་བོ། ཅིག་ཡང་ཁྲིད་ན་ཁྲིད་སྟབས་མ་བདེ་ཡ་འདྲ་བོ་དེ་འདྲ་མང་པོ་ཡོང་གི་ཡོད་ར། འོ་འདི་ཚོ་རིགས་ན་དེ་འདྲའི་ཁྱོན་ནས་ཡོད་མ་རེད། ད་ལྟ་མེ་ལོང་མ་འདིའི་ནང་ལ་དེ་འདྲའི་མེད་ལབ་ནས་ཡང་ད་ལྟ་ཁོ་གི་འགྲེལ་བ་ཅིག་གི་ནང་ལ་ད་ལྟ་སྙན་ངག་རིན་ཆེན་ལྡེ་མིག་གི་ནང་ལ་མཛད་རྒྱུ་འདི་རེད། སྙན་ངག་བསྟན་བཅོས་རིན་ཆེན་ལྡེ་མིག་གི་ནང་ནས་གོ་བསྡུར་མཛད་ནས་གོ་བསྡུར་མཛད་ནས་ཨ་ནི་བསྟན་བཅོས་སྙན་ངག་ད་ལྟ་ཞང་ཞུང་མེ་ལོང་མ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་འདི་ཡོད་རེད་བཤད་འདུག་སྙན་ངག་འདི་འདྲའི་མཚམས་སྦྱོར་བྱ་ཉེས་པ་སྙན་ངག་མཁན་གྱི་ནམ་ཡང་མིན་ཟེར་ཡ་ཅིག་འདུག་འོ་དེ་རེད། ཚེ་སྟོད་ལང་ཚོ་དང་ཡོང་བ་འདི་ཨང་ཞིག་ ཚད་མ་མིན། འདི་འདྲའི་མཚམས་སྦྱོར་བརྒྱ་རྙེད་པ། སྙན་ངག་མཁན་གྱི་ནམ་ཡང་མིན། རང་རེའི་བཀའ་ལུང་ཕལ་མོ་ཆེར་སྙན་པའི་ངག་དང་མི་ལྡན་པའི་ཚིག་གཅིག་མེད་ཀྱང་འདི་ལྟ་ནི་རུས་སྦལ་སྤུ་ལས་དཀོན་པར་སེམས། དགོངས་པ་ཅན་དང་གབ་ཚིག་ལ་སྐབས་དང་བསྟུན་པ་འགའ་ཞིག་སྟེ་ཐབས་དང་ཤེས་རབ་རོལ་པ་ལས་སྐྱེ་མེད་ཡུམ་གྱི་བྷ་ག་ནས་བྱང་སེམས་དཀར་མེ་ཆུ་ལ་ལྟ་བུ་སྐྱོན་དུ་མི་བརྩིའོ། འོ་དེ་འདྲ་བོ་ཡང་དེའི་རྩིས་ཐོན་ཡོང་གི་འདུག་ཡིན་ན་སྤྱིར་བཏང་གི་ད་ལྟ་ང་ཚོ་སྙན་ངག་འདི་འདྲ་གི་དབྱུག་པ་ཅན་གྱི་མཛད་སྤྱོད་ཀྱི་དེ་འདྲའི་གི་སྙན་ངག་མེད་རེད། ད་དེ་བོད་ཀྱི་རང་བཞིན་གྱི་རིག་གཞུང་དང་བསྟུན་པའི་ཁྱད་ཆོས་ཡོད་ཟེར་གི་རེད། ད་ང་ཚོ་ད་ལྟ་མེ་ལོང་མ་དེ་ལ། ཞང་ཞུང་མེ་ལོང་མ་དེ་ལ། ཞར་བྱུང་སྙན་ངག་གསར་པའི་བྱུང་ཁུངས་ལས་འཕྲོས་ཏེ་བཤད་པ། དགོངས་དག་སྐར་མ་གཅིག་གི་དུས་ཚོད་རྫོགས་འདུག་འོ་ད་དེ་བཤད་མ་དགོས། ད་ངས་དེ་སྙན་ངག་མེ་ལོང་མ། སྙན་ངག་རང་མོས་སྙན་ངག་ཟེར་བ་དེ་ད་མང་པོ་བཤད་དགོས། དེ་ངས་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བོ་གི་མ་རེད། ཡིན་ན་ངའི་རྩོམ་གི་ནང་ད་ག་ཟིག་ངའི་རྩོམ་གི་ནང་ལ་ངའི་དཔྱད་རྩོམ་ནང་ལ་བྲིས་ཡོད། ད་སྙན་ངག་གསར་པ་རང་མོས་སྙན་ངག་ཟེར་བ་དེ་ཞར་བྱུང་ལ་ངས་དེ་སྔོན་མ་ནས་ཡོད་རྒྱུ་ཅིག་དང་། ཡང་དེ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་མང་པོ་ཡོད་རྒྱུ། ཏུན་ཧོང་ཡིག་རྙིང་ན་ཁྱེད་རང་ཚོ་ད་དེ་ཚང་མ་ཧ་གོ་རྒྱུ་ཅིག་རེད། གནམ་གྱི་ནི་དབུས། ས་ཡི་ནི་དཀྱིལ། རླུང་གི་ནི་སྙིང་པོ། གངས་ཀྱི་ནི་ར་བ་ཟེར་ཏེ། ང་ཚོ་ད་ལྟ་དེ་ལང་ཚོ་རྦབ་ཆུ་འདྲ་བོ་འགྲོ་མི་དེ། འོ་ད་དེ་སྔོན་མ་ནས་ཡོད་པ་དེ། དེ་ཏུན་ཧོང་ཡིག་རྙིང་དུ་འཛུལ་ན་ཚིག་འདི་འདྲའི་ཡ་མཚན་པོ། འདི་འདྲའི་སྙིང་རྗེ་པོ། འདི་འདྲའི་མང་པོ་ཐོན་ཡོང་གི་ཡོད་རེད། ཨ་ན་དེ་དམིགས་བསལ་གྱི་ཅིག་དགུ་རོང་དོན་གྲུབ་རྒྱལ་གྱིས་མཛད་ནས་དེ་འདྲའི་རྦད་དེ་ཁོ་རང་གསར་དུ་གཏོད་ཡ་འདྲ་བོ་དེ་འདྲའི་ཡང་གི་ཡིན་ས་མ་རེད། དཔེ་ཆ་མང་པོ་རྙིང་པ་ནང་མང་པོ་ཐོན་ཡོང་གི་འདུག་ད་འདིར་ཚིག་སྙིང་རྗེ་པོ་འདི་འདྲའི་ཡ་མཚན་པོ་འདི་འདྲའི་མང་པོ་ཡོང་གི་འདུག་དེ་ཕྱིན་འདི་གནའི་བོན་གྱི་དཔེ་རྙིང་གསང་དཔེ་བཟོ་ན། ཕ་ཡི་ནི་ཆོས་མེད་པ། ཀླུ་བཙན་མཐུ་མོ་ཆེ། མི་ཡི་ནི་འབྲིང་མེད་པ། ཀླུ་མོ་དབང་བོར་མ། དེ་གཉིས་ཤིག་ད་འདི་རིགས་ཚིག་ཡ་མཚན་མང་པོ་ཐོན་ཡོང་གི་འདུག་རང་མོས་སྙན་ངག་ཟེར་བ་དེ་ད། ག་རེ་ཟེར་ན། དགུ་རོང་དོན་གྲུབ་རྒྱལ་གྱིས་རང་གྲོལ་གྱི་ལང་ཚོ་རྦབ་ཆུ་དེ་1983ལོའི་སྦྲང་ཆར་འདོན་ཐེངས་གཉིས་པ་ནང་བཀོད་རེད། 86ལོའི་འདོན་ཐེངས་གཉིས་པའི་བོད་རིགས་རྩོམ་རིག་སྒྱུ་རྩལ་ནང་ལ་བཀོད་པའི་དོན་གྲུབ་དབང་འབུམ་གྱི་ས་སྒང་དངོས་སུ་ཞེས་པའི་སྐར་མ་འོད་ཆེན། 87ལོའི་སྦྲང་ཆར་དུ་བཀོད་པའི་རིན་ཆེན་བཀྲ་ཤིས་ཀྱིས་མཛད་པའི་རྦབ་ཆུ། ཆབ་བྲག་དཀོན་མཆོག་གིས་མཛད་པའི་རྩྭ་ཐང་གི་བུ་མོ། 87ལོའི་འདོན་ཐེངས་གསུམ་པ་ལ་སྦྲང་ཆར་འདོན་ཐེངས་གསུམ་པ་ལ་བཀོད་རྒྱུ་དུག་མཐའ། དེ་རེད། དེ་དུག་མཐའ་ག་རེ་ཟེར་དེ། ད་ང་དེ་དྲན་མི་འདུག་དེ་མགོ་ལོག་གི་དེ། དར་སྲིན་དང་དར་སྲིབ། ལྗང་བུ་གིས་མཛད་པའི་དམར་པོ་ཁྲག་གི་གླུ་སོགས། འོ་ད་དེ་འདྲའི་གི་མང་པོ་ཞིག་དེ་ཁོ་རང་ཚོ་མཛད་ནས་དར་ཁྱབ་ཆེན་པོ་མང་པོ་ཁོ་རང་ཚོ་རང་ནས་བཟུང་སྟེ་ད་ལྟ་ག་རེ་ཟེར་དགོས་རེད། དོན་གྲུབ་རྒྱལ་གྱིས་མཛད་འདི་བྲིས་ནས་བཟུང་སྟེ་དར་ཁྱབ་ཆེན་པོ་དང་སྲོལ་ཆེན་པོ་བྱུང་རེད་མ་གཏོགས། ཨ་ནི་ཁོ་རང་ཅིག་ཤིང་རྟ་ཡིན་པ་དང་མཛད་པ་པོ་ཁོ་རང་ཡིན་པ་འདྲ་བོ་དེ་འདྲའི་ད་ཁག་པོ་རེད་ཤེས་ཡོད་རེད། ད་དཔེ་ཆ་མང་པོ་ན་དེ་འདྲའི་མང་པོ་ཐོན་གི་འདུག་ཚིག་དཔེ་ཆ་རྙིང་པ་ལྷག་པར་དུ་ཏུན་ཧོང་ཡིག་རྙིང་དང་ད་ནི་ས་འོག་དང་གཏེར་ནས་ཐོན་རྒྱུ་གི་དཔེ་ཆ་མཉམ་པོ་སླེབས་ཡོང་དུས་སྒང་ལ། རང་མོས་སྙན་ངག་ད་ལྟ་ལྷག་པར་དུ་ལང་ཚོ་རྦབ་ཆུ་འདྲ་བོ་ཧ་ལས་ཡ་དེ་འདྲའི་གི་སྙན་འདྲ་བོ་དེ་འདྲའི་ཅིག་གོ་སླ་བོ་འདྲ་བོ་དེ་འདྲ་མང་པོ་ཞིག་ཐོན་ཡོང་གི་རེད། དེ་རེད། དེ་ནས་སྙན་ངག་རྩོམ་རིག་དང་འབྲེལ་བའི་དཔྱད་ཡིག་གི་ཐོ་གཞུང་ཁག་ད་འདིའི་ནང་ལ་ངས་ཐོ་གཞུང་མང་པོ་ཞིག་བཀོད་ཡོད། ད་དེ་རྩོམ་འདིའི་རྩོམ་ཤོག་ནང་ན་ཡོད། ད་དེ་ཚང་མ་ཀློག་མ་དགོས་པ་བྱས། དེ་ནང་ན་དེ་གལ་ཆེན་པོ་འདྲ་བོ་མང་པོ་ཅིག་ཡོད། བོན་པོ་གི་ནང་ལ་སྙན་ངག་གི་གཞུང་ལུགས་ག་ཚོད་ཡོད་པ་དང་། ཨ་ནི་དེ་རེ་རེ་གི་མཛད་པ་པོ། མཛད་པ་པོ་ལོ་ཚིགས། ཨ་ནི་ཁོ་རང་ག་ནས་སྐྱེས་པ་ཡིན་པ་དེ་དེ་སུ་བྲིས་ཡོད། དེ་ནས་དེ་ནང་བཞིན་དུ་མེ་ལོང་མ་གི་སློབ་དཔོན་གདན་དྲི་གི་མཛད་རྒྱུ་མེ་ལོང་མ་ལ་ཨ་ནི་གཞུང་ལུགས་གལ་ཆེ་ཤོས་ཆེ་ཤོས་སྐད་གྲགས་ཆེ་ཆེ་ཤོས་ག་རེ་ཡིན་པ། དེ་མཛད་པ་པོ་སུ་ཡིན་པ། མཛད་པ་པོ་རེ་རེ་གི་ལོ་ཚིགས་དེ་ཚང་མ་ངས་རྩོམ་ཤོག་ནང་བཀོད་ཡོད། རྗེས་མ་རྩོམ་ཤོག་དེབ་ང་ལ་པར་རྒྱག་འོང་མཐོང་འོང་གི་རེད། འོ་དེ་འདྲ་ཡིན། ཐུགས་རྗེ་ཆེ། རྒན་གྱིས་ད་ནི་དེ། རྒན་གྱི་གཏམ་བཤད་དེ་འདུག་གྲུབ་ཟིན་པ་ཡིན། རྒན་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནི་མ་ངས་དེ་ན། ཁྱེད་ཚང་དུས་ཚོད་ཞེ་དྲག་མི་འདུག་ར། དེ་ན་དྲི་བ་དྲིས་ལན་བྱེད་འོ་ར། ཁྱེད་ཚང་ངས་རྒན་གྱི་དེ་ན་གཏམ་བཤད་ཀྱི་ད་ཚིག་ཁ་ཤས་ཅིག་ཞུ་ཆོག་ཅིག་ལན་ཚིག་གཅིག་གཅིག་ཚང་མ་ཞུ་མེད། ག་རེ་ཡིན་དེ་དུས་ཚོད་མང་པོ་ཞིག་ཟ་ཚར་ཟེར་ར། ཁྱེད་དྲི་བ་དྲིས་ལན་བྱེད་འོ་ར། ད་ཕྱོགས་བསྡོམས་རུ་ཆུང་ཆུང་ཅིག་བརྒྱབ་ན། ད་དང་པོ་རྒན་གྱི་སྙན་ངག་ལས་དེ་ག་འདྲ་ཞིག་གང་ལ་བཞག་གི་རེད། རྩོམ་རིག་གི་ནང་ཚན་ཡིན་པ་གང་ཞིག་ལ་རིག་རྩལ་དུ་གྱུར་པའི་སེམས་ཀྱི་རྩོལ་བ་ཞིག་ལ་འདུག་ཟེར་ངོས་འཛིན་བྱེད་ཀྱི་རེད། དེ་མ་ཚད་དུས་རབས་བདུན་པའི་ནང་ནས་ད་སྙན་ངག་གི་གཞུང་མ་དར་གོང་ནས་བོད་ལ་འདུག་སྙན་ངག་ཡོད་རེད། ཡོད་ཡ་དེ་ཁུངས་གང་ནང་ལ་ཡོད་ཟེར་ན། ད་གཡུང་དྲུང་བོན་ལུགས་ཀྱི་རྒྱལ་བའི་བཀའ་དང་བཀའ་བསྟན་ནང་འདུག་ཟེར་གྱི་རེད། དཔེར་ན་ཤ་རུས་རྒྱན་གྱི་མདོ་ལ་སོགས་པ་ནང་ལ་འདུག་བྱས་འདུག་བྱས་ཙང་། དུས་རབས་བདུན་པའི་སྔོན་ལ་ཁོ་རང་ད་སྙན་ངག་འདུག་འདུག་དུས་རབས་11པའི་སྔོན་ལ་ད་བོད་ལ་སྙན་ངག་མ་གཞུང་དེ་སྙན་ངག་གཞུང་དཔེར་ན་ང་ཚོ་སྙན་ངག་གཞུང་ཡོངས་གྲགས་བྱས་ན་དུས་རབས་13པའི་ནང་ད་སློབ་དཔོན་གདན་འདྲེན་གྱིས་མཛད་རྒྱུ་དེ་ས་པཎ་དང་གྲུ་ཡོ་ཆོས་རྒྱལ་འཕགས་པའི་གི་འདུག་དུ་བསྒྱུར་གནང་རྒྱུ་དེ་ད་དེ་འདྲ་མ་སྙན་ངག་གཞུང་དར་རེད་ལབ་པ། འདི་མ་དར་སྔོན་ལ་ད་བོད་ལ་འདུག་སྙན་ངག་གི་གཞུང་འདུག་འདུག་ག་རེ་ཟེར་ན་དེ་གཙང་ཤེས་སྙན་ངག་རང་གྲོལ་གྱི་འདུག་སྙན་བརྒྱུད་ནང་འདུག་ཟེར་གྱི་འདུག་ལན། ད་བརྩམས་བཞག་རྒྱུ་དེ་ནི་འདུག་ལན་དེ་ནི་ཅིག་ལས་ར། གཅིག་དེ་སྤུ་རྒྱལ་བཙན་པོ་སྐབས་ནས་འདུག་སྙན་ངག་གི་གཞུང་འདུག་ར་སྤྲོད་འདུག་ད་འདི་ན་གསལ་འདུག་ག་ཟེར་ན་སྙན་ངག་རྒྱན་གསུམ། ད་སྙན་ངག་རྒྱན་གསུམ་གསལ་བའི་མེ་ལོང་ལ་ནི་མིན། ད་ན་རྒན་གྱིས་དེ་སྙན་ངག་མེ་ལོང་ལ་གསུམ་རུ་ཞིག་བཞག་གནང་སོང་། རྒྱས་པ་དེ་ནམ་མཁའི་མེ་ལོང་དང་རིན་ཆེན་མེ་ལོང་། འབྲིང་བ་དེ་རིན་ཆེན་མེ་ལོང་དང་བསྡུས་པ་དེ་ཤེལ་གྱི་མེ་ལོང་། ད་ལྟ་ང་ཚོ་སྙན་ངག་མེ་ལོང་ལྟ་དེ་དེ་ཕལ་ཆེར་ཤེལ་གྱི་མེ་ལོང་དེ་རེད་ཤག་ཟེར་ན་འདུག་ཅིག་གསལ་སོང་ར། ད་ནི་དེ་ད་རྩོམ་པ་པོ་དེ་འདི་ཆགས་བསྡད་ཀྱི་འདུག་ད་ནི་དེ་ཡོད་ལས་དེ་གཙང་ཤན་སྙན་ངག་རང་གྲོལ་ཁོ་རང་གི་ད་མཚན་གྱི་རྣམ་གྲངས་རུ་བཞག་ཡིན་ན། གཙང་ཤན་དགྱེས་པའི་བློ་ལྡན་དང་གཙང་ཤན་རིག་གྲོལ་ནོར་བུ་དང་གཙང་ཤན་རིག་པ་རང་གྲོལ་འདུག་ཟེར་མཚན་གྱི་རྣམ་གྲངས་མང་པོ་བཞག་ཡོང་བ་ན་ནམ་རྒྱུན་ཡོངས་གྲགས་བྱས་ན། གཙང་ཤན་སྙན་ངག་རང་གྲོལ་འདུག་ཟེར་གྱི་ཡོད། ཁོ་རང་ག་ནས་ད་ཕའི་ཁུངས་རུ་བྱས་ན་གང་ནང་གསལ་གྱི་འདུག་ལབ་ན། མ་གྱུར་གྲུབ་ཆེན་ཕྱག་མཆོད་ནང་གསལ་གྱི་འདུག་དེ་ནང་ལ་ག་ནས་གསལ་གྱི་ཟེར་ན། བོན་གྱི་གྲུབ་ཆེན་རིག་འཛིན་80་དང་། ཨ་ནི་མཐའ་འདུལ་ཟིལ་གནོན་བོན་སྒོའི་ཐོག་མའམ་གཙོ་བོ་ཡིན་པ་དེ་འདུག་ཟེར་ནས་གསལ་གྱི་འདུག་དེ་གཅིག་བྱས། ཨ་ནི་དེ་འོག་ནས་རྒན་གྱིས་ད་ད་ནང་ང་ཚོ་སྙན་ངག་མེ་ལོང་ལྟ་བསྡད་ཡ་ཅིག་དང་། ཨ་ནི་འདི་སྒང་ནས་སྙན་ངག་གསལ་བསྡད་ཡ་དེ་ནང་ལ་ཁྱད་པར་ག་རེ་འདུག་ཟེར་ན། རང་བཞིན་བརྗོད་པ་ལ་ནམ་རྒྱུན་ང་ཚོ་བཞི་བཞག་ཡོད་རེད་ཟེར། ཨ་ནི་འདི་ནང་ལ་བརྒྱད་བཞག་ཡོང་གི་འདུག་ལབ་སོང་། ཨ་ནི་འདི་འོག་ལ་རྒྱན་ཁོ་རང་ལ་ཡང་མ་འདྲ་མ་འདྲ་འདུག་བཞག་ཡོང་གི་འདུག་ལབ། དེ་ནས་གསལ་ཁ་གསུངས་སོང་། དེ་ཙམ་ཡིན། དྲི་བ་ཡོད་ན་ཕྱག་བརྐྱང་རོགས་བྱེད་ལབ། ངས་ང་ལ་དྲི་བ་ཆུང་ཆུང་ཞིག་ཡོད་རོགས་ལ། ཨ་ནི་ད་ལྟ་སྙན་ངག་གི་གཞུང་འདི་ཨ་ནི་ད་ལྟ་སྤུ་རྒྱལ་བཙན་པོའི་སྐབས་སུ་ཨ་ནི་འདི་སྐབས་སུ་བྱུང་རེད་ལབ་ར་གི་ལ། སྤུ་རྒྱལ་བཙན་པོའི་སྐབས་སུ་ཨ་ནི་བྱུང་བ་ཡིན་ན་ད་ད་ལྟ་བོད་ནང་ལོགས་ལ་ཡ་བོད་ཀྱི་བཙན་པོའི་བོད་ཀྱི་བཙན་པོ་ནང་ལ་ད་སྲོང་བཙན་སྒམ་པོ་རེད། ཨ་ནི་ད་ག་ནང་བཞིན་ད་སྲོང་བཙན་སྒམ་པོའི་སྐབས་ནས་ཨ་ནི་ད་ལྟ་ཀླུ་མཁས་པ་དཔེ་ཧང་སང་མང་པོ་འདི་བྱུང་རེད་བ། ད་འོ་འདི་མཁས་པ་དེ་འདི་དེ་དག་གི་གྲལ་རིམ་ནང་ལོགས་ལ་ཡ་ཨ་ནི་སྙན་ངག་གི་ཨ་ནི་གཞུང་ཡོད་མེད་སྐོར་ལ་ཨ་ནི་མ་གླེང་བ་རྒྱུ་མཚན་ག་རེ་ལ་ཐུག་བསྡད་རེད་ཟེར་བ། ཁོང་ཚོས་ད་གཞུང་ལུགས་དེ་དག་མཐོང་ཡོད་མ་རེད་པས་ལབ་དགོས་རེད། ག་འདྲས་དེ། ལགས་སོ། ད་དེ་ལན་ཅིག་རྒྱག་མི་ཤེས་མི་འདུག་ར། དེ་མཐོང་ཡོད་མེད་ད་སུ་མཁས་པ་སུ་ཡིན་ན་སུས་མཐོང་མ་མྱོང་ཟེར་སྐོར་རེད། དེ་ལ་སྐད་ཆ་དྲིས་ར། སྤྱིར་བཏང་ཡིན་ན་ཁོ་ལ་ཁོ་མཐོང་མ་མྱོང་མཁན་དེ་ལ་དྲིས། མཐོང་མྱོང་མཁན་ཡོད་ཀྱི་རེད། མ་མྱོང་མཁན་ཡོད་ཀྱི་རེད། འདྲ་མི་འདྲ་ཡོད་ཀྱི་རེད། ཡིན་ནའང་ད་ངེད་ཀྱིས་བཤད་དེ་སྙན་ངག་རྒྱན་གསུམ་གསལ་བའི་མེ་ལོང་། སྙན་ངག་ཞིག་ད་ལྟ་ཞང་ཞུང་མེ་ལོང་མ་དེ་དུས་སྐབས་དུ་བ་ཅིག་ནས་ཡོད་པ། ཨ་ནི་དེ་གི་སྐབས་སུ་ལ་བོད་བཙན་པོའི་སྐབས་སུ་ཨ་ནི་སྔོན་མ་ནས་དཔེ་ཆ་རྙིང་པ་ཚོ་ན་ཁོ་རང་གི་མཚན་མཐོང་ཡོད་རྒྱུ། ཨ་ནི་དཔེ་ཆ་དེ་གི་མིང་མཚན་དཔེ་ཆ་གི་ཐོན་ཡོད་རྒྱུ། མཛད་པ་པོ་ཡང་མཚན་དེ་འདྲ་ཡང་གསལ་ཡོང་རྒྱུ། དེ་ནི་མང་པོ་ཞིག་སྒྲུབ་བྱེད་ཤེས་དགོས་ར། ཨ་ནི་དཔེ་ཆ་ཡང་བོད་རང་ན་ཐོན་ཡོང་དགོས་རེད། མ་དཔེ་ཁོ་རང་མ་འདྲ་བ་དེ་ནི་མང་པོ་ཐོན་ཡོང་དགོས་རེད་ར། ཨ་ནི་ད་རྒྱུ་རྐྱེན་མང་པོ་ཡོད་རེད། ཁོ་རང་ཁ་ཤས་གྲུབ་མཐའ་གི་ཕྱོགས་ཞེན་གྱིས་ཐོན་གྱི་ཡོད་ཀྱི་མ་རེད། ཨ་ནི་ཁ་ཤས་སོ་སོ་མཐོང་རྒྱ་མེད་པའི་སྒང་ནས་མ་མཐོང་བ་ཡོང་གི་ཡོད་ཀྱི་རེད། རྒྱུ་རྐྱེན་འདྲ་མི་འདྲ་སླེབས་ཡོང་དགོས་ཀྱི་རེད། ཁ་ཤས་ཀྱིས་གསར་པ་མཐོང་དུས་སྒང་ལ་ཨ་ནི་དེང་སང་མི་ཚང་མ་གཞོན་སྐྱེས་ཚང་མ་ཅིག་གུ་ཡངས་མོ་ཆགས་དུས་སྒང་ལ་དེ་དངོས་གནས་ག་རེ་ཡིན་པ་དེ་ཚང་མ་ཤེས་ཡོང་དགོས་རེད། ཚང་མ་དར་ཁྱབ་ཆེ་འགྲོ་གི་ཡོད་རེད། ངོ་མ་ཡིན་ན་བོན་པོ་ཟེར་དུས་སྒང་ལ་ཁ་ཤས་ཤིག་གིས་རྦད་དེ་ཁོ་རང་མི་ཡིན་མིན་དོགས་པ་ཟ་གི་ཡོད་རེད། དངོས་གནས་རེད། དེ་འདྲའི་ཤེས་མཁན་མང་པོ་ཡོད་རེད། སྔོན་མ་སྔོན་མ་ང་ཚོ་ཕ་ཡུལ་ལ་ནི་ས་ཆ་གཞན་པ་ནས་སྟོན་ཁ་བོད་ཟླ་8་པ་9་པ་8་པ་དེ་འདྲ་ལ་ཤིང་འབྲེག་ཡོང་གི་རེད། ས་ཆ་གཞན་པ་ནས་ཡོང་དུས་ང་ཚོ་ནང་ལ་ཡོང་ཁ་ལག་ཟ་གི་རེད། ཁ་ལག་ཟ་དུས་སྒང་ལ་ཨ་ནི་ཁོང་ཚོ་སྡེ་བ་གཞན་པ་ལ་ང་ཚོ་ཐོག་ལ་ད་ང་ཚོ་ཟས་ང་ཚོ་རེད། ཨ་ནི་ང་ཚོ་ནང་ལ་ཁ་ལག་ཟ་ནས་ཨ་ནི་ཁོ་ཚོ་རོགས་པ་ཚོ་ལ་ལབ་གི་འདུག་ད་འདི་ནི་ཁ་ལག་ཡག་པོ་ཟ་མ་སོང་། འདི་ཐོག་ལ་སོང་ན་བོན་པོ་ཡོད་རེད་ཟེར་གི་འདུག་ཨ་ཟེར། བོན་པོ་ཟེར་དེ་ག་འདྲས་ཅིག་ཡོད་ན་ནང་སོང་ཁ་ལག་ཟ་ཉན་གི་མ་རེད་ཟེར་གི་འདུག་འདི་ཐོག་ལ་ཡ་ར་འདི་ཐོག་ལ་སྡེ་བ་འདི་སོང་ན་བོན་པོ་རེད་ཟེར་གི་འདུག་ད་ང་ཚོ་ཁ་ལག་ཡག་པོ་ཟ་ལ་འདི་འདྲས་སྐད་བཤད་གི་འདུག་ཟེར། ཁ་ལག་ཟ་ས་དེ་བོན་པོ་ནང་ལ་ཟ་གི་འདུག་འོ་དེ་འདྲས་བཤད་མཁན་མང་པོ་རེད། ད་དེ་འདྲས་གི་ལྟ་བ་དེ་འདྲས་ཡོང་གི་རེད། བོན་པོ་གི་དཔེ་ཆ་ཅིག་ལྟ་ཡ་ད་ཕར་བཞག་ད་ངས་ཁ་སང་ཞུ་ཡ་ནང་བཞིན་ང་ཚོ་གི་ཆོས་འབྱུང་རྒྱལ་རབས་མང་པོ་ཅིག་གི་ནང་ན་སྲོང་བཙན་གྱི་སྔོན་ལ་རྒྱས་པ་ཁྱོན་ནས་བྲིས་གི་ཡོད་མ་རེད། ཁ་ཤས་ཧ་གོ་ནས་བྲིས་གི་ཡོད་མ་རེད། ཁ་ཤས་ད་ཧ་མ་གོ་ཡ་ད་ཁག་ཡོད་མ་རེད། དེ་ནི་མང་པོ་ཞིག་གསལ་གི་ཡོད་མ་རེད། མཐོང་གི་ཡོད་མ་རེད། ད་བཤད་དུས་སྒང་ལ་མཁས་པ་མང་པོ་བཤད་དུས་སྒང་ལ་མེ་ལོང་མ་ནམ་རྒྱུན་ང་ཚོ་མེ་ལོང་མ་བཤད་དུས་སྒང་ལ་སློབ་དཔོན་དབྱུག་པ་ཅན་གྱིས་མཛད་ཡིན་པ་གཞིར་བཞག་བྱས་ནས་བཤད་བསྡད་ཀྱི་ཡོད་རེད་བ། ད་མཐོང་ཡོང་དུས་སྒང་ལ་དཔེ་ཆ་དངོས་སུ་མཐོང་ཡོང་རྒྱུ་རེད། དཔེ་ཆ་མང་པོ་དཔེ་རྙིང་ན་ཐོན་ཡོང་གི་འདུག་ད་ལྟ་ས་ཁོངས་ནས་ཐོན་ཡོང་རྒྱུ་གི་ལྷོ་ཁ་ནས་ཐོན་ཡོང་རྒྱུ་དཔེ་ཆ་དེ་ཚོ་ན་གཙང་ཤན་སྙན་ངག་རང་གྲོལ་ལབ་ནས་ཁོ་རང་རྩོམ་པ་པོ་གི་མིང་ཐོན་ཡོང་གི་འདུག་དཔེ་ཆ་ཐོན་ཡོང་གི་འདུག་ཐོན་ཡོང་དུས་ད་ག་འགྲེལ་བཤད་ག་རེ་རྒྱབ་དགོས་ད། དེ་བྱས་ནས་ཨ་ལགས་ཚེ་ཏན་ཞབས་དྲུང་གིས་ཏུན་ཧོང་གི་ཡིག་རྙིང་ནང་ནས་ཏུན་ཧོང་གི་ཡིག་ཆ་ནང་ནས་མང་པོ་ཞིག་ཐོན་ཡོང་གི་རེད། ཨ་ལགས་ཚེ་ཏན་ཞབས་དྲུང་གིས་ཏུན་ཧོང་གི་ཡིག་ཆ་ལ་ཏུན་ཧོང་གི་ ཡིག་འཁྱམ་ལབ་ནས་དཔེ་སྨད་ར་བཏང་ནས་དཔེ་ཁོང་གིས་དེ་ལ་དཔེ་མ་འདོད་པའི་སྐད་ཆ་མང་པོ་གསུངས་ཡོད་རེད་ཟེར་གི་འདུག་དོང་གི་ཡིག་འཁྱམ་ལབ་ནས་ཁོང་གིས་བཤད་ཡོད་རེད། དོང་གི་ཡིག་འཁྱམ་དེ་ཚོ་ལ་ཡིད་ཆེས་བྱེད་ཡ་ཡོད་མ་རེད། དེ་ཚོ་ལ་བློ་གཏད་བྱེད་ཡ་ཡོད་མ་རེད། དེ་འདྲ་བཤད་གི་འདུག་ཟེར་གི་འདུག་ཡིན་ན་བཤད་ཡ་འདི་ག་ལ་ད་དེ་ཚོ་ནང་ན་འདྲ་མི་འདྲ་ཐོན་ཡོང་གི་ཡོད་རེད་བ། འདྲ་མི་འདྲ་སྔ་ན་མ་གྲགས་རྒྱུ་ཁོ་རང་ཚོ་གི་རྩོམ་མང་པོ་བྲིས་བཞག་རྒྱུ་མང་པོ་ཕུ་ལུབ་ཐང་ཆགས་ཡོང་གི་ཡོད་རེད། ང་ཚོ་བྲིས་བཞག་རྒྱུ་ཆགས་ཡོང་གི་འདུག་ང་ཚོ་ན་ནིང་གཞེས་ནིང་སྔོན་མ་ལོ་སྔོན་མ་མང་པོ་ལ་བྲིས་བཞག་རྒྱུ། ད་ལྟ་དེབ་གསར་པ་སླེབས་ཡོང་དུས་ས་འོག་ནས་དཔེ་ཆ་རྙིང་པ་མང་པོ་ཐོན་ཡོང་དུས་སྒང་ལ་སོ་སོ་སྔོན་མ་བྲིས་བཞག་རྒྱུ་ངོ་ཚ་དགོས་ཡ་འདྲ། ཡང་བཟོ་བཅོས་རྒྱག་དགོས་ཡ་འདྲ་མང་པོ་སླེབས་ཡོང་གི་འདུག་དེ་ནང་བཞིན་དུ་ཁོ་ཚོ་མཁས་པ་ཆེན་པོ་རེད། དེབ་ས་40་45བརྩམས་བཞག་རེད། པར་བརྒྱབ་ཚར་བཞག་རེད། ས་གྲགས་གནམ་གྲགས་ཆགས་བསྡད་རེད། མཁས་པ་ས་གྲགས་གནམ་གྲགས་ཆགས་བསྡད་དུས་སྒང་ལ་ད་དེབ་གསར་པ་འདྲ་ཐོན་ཡོང་། ཏུན་ཧོང་ཡིག་རྙིང་ནས་འདྲ་མི་འདྲ་སླེབས་ཡོང་དུས་སྒང་ལ་ད་ཁོ་རང་ཚོས་བྲིས་བཞག་རྒྱུ་དེ་ཕུ་ལུབ་ཆགས་པ་རེད། ཕུ་ལུབ་ཆགས་དུས་སྒང་ལ་ད་ཏུན་ཧོང་གི་ཡིག་འཁྱམ་དེ་ཚོ་ལ་ཡིད་ཆེས་རྒྱུ་ཡོད་མ་རེད། གཅིག་བྱེད་རྒྱུ་ཡོད་མ་རེད། སོང་མ་སོང་རང་སོང་སོང་ཡོང་གི་ཡོད་ར། ཨ་ལགས་དམུ་དགེ་རིན་པོ་ཆེ་གིས་སུམ་རྟགས་འཆད་ཁྲིད་ཅིག་བཞག་རྒྱུ་ངས་དེ་འདྲ་ཞིག་གོ་སོང་། ཡིན་ནའང་ད་ང་ཚོ་གིས་སྔོན་མ་ནས་གསུངས་གནང་རྒྱུ་མཁས་གྲུབ་པཎ་གྲུབ་རྣམ་པ་གིས་གསུངས་བསྡད་རྒྱུ་ཁོ་རང་ཚོ་མཛད་བཞག་རྒྱུ་དེ་ང་ཚོ་རྒྱུན་འཛིན་བྱེད་མཁན་རེད། ང་ཚོ་ཁོ་རང་ཚོ་རྒྱུན་འཛིན་དགོས་རེད། ཁོ་རང་ཚོ་གི་ཤུལ་འཛིན་དེ་ང་ཚོ་རེད། ཡིན་ནའང་ད་དེང་སང་འདྲ་མི་འདྲ་གསར་པ་སླེབས་ཐོན་ཡོང་དུས་སྒང་ལ་བདེན་པ་ཡིན་སྲིད་ཀྱི་རེད། ཧ་གོ་གི་མ་རེད། ཡིན་ནའང་ང་རང་ཚོ་སོ་སོ་གི་ད་བླ་མ་ཡིན་ན་ག་རེ་ཡིན་ན་མཛད་བཞག་རྒྱུ་ད་དེའི་སྒང་ལ་འགྲོ་ཡ་རེད། ད་གཞན་པ་ཅིག་ལ་བཤད་བསྡད་ན་ཡོང་གི་མ་རེད། ང་ཚོ་དེའི་རྒྱུན་འཛིན་ཡིན་དུས་སྒང་ལ་དེ་འཛིན་དགོས་རེད། དེ་འདྲས་གསུང་གི་འདུག་ད་མཁས་པ་རྒན་པ་རེ་གཅིག་བྱས་ན་གོ་རྒྱུ་ཡོད་ཀྱི་རེད། གཅིག་བྱས་ན་བསམ་བློ་ལོག་བསམ་བློ་ཁ་ཁ་བཏང་ཡིན་ན་དཔེ་བསམ་བློ་གུ་དོག་པོ་ར། ད་གཞན་པ་ག་རེ་ཡིན་ན་བཤད་ན་བཤད། ག་རེ་ཐོན་ན་ཐོན། ག་རེ་ཕར་ཕྱོགས་ནས་ག་རེ་སླེབས་འོང་ན་ལོང་། ངས་རྩ་ནས་ཡ་གཅིག་གི་མིན། ངེད་ཀྱི་བླ་མ་གསུང་རྒྱུ་ད་ག་རང་རེད་འདུག་ངེད་ཀྱི་བླ་མ་གི་དཔེ་ཆ་ན་མཛད་རྒྱུ་ད་ག་རང་རེད་འདུག་དེ་མ་གཏོགས་ངས་ཡ་ཁོ་རང་གཅིག་གི་མིན་ལབ་ར། དེ་མིན་ན་གནམ་གྲུ་དང་མོ་ཊ་ནས་འགྲོ་ཡ་ཡོད་ཀྱི་མ་རེད། ད་སྔོན་མ་དེ་འདྲས་མེད་པ་ཞིག་ག་འོ་དེ་འདྲས་གསུང་བསྡད་མཁན་མང་པོ་འདུག་ད་དེ་ཧ་གོ་མ་ར། གཅིག་བྱས་ན་མཁས་པ་ལ་དགོངས་པ་དགོངས་གཞི་ཡོད་ཀྱི་རེད། ཨ་ནི་གཅིག་བྱས་ན་ཁོ་རང་ཚོ་རྩ་བའི་བླ་མ་ད་ངོ་མ་དད་པ་དང་དམ་ཚིག་ཟེར་ཡ་དེ་ཧ་ལས་ཞེ་དྲག་གལ་ཆེན་པོ་ཞིག་བརྩི་དགོས་ར། སོ་སོ་བླ་མ་དེ་དངོས་གནས་དག་སྣང་འདྲ་བོ་ཧང་སང་བརྩི་དགོས་ར། དེང་སང་བླ་མ་ལ་དག་སྣང་ཅི་ར་མི་འདུག་མི་ཟུག་ས་སྐྱབས་མགོན་རིན་པོ་ཆེ་བཀའ་བཏང་གི་ཡོད་རེད། མི་འདྲ་མི་འདྲ་བཤད་མཁན་ཡོད་རེད། ཁོ་སོ་སོ་གི་བླ་མ་ཡིན་ན་འདྲ་བཤད་བསྡད་ཀྱི་རེད། ས་སྟོན་པ་བཅོམ་ལྡན་འདས་ཡོད་མེད་དང་ཁོ་སྟོན་པ་ཤེས་རབ་བཟོ་ལ་ཡོད་མེད་ཡོད་པ་མེད་པ་སྐད་བཤད་དགོས། དད་པ་ཕར་ཟེར་འདྲ་མི་འདྲ་མི་ཁ་ནས་འདྲ་མི་འདྲ་ཐོན་ཡོང་གི་འདུག་ད་དེ་ཚོ་ཧ་གོ་གི་མ་རེད། འོ་དེ་འདྲ་བཤད་ཀྱི་འདུག་ད་དེ་ཚོ་ཁག་པོ་རེད། རྒན་ལགས་ཀྱིས་གསུང་ཡ་ལ་འདི་ག་རེ་གོ་སོང་ལབ་ན། ནམ་མཁའི་མེ་ལོང་ལབ་ཅིག་འདུག་ནམ་མཁའི་མེ་ལོང་ལབ་དེ་ཨ་ནི་སློབ་དཔོན་དབྱུག་པ་ཅན་གྱིས་མཛད་པ་དེ་རེད་གསུངས་ས། ཨ་ནི་དེ་ནམ་མཁའི་མེ་ལོང་ལབ་དེ་ག་འདྲས་ཆགས་རེད། ནམ་མཁའ་ལབ་ཐ་སྙད་དེ་ག་ཞེ་ན་ལེགས་སྦྱར་སྒང་ལ་ཀ་བྱ་དར་ཤ་ལབ་ནི་ནམ་མཁའ་ལབ་ཐ་སྙད་ཅིག་མི་འདུག་ར། ཨ་ནི་ནམ་མཁའ་ལབ་དེ་ཐ་སྙད་ག་འདྲས་བྱུང་རེད་ཐུགས་རྗེ་གནང་། ག་འདྲས་བྱུང་བ་མིན་ཅང་དཔེ་ཆ་ན་གསལ་གི་མི་འདུག་དེ་ང་ལ་གསལ་པོ་ཞུ་ཡ་མེད་ར། ཨ་ནི་ཕལ་ཆེར་ངས་ནམ་མཁའ་ལབ་ཡ་དེ་རྗེས་ཤུལ་འདྲ་བོ་ཡིན་པའི་ཆ་ནས་བཏགས་ཀྱི་ཡོད་ན་བསམ་གྱི་འདུག་ར། ང་དེ་བསམ་བློ་བཏང་མྱོང་། ནམ་མཁའ་ལབ་ཡ་འདུག་ཨ་ནི་ཤེལ་གྱི་མེ་ལོང་ལབ་ཡ་འདུག་རིན་ཆེན་མེ་ལོང་ལབ་ཡ་འདུག་དེ་འདྲས་གསུམ་བཤད་འདུག་ད་ལྟ་ཞང་ཞུང་མེ་ལོང་དེ་ལ་ཤེལ་གྱི་མེ་ལོང་ཟེར་གི་མི་འདུག་འོ་དེ་འདྲས་ཟེར་གི་འདུག་ཤེལ་གྱི་མེ་ལོང་ཟེར་ཡ་དེ་ངས་སྟབས་བདེ་བོ་གོ་བདེ་བོ་ཆུང་ཆུང་ང་ཚོ་ཤེལ་སྒོ་ནང་བཞིན་དེ་ལ་དཔེ་གི་སྒོ་ནས་བཏགས་པ་རྒྱུ་མཚན་མེད་རྒྱུ་ད་ག་ཟེ་མི་ལ་མིང་བཏགས་སོགས་ཀྱི་འདྲ་བོ་ཡིན་གྱི་མ་དྲན་གི་འདུག་དཔེ་ལ་ང་ལ་གཡུང་དྲུང་བཏགས་ཡ་དེ་རྒྱུ་མཚན་ག་གེ་ཅིག་ཡོད་མ་རེད་བ། དཔེར་ན་ག་རེ་སྔོན་མ་ནས་ང་ལ་རིན་ཆེན་བཏགས་ཡོད་ན་དེང་སང་ང་ལ་རིན་ཆེན་ལབ་བསྡད་གི་དེ་རྒྱུ་མཚན་ཡོད་མ་རེད། འོ་དེ་ནང་བཞིན་རེད། ཁོ་ཚོ་ད་ལྟ་དེ་ཡིན་གྱི་མ་རེད་ཟེར་གི་འདུག་རྒྱུ་མཚན་ཏན་ཏན་ཡོད་ཀྱི། ནམ་མཁའི་མེ་ལོང་ཟེར་ཡ་དེ་ངས་རྒྱ་ཆེ་བ་སྙན་ངག་མེ་ལོང་གསུམ་གྱི་ནང་ནས་རྒྱ་ཆེ་ཤོས་དེ་ཡིན་པའི་ཆ་ནས་ནམ་མཁའ་ཟེར་བཏགས་ན་མིན་འགྲོ་བསམ་གྱི་འདུག་དེ་ང་རང་བསམ་ཚུལ་ཡིན། དཔེ་ཆ་ནི་མཐོང་མ་སོང་། ད་ལྟ་ཤེལ་གྱི་མེ་ལོང་ཟེར་ཡ་དེ་ཞང་ཞུང་མེ་ལོང་མ་ལ་ཤེལ་གྱི་མེ་ལོང་ཟེར། ཤེལ་གྱི་མེ་ལོང་ཟེར་ཡ་དེ་ཁོ་གསལ་ཤོས་བསྡུས་པ་ཨ་ནི་ཅིག་སྟབས་བདེ་བོ་གོ་བདེ་བོ་ཨ་ནི་བོད་སྐད་རང་རེད་བ། འོ་དེ་འདྲ་ཡིན་པའི་ཆ་ནས་ཨ་ནི་ཡང་དེ་འདྲའི་ཆ་ནས་བཏགས་ནི་མིན་འགྲོ་དེ་འདྲའི་བསམ་གྱི་འདུག་ད་ལྟ་རིན་ཆེན་མེ་ལོང་དེ་མཇལ་ཡ་མི་འདུག་ཡིན་ན་དེའི་སྐབས་ལ་ན་ནིང་པེ་ཅིན་ནས་རྒྱལ་སྤྱིའི་བོད་རིག་པ་གི་ཚོགས་འདུ་ཅིག་ཚོགས་སོང་བ། བོན་པོ་གི་ཞང་ཞུང་གི་བོན་པོ་གི་ཚོགས་འདུ་ཅིག་ཚོགས་སོང་། དེའི་སྐབས་སུ་མི་གཅིག་གིས་བསྟན་པ་འབྲུག་གྲགས་ཟེར་ཡ་གཅིག་གིས་མེ་ལོང་གི་སྐོར་ལ་ད་ལྟ་མེ་ལོང་མ་སྐོར་ལ་བཤད་འདུག་ང་གི་དོགས་པ་མིན་ན་ངེད་ཀྱི་རྩོམ་གཅིག་པ་གཅིག་རྐྱང་འདྲ་བོ་ཞིག་ཁོ་བྲིས་ནས་བཤད་བསྡད་ཀྱི་འདུག་དེ་བཤད་ཀྱི་འདུག་ཁོ་གི་དེ་ན་ཐུན་མོང་མ་ཡིན་པ་གཅིག་བཤད་ཀྱི་འདུག་སྟག་གཟིག་མེ་ལོང་ཟེར་ཡ་དེ་ཏན་ཏན་ཡོད་རེད། ཡོད་པ་དེ་ཁོ་གིས་ཅིག་སྒྲུབ་བྱེད་ཅིག་བྲིས་འདུག་དེ་དེ་འདྲའི་དཔེ་ཆ་མང་པོ་མཐོང་ཡོང་གི། ད་ཁོ་དེ་འདྲའི་སྒྲུབ་བྱེད་ཅིག་བྲིས་འདུག་ང་དེ་འདྲ་དྲན་གྱི་མི་འདུག་དེ་སྐོར་ལ་ཁོ་གིས་སྐད་ཆ་ཞིག་བཤད་འདུག་དེ་མཇལ་མེད་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཁོ་ད་དེང་སང་དེ་ནང་བཞིན་གྱི་དཔེ་ཆ་མང་པོ་ཨ་ནི་ལུང་དྲངས་བཞག་རྒྱུ། ལུང་དྲངས་ནོ་མཇལ་རྒྱུ་ཡོད་རྒྱུ། དཔེ་ཆ་ཨ་མ་མཐོང་ཡ་མེད་རྒྱུ། ཨ་ནི་ལུང་དྲངས་བཞག་རྒྱུ་དེ་ནས་མཇལ་རྒྱུ་ཡོད་རྒྱུ་དེ་འདྲའི་མང་པོ་ཡོང་གི་འདུག་དེ་ལ་རིགས་འགྲེ་ནས་ད་མཚན་ཉིད་ཀྱི་རིགས་པ་འདྲ་བོ་ཅིག་འགྲེ་ནས་ཁོ་དེ་འདྲ་མང་པོ་བཤད་འདུག་འོ་ཕལ་ཆེར་དེ་འདྲ་ཡིན་གྱི་རེད་ད། ངའི་དྲི་བ་ལ་ནི་ད་དྲི་བ་ལ་མིན་ན་ཏོག་ཙམ་དོགས་པ་འདྲ་བོ་དེ་རེད་ཤག་རྒན་ལགས། ནས་ད་ང་ཚོ་སྟོན་པ་གཤེན་རབ་དེ་ནས་ད་ལོ་ངོ་ཁྲི་གཅིག་སྔོན་ལ་ནས་བྱུང་རེད་ལབ་དེ་འདྲ་བཤད་ཀྱི་ཡོད་རེད་རྒན་ལགས། དུས་རབས་སྔོན་གྱི་ད། ནས་ད་ཁོང་གིས་གསུང་རྒྱུ་གི་ད་ཆོས་དང་དཔེ་ཆ་དེ་ཚོ་ང་ཚོ་མང་པོ་ཅིག་ད་ལྟ་མཇལ་ཡ་འདུག་ ཨ་ནི་འདི་ཚོ་ཚང་མ་ད་ཚིགས་བཅད་དང་ཚིག་ལྷུག་ཡིན་ན་ག་འདྲ་ཚང་མ་ཨ་ནི་དེ་དུས་ནས་ད་དེ་འདྲས་ཀྱི་ད་ཚིགས་བཅད་དང་དེ་འདྲས་ནས་དར་བསྡད་པ་ཡིན་པ་རྒྱུ་མཚན་གྱིས། ཨ་ནི་ང་ཚོ་ད་ལྟ་དུས་རབས་བདུན་པ་དང་བརྒྱད་པ་དེ་འདྲས་ལ་རྩོད་དགོས་ཡ་མི་འདུག་ཨ་ལབ་ན། དུས་དེ་སྐབས་སུ་ནས་ཨ་ནི་སྙན་ངག་དར་འདུག་ལབ་ན་སྐྱོན་ག་རེ་ཡོད་རེད་ལབ་ན། སྐྱོན་ཡོད་མ་རེད་དེ། མ་བཤད་རོགས་མ་བྱེད་མ་གཏོགས་སྐྱོན་ག་གེ་ཅིག་ཡོད་མ་རེད། བཤད་མཁན་གྱིས་བཤད་བསྡད་ཡོད་རེད། མ་ཤེས་མ་མཐོང་ཡོད་རེད་ར། མཐོང་མཁན་གྱིས་བཤད་བསྡད་ཡོད་ཀྱི་རེད། རྒྱ་ཆུང་ཆུང་བཤད་མཁན་ཚོ་རྒྱ་ཆུང་ནས་མི་ཉུང་དྲགས་ནས་དེ་ནས་ཅང་ཁྱབ་རྒྱ་ཆེ་གི་ཡོད་ཀྱི་མ་རེད། ཕ་གི་དེ་འདྲས་ཟིན་མིན་ན་མ་གཏོགས་དེ་ངོ་མ་ནས་ཡོད་བསྡད་མཁན་ཅིག་ཡོད་བསྡད་ཡོད་ཅིག་ངེས་ཡོད་ཚོད་རེད། འོ་ད་ཁུངས་ཡོད་པ་ལ་ཟེར་བ་ད་ངས་དེ་འདྲས་ཅིག་ཡོད་རེད་ཟེར་ནས་བཤད་ཀྱི་ཡོད་མ་རེད་ད། ད་ལྟ་ངས་ཐོག་ནས་ལུང་པ་གང་བསྟན་སོང་བ་ད་དེ་ཚོ་རྒྱུ་མཚན་དེ་རེད། ངས་ད་ལྟ་དཔེ་ཆ་རྙིང་པ་ནང་ན་འདི་རིགས་ཐོན་ཡོང་གི་འདུག་དཔེ་ཆ་རྙིང་པ་དག་སང་གསར་པ་ཐོན་ཡོང་རྒྱུ་ན་འདི་རིགས་བཤད་ཀྱི་འདུག་དེ་ཡང་བཤད་མཁན་བོན་པོ་མ་རེད། ད་ལྟ་དཔེ་ཆ་པར་རྒྱག་མཁན་དེ་ཚོ་པ་སངས་དབང་འདུས་ཚོ་བོན་པོ་མ་རེད། ལྷ་ས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་དེ་རིགས་མཁས་པ་ཆེན་པོ་དེ་འདྲས་རེད། དེ་ཚོ་དཔེ་ཆ་ཐོན་ཡོང་རྒྱུ་དེ་ཚོ་གི་པར་བརྒྱབ་བཞག་རྒྱུ་དེ་འདྲས་རེད། ཨ་ནི་དཔེ་ཆ་རྙིང་པ་ནང་ན་བོན་པོ་དཔེ་ཆ་རྙིང་པ་ན་ཡང་དེ་འདྲས་ཐོན་བཞག་རྒྱུ་དེ་འདྲས། ད་བོན་ད་རྒྱུ་མཚན་དེ་ཚོ་རེད། ད་དེ་འདྲས་ལ་མ་གཏོགས་ད་ག་ཟེ་ངས་བསྟན་གྱི་གེ་གི་མེད། ང་ལ་བསྟན་ཡ་འདྲ་བོ་གེ་གི་མེད། དེ་ནི་དེ་འདྲས་ཅིག་ཡོད་རེད་ད་ལབ་ན་ད་ཡིད་ཆེས་མི་ཆེས་དཀའ་ལས་ཁག་པོ་རེད། དེ་འདྲས་ཅིག་ཡོད་རེད་ད། དེ་འདྲས་ཅིག་ཡོད་བཤད་ཀྱི་འདུག་ད་ལབ་ཡ་ཙམ་མ་རེད། ད་ངས་ད་ལྟ་བསྟན་བསྡད་ཡ་དང་ཨ་ནི་ད་ལྟ་དཔེ་ཆ་ཁོ་རང་བསྟན་ཡ་དང་པར་བསྟན་ཡ་དང་ཁོ་རང་གི་ལུང་ཚིག་དང་འབྲེལ་ནས་བོད་བཙན་པོའི་སྐབས་སུ་ཡོད་པ་རྒྱུ་མཚན་དང་ངས་ད་དཔང་རྟགས་མང་པོ་ཅིག་བསྟན་སོང་། ད་རྒྱུ་མཚན་དེ་ཚོ་ཡིན་གྱི་རེད། དེ་མ་གཏོགས་དམིགས་བསལ་ང་སྐད་ཞུ་ཡ་མེད། ཕལ་ཆེར་དེ་འདྲས་ཡིན་གྱི་རེད། རྩོམ་པ་པོ་ལ་བཀྲ་ཤིས་བདེ་ལེགས་ཞུ་ཆེད། ཨ་ནི་དང་པོ་དེ་མོ་ཡིས་ད་གིན་དྲི་བ་བཀོད་རྒྱུ་དེ་གསལ་བོ་ཆགས་མ་སོང་གསུངས་སོང་། ཚན་རྩལ་དེ་མགོ་ནས་གསལ་ཁ་ཅིག་བཏོན་སོང་། དེ་ད་ལྟ་སློབ་དཔོན་དཎྜི་དེ་གི་སྙན་ངག་དེ་ནམ་མཁའི་མེ་ལོང་ལབ་དེ། ཨ་ནི་ལེགས་སྦྱར་སྐད་ཐོག་ལ་ནམ་མཁའི་མེ་ལོང་ལབ་ནི་ནམ་ཡང་ཐོན་གྱི་མ་རེད། ཨ་ནི་དེ་ཕར་བསྒྱུར་ཡ་དེ་ཞང་ཞུང་གི་ཡི་གེ་ཐོག་བསྒྱུར་རེད། བོད་སྐད་ཐོག་བོད་ཡིག་ཐོག་བསྒྱུར། ད་བོད་ཡིག་ནང་བཞིན་ང་ཚོ་ད་ལྟ་ཤོད་བསྡད་རྒྱུ་དེ་ཐོག་ལ་བསྒྱུར་རེད། ཨ་ནི་གལ་ཏེ་ནམ་མཁའི་ནོར་བུ་ལབ་དེ་དེ་འདྲའི་གི་ཚིག་ཅིག་ནམ་མཁའི་མེ་ལོང་ལབ་དེ་འདྲའི་ཚིག་ཅིག་ཡོད་པ་ཡིན་ན་དེ་ལེགས་སྦྱར་གྱི་སྐད་ཐོག་ལ་དགོས་རེད། ཨ་ནི་ག་རེ་བྱས་ན་དཎྜི་དེ་རྒྱ་གར་ནས་བྱུང་ཤོས་ཅིག་ར་དེ་རེད། ད་དེ་མོ་ག་ཅིག་དྲི་བ་དེ་གསལ་ཁ་གཏོད་རོགས་བྱེད་ལ། ད་ད་ལྟ་ང་རང་གི་དྲི་བ་དེ་ག་རེ་ཡིན་ལབ་ན། སྤྱིར་བཏང་ང་ཚོས་སོ་སོ་བོད་ཡིག་ལ་སོ་སོས་ད་ནམ་རྒྱུན་ང་ཚོ་ག་ལབ་ལ་མེ་ལོང་མའི་གཞུང་ལུགས་དེ་ཧ་ཅང་ད་རྒྱ་གར་གྱི་རིག་གཞུང་ནས་ཚུར་དཔེ་བླངས་ནས་རྒྱ་གར་གྱི་རིག་གཞུང་ད་ནི་ཤཱནྟི་པཎྜི་ཏས་བྱས་ནས་དེ་འདྲའི་བྱས་པ་ཡིན་པ་སོང་ཙང་ང་ཚོ་ལ་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། དཔེར་ན་རྒྱལ་པོའི་དཔེ་སྐབས་སུ་ཅིག་མདུན་ལ་བཞུགས་པའི་མཛེས་མ་དེ་ང་ཡི་ད་ཉམ་ཆུང་ང་ཡི་མ་མ་ལགས་ལ་དེ་འདྲའི་འདྲ་བོ། མ་མ་ལགས་ལ་ཚིག་དེ་འདྲའི་འདྲ་བོ་སྦྱར་ཏེ་ཡང་དེ་འདྲའི་འདྲ་བོ་མ་གཏོགས་དེ་དངོས་སུ་ཁོ་རང་དེ་དཔེ་བརྗོད་ཐོག་ལ་བྲིས་ཡོང་དུས་དེ་ད་སྒྲ་རྒྱན་དང་གང་དེའི་ཐོག་ནས་དེ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། ཡིན་ན་བོད་རང་ལ་ཐུན་མོང་མ་ཡིན་པའི་སྙན་ངག་གཞུང་ལུགས་དང་སྙན་ངག་དེ་འདྲ་ཡོད་ན་ང་ཚོ་ཏན་ཏན་དཀའ་ངལ་དེ་འདྲ་ཅིག་འཕྲད་ཀྱི་ཡོད་རྒྱུ་མ་རེད་བསམ་གྱི་འདུག་ར། དེ་འདྲའི་སྙན་ངག་གི་གཞུང་ཅིག་ཡོད་ན་ཡག་པོ་ཡོད་རེད་བསམ་གྱི་ཡོད། ཉི་མ་ཡང་དེ་འདྲ་ཅིག་བསམ་གྱི་ཡོད། ཡིན་ན་ཡང་དེ་འདྲའི་རྒན་ལགས་ཡོད་རེད་གསུངས་སོང་ར། ད་ཡོད་པ་ཡིན་ན་དེ་ང་ཚོ་སྙན་ངག་དེའི་ཐོག་ནས་ང་ཚོ་གི་ད་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་གི་ཅིག་ཁྱད་ཆོས། སེམས་ཁམས། ཨ་ནི་བོད་ཐུན་མོང་མ་ཡིན་པའི་འཚོ་བའི་ཁ་དོག་དེ་ཚོ་སྟོན་ཐུབ་ཡ་གི་ཉམས་འདྲ་བོ་དེ་ཁྱེད་རང་གིས་ག་རེ་མཐོང་སོང་ཟེར་ཡ་ཡིན་ར། གཅིག་གཅིག་གཉིས་པ་དེ་ལ་གལ་ཏེ་བོད་ལ་དེ་འདྲའི་གི་སྙན་ངག་གི་གཞུང་གཅིག་ཡོད་ན། ད་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དེ་ཨ་ནི་ད་ཁ་སང་རྒན་ལགས་ཀྱི་སྒང་ལ་ཨ་ནི་ཕལ་ཆེར་ཨ་ནི་ཐོགས་མེད་ཀྱི་བརྡ་སྤྲོད་རྩོམ་ཡོད་མ་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་རྩོམ་ཡོད་ས་རེད་བསམ་ཡ་གི་དེ་འདྲའི་དགོངས་འཆར་དེ་འདྲའི་ཡོད་ས་རེད། དེ་འདྲའི་གི་མཁས་པ་ཆེན་པོ་གཅིག་གིས་ཨ་ནི་དེ་སྔོན་ལ་བོད་ཀྱི་སྙན་ངག་གཞུང་ལུགས་ཡོད་པ་དང་ཨ་ནི་བོད་ལ་ཐུན་མོང་མ་ཡིན་པའི་དེ་འདྲའི་གི་སྙན་ངག་གི་གཞུང་ལུགས་ཡོད་པ་དེ་འདྲའི་མ་རྟོགས་པའི་རྒྱུ་མཚན་ག་རེ་ཡིན་ན། དེ་གི་ཡིན་གཅིག་མིན་གཅིག་རྒྱ་གར་ནས་ཚུར་དེ་གདན་འདྲེན་དེ་གདན་འདྲེན་ཞུ་དགོས་རྒྱུ་མཚན་གང་ཡང་མི་འདུག་དེ་གཅིག་རེད་ར། ཨ་ནི་ཐུགས་རྗེ་གནང་། དྲི་བ་གཉིས་ཆགས་སོང་། ད་ལྟ་མོ་གི་དྲི་བ་དེ་ད་རྒྱ་གར་ནང་ལ་ཨ་མ་ནང་ལ་ག་རེ་ཡོད་ལབ་པ་ནི་ཅང་མི་ཤེས། ད་བོད་པའི་མཁས་པ་ཚོ་དེ་འདྲ་བཤད་བཞག་འདུག་ད་ལྟ་སྙན་ངག་མེ་ལོང་མ་ཁོ་རང་ཐོན་ཡོང་དུས་སྙན་ངག་མེ་ལོང་མ་གི་སྐོར་ལ་བཤད་ཡོང་དུས་སྒང་ལ། ད་ཕྱི་ནང་གསང་བའི་མེ་ལོང་གསུམ། ད་ལྟ་ངས་ལུང་གཅིག་དྲངས་སོང་བ། ཕྱི་ནང་གསང་བའི་མེ་ལོང་གསུམ། གསང་བ་འདི་ནི་གསང་ཆེན་ལ་ལ་ནི་བཤད་གི་འདུག་ར། ཕྱིའི་མེ་ལོང་དེ་ག་རེ་བཤད་དུས་ཨ་ལགས་བོད་རྒྱལ་ཚོ་འགྲེལ་བཤད་རྒྱབ་དུས་སྒང་ལ། རྒྱས་པ་ནམ་མཁའི་མེ་ལོང་ཟེར་ཡ་དེ་རྒྱ་གར་ལ་བསྟན་རེད། མེ་ལོང་གསུམ་ནི་དེ་ནང་ལ་སྙན་ངག་ནམ་མཁའི་མེ་ལོང་ཟེར་གི་རེད་ཟེར་མ་གཏོགས་སཾ་སྐྲྀཏ་སྐད་ཀྱི་ཨ་མ་ནང་ལ་ག་རེ་བཤད་ཡོད་ནི་མ་ན། མེ་ལོང་ཟེར་གི་རེད་དེ་ག་རེ་མེ་ལོང་ཟེར། ནམ་མཁའི་མེ་ལོང་ག་རེ་མེ་ལོང་ཟེར་བ་ནི་དེ་གསལ་ཁ་མི་འདུག་ག་རེ་བཤད་ཡོད་ནི་དེ་འགྱུར་དུས་སྒང་ལ་ག་རེ་འགྱུར་བ་ནི་ཨ་མ་དེ་སཾ་སྐྲྀཏ་སྐད་ཡིན་པ་གཞིར་བཞག་རེད་བ། དེ་མེ་ལོང་མ་གཅིག་ཡིན་པ་གོ། ཨ་ནི་དེ་ལ་ད་མེ་ལོང་མ་དེ་ག་ཚོད་དང་པོ་ཐ་སྙད་སྦྱར་མཁན་ཐོག་མའི་མིང་བཏགས་མཁན་དེ་སུ་ཡིན་པ་ཧ་མ་གོ། ཡིན་ན་ཡང་ཨ་ལགས་བོན་རྒྱ་སྔོན་ལ་དེ་བཤད་མཁན་དེ་གཙང་དཀར་ཟེར་དེ་རེད། ཀུན་སྤྲུལ་འཇམ་ཚུལ་སྙིང་པོ་རེད། ཀུན་སྤྲུལ་སྐུ་ཕྲེང་དང་པོ་རེད། ཁོང་གིས་ད་ལྟ་མཛད་དུས་སྒང་ལ་དེའི་ནང་ལ་གསལ་པོ་གསལ་རྐྱང་བཤད་འདུག་ནམ་མཁའི་མེ་ལོང་དང་རིན་ཆེན་མེ་ལོང་ཤེལ་གྱི་མེ་ལོང་ཟེར་ནས་གསང་བ་ཕྱི་ནང་གསང་བའི་མེ་ལོང་གསུམ། མེ་ལོང་གསུམ་ལ་ནི་མེ་ལོང་གསུམ་ལ་མིང་འདི་འདྲའི་རེ་རེ་འདུག་ལ་ནི་དེ་འདྲ་བཤད་བཞག་འདུག་ ཁོང་གིས་ལུང་གང་ང་དེ་སྐོར་ནས་ཁོ་རང་གི་ཨ་མ་ནང་ན་ད་ལྟ་མེ་ལོང་མ་གི་མེ་ལོང་ཨ་མ་ནང་ན་ཕྱི་ནང་གསང་བའི་མེ་ལོང་གསུམ་དུ་བཤད་འདུག་མ་གཏོགས་ཡང་ཁོ་རང་གི་གཞུང་གི་ནང་ན་ནམ་མཁའི་མེ་ལོང་དེ་ཟེར་མཁན་མི་འདུག་འོ་ཕལ་ཆེར་དེ་འདྲ་ཅིག་ཡིན་གྱི་རེད། ད་དེ་ཐོག་མར་དག་མཁན་ཟེར་ན་ཧ་མ་གོ་ཡིན་ན་མེ་ལོང་གསུམ་ལས་དེ་ནས་བཤད་ཀྱི་འདུག་དེ་གཅིག་གཅིག་དེ་ནས་ད་ལྟ་ཁྱོད་ཀྱིས་སྙན་ངག་ཟེར་ཡ་དེ་དེ་འདྲ་ཅིག་ཡོད་ན་ཟེར་གི་དེ་ད་ལྟ་ངས་ད་ཡོད་ཟེར་དགོས་མ་རེད། ད་ངོ་མ་ཡོད་རེད། དེ་ཁྱེད་ལ་PDF་དགོས་ན་ངས་ཕུལ་གི་རེད། ད་ད་ཡོད་རེད། དཔེ་ཆ་དེབ་གསུམ་ཐམ་པ་པར་བརྒྱབ་ཆགས་རེད། མ་འདྲ་བ་གསུམ། པེ་ཅིན་ནས་གཅིག་བརྒྱབ་པ་རེད། སི་ཁྲོན་ནས་གཅིག་བརྒྱབ་པ་རེད། འདི་ལ་རྒྱ་གར་ལ་གཅིག་བརྒྱབ་པ་རེད། འོ་དེབ་ཁོ་རང་བསྟན་རྒྱུ་ཡོད་རེད། ད་ཡང་ངས་འདི་འདྲ་ཅིག་ཡོད་རེད་ལབ་ནས་ཅིག་བལྟ་ཡ་མེད་རྒྱུ་མཐོང་ཡ་མེད་རྒྱུ་དེ་འདྲ་སྐད་བཤད་གི་ཡོད་མ་རེད་ད། འོ་དཔེ་ཆ་ཁོ་རང་ཡོད་རེད། ཁྱེད་ལ་PDF་དགོས་ན་ཕུལ་ཆོག་ཆོག་ཡོད་རེད། དེ་སོ་སོ་གི་ལྟ་ཡ་རེད་ར། གལ་ཆེན་པོ་ལྟ་རྒྱུ་ཡོད་རེད། ད་ས་སྐྱ་པཎྜི་ཏ་གི་དེ་འདྲ་ཅིག་ཡོད་ན་ག་རེ་ཅིག་མཛད་རེད། ག་རེ་ཅིག་ཡོད་རེད་ཟེར་དེ་བཤད་ཁག་པོ་རེད། རེད་བ། བོད་ལ་བོན་པོ་གི་ཆོས་མཐའ་ཡས་པ་ཡོད་རེད། གཞུང་ལུགས་ཚང་མ་ཡོད་རེད་ཟེར་ཡས་གི་ཡོད་རེད། རྒྱ་གར་གི་ཆོས་དེ་ག་རེ་ཅིག་དེ་འདྲ་ཞིག་རེད། སྲོང་བཙན་སྒམ་པོའི་སྔོན་ལ་གལ་གི་མེད་ལབ་ནས་ག་རེ་ཅིག་ལབ་དགོས་ཐུག་གི་རེད། ག་རེ་ཅིག་ལབ་རེད། སྐད་ཆ་ཡོད་རེད། ཚང་མ་ཡོད་རེད། ག་རེ་ཅིག་ལབ་ནས་མེད་ལབ་ནས་མེད་ལབ་དགོས་ག་རེ་རྒྱུ་མཚན་ག་རེ་རེད། སྲོང་བཙན་སྒམ་པོའི་སྐབས་སུ་གདན་འདྲེན་ཞུ་དགོས་རྒྱུ་མཚན་ག་རེ་རེད། འོ་ད་དེ་དཀའ་ངལ་ཆེན་པོ་ཅིག་རེད། དེ་ཤེས་བསྡད་དགོས་རེད། དེ་ཧ་གོ་མ་རེད། ས་སྐྱ་པཎྜི་ཏ་མཁས་པ་ཆེན་པོ་རེད། ཨ་ནི་སྔོན་མ་གི་སངས་རྒྱས་དང་མཁས་པ་དང་སངས་རྒྱས་དང་དེ་ཚོ་གིས་ང་བོན་པོ་གི་སངས་རྒྱས་ཡིན་ད་ང་བན་དེ་གི་སངས་རྒྱས་ཡིན་པ་རྩ་ནས་ལབ་གི་ཡོད་མ་རེད། ལབ་སྲིད་གི་མ་རེད། དེ་ལབ་རྒྱུ་ཁོ་ལ་ཁོ་སངས་རྒྱས་མ་ཡིན་པ་ཆགས་འགྲོ་གི་རེད། ཁོ་ཕྱོགས་ཞེན་ཆགས་འགྲོ་གི། ཕྱོགས་ཞེན་ཆགས་རེད། སངས་རྒྱས་ཕྱོགས་ཞེན་དང་བྲལ་བ་རེད། ཕྱོགས་མེད་སངས་རྒྱས་ར། ཁོ་གྲུབ་མཐའ་ཆགས་ས་རེད། གྲུབ་མཐའ་ཡོད་ས་རེད། མི་དེ་ལ་ཕྱོགས་ཞེན་སླེབས་ས་རེད་བ། ཕྱོགས་མེད་ར་ནམ་མཁའ་ལྟ་བུ་ར། ཆོས་ལབ་ཡས་དེ་ནམ་མཁའ་ལྟ་བུ། ཆོས་ལུགས་ལབ་ཡས་དེ་ས་གཞི་ལྟ་བུ་ཞིག་རེད་ལབ་པ་ར། ཆོས་ལུགས་ཟེར་ཡས་དེ་ཚང་མ་ས་གཞི་ལྟ་བུ། ཚང་མ་གི་བདག་པོ་དང་འདི་ངའི་ས་ཡིན་འདི་ཁོའི་ས་ཡིན་བདག་པོ་ཆགས་རེད་དེ་འགྲིག་ཡོད་མ་རེད། ནམ་མཁའ་དེ་གཙང་ཞིང་གཡའ་ཞིང་དག་པ་མཐའ་ཡས་པ་ཚང་མ། ཆོས་ལབ་ཡས་དེ་ནམ་མཁའ་ལྟ་བུ་ཞིག་རེད། ཆོས་ལུགས་ལབ་ཡས་དེ་སྡིག་སྐྱ་རེད། ས་གཞི་ལྟ་བུ་ཞིག་རེད། སངས་རྒྱས་ཀྱིས་ཐོག་མ་ནས་ང་བོན་པོ་གི་སངས་རྒྱས་ཡིན་ད་སྟོན་པ་ཡིན་ད། ང་བན་དེ་གི་སྟོན་པ་ཡིན་ད་རྩ་བ་ནས་ལབ་སྲིད་གི་མ་རེད། སྟོན་པ་ཤཱཀྱ་ཐུབ་པ་ད་ལྟ་ཡོད་ཀྱི་ན་ཁྱོད་བོན་པོ་གི་སྟོན་པ་ཡིན་པས་བན་དེ་གི་སྟོན་པ་ཡིན་ཟེར་གྱི་ན་ང་བན་དེ་གི་སྟོན་པ་རྩ་བ་ནས་ལབ་སྲིད་གི་མ་རེད། ལབ་དུས་ཁོ་སྟོན་པ་མ་ཡིན་པ་ཆགས་འགྲོ་གི། སངས་རྒྱས་མ་ཡིན་པ་ཆགས་འགྲོ་གི་རེད། སྤངས་རྟོགས་ཕུན་སུམ་ཚོགས་པ་མ་ཡིན་པ་ཆགས་འགྲོ་གི་ར། ཁོ་གྲུབ་མཐའ་ཕྱོགས་ཞེན་ཡིན་པ་ཆགས་འགྲོ་གི་ར། དེ་ལབ་སྲིད་གི་མ་རེད། དེ་འདྲ་ཡོད་སྲིད་གི་མ་རེད་བ། འོ་དེ་ཕྱིས་སུ་མི་ཡོང་རེད། ད་ཚོ་ང་ཚོ་ལ་ཆགས་སྡང་ཉོན་མོངས་དུག་ལྔ་རྒྱས་རེད། ད་ཚོ་ང་ཚོ་ཕྱོགས་ཞེན་གྱི་ས་གཞི་ལ་བདག་པོ་བརྒྱབ་བཞག་རེད། འདི་ངའི་ཁང་པ། འདི་ཁྱོའི་ཁང་པ། འདི་ངའི་ཁང་པ་སྐོར་ར་བརྒྱབ་དེ་བདག་པོ་བརྒྱབ་དེ་དེ་ཕྱོགས་ཞེན་ཆགས་སོང་ར། དེ་འདྲ་ཡིན་རྒྱུ་རེད་མ་གཏོགས་ད་དེ་ཧ་གོ་མ་རེད། དེ་འདྲ་རེད། ཡོད་ནི་ཡོད་བདེན་པ་རེད། ཁོང་ནི་དེ་འདྲ་སྐྱ་གི་འདུག་ད་ལྟ་ང་ཚོ་ད་ལྟ་བརྡ་སྤྲོད་ཀྱི་སྐོར་ལ་ངས་ཁ་སང་བཀའ་འདྲི་ཞུས་ཡིན་པ། ང་ཚོ་སྒྲ་ཡི་བསྟན་བཅོས་བརྒྱད་དེ་ནི་ཞུ་བཤད་བསྡད་པ་རེད་ན་མཇལ་གང་ཞིག་མེད་བ། ད་ལྟ་ཡོད་རྒྱུ་དེ་ཚོ་སུམ་རྟགས་གཉིས་རེད། སུམ་རྟགས་གཉིས་ལ་རྙོག་དྲ་ག་ཚོད་བཤད་ཡོང་གི་འདུག་ད། ས་སྐྱ་པཎྜི་ཏ་གིས་ཡང་ན་ས་སྐྱ་པཎྜི་ཏ་གིས་ཞུས་ཡིན་གྱི་རེད། དེ་འདྲའི་མཁས་པ་སྐད་གྲགས་ཆེན་པོ་ཟིག་གིས་ཞུས་ན་ཞུ་རྒྱུ་མ་རེད་བ། དེ་ནི་མེད་མ་ཞུས་པ་ཡིན་ན་ནི་དེ་ནི་གཅིག་པ་གཅིག་རྐྱང་ཟིག་ཡོང་གི་ཡོད་ན། ད་མཁས་པ་ཚོ་གིས་དེ་འདྲའི་ག་རེ་བྱེད་དགོས་རེད། མཁས་པ་རྒན་པ་དེ་ཚོ་གིས་སྔོན་མ་གི་མཁས་པ་དང་སངས་རྒྱས་དེ་ཚོ་གི་དགོངས་པ་རོ་གཅིག་པ། དགོངས་པ་རོ་གཅིག་པ་དེ་འདྲ་ཡོང་གི་རེད། ངས་དྲན་རྒྱུ་དང་ཁོས་དྲན་རྒྱུ་གཅིག་པ་གཅིག་རྐྱང་དེ་འདྲ་ཡོང་གི་རེད། དེང་སང་བསམ་བློ་བཏང་ན་ག་ཚོད་མཁས་པ་ཡིན་ན་ངས་བྲིས་རྒྱུ་ཁྱོད་བྲིས་རྒྱུ་གཉིས་ཚིག་རྐང་ཇི་ལྟ་བ་བཞིན་དུ་འགྲིག་ཡ་རྒྱུ་དེ་འདྲ་ད་ཨེ་ཡིན། དེ་འདྲའི་ཁག་པོ་ར། དེ་འདྲ་ཡོང་ན་ད་མི་དོགས་པ་ཟ་དགོས་ར། ངོ་མ་གི་མཁས་པ་དེ་ཚོ་གི་དགོངས་པ་ག་རེ་རྒྱག་དགོས་རེད་ཟེར་ན། སངས་རྒྱས་ཐམས་ཅད་དགོངས་པ་རོ་གཅིག་རེད། དགོངས་པ་ཉག་གཅིག་རེད། སངས་རྒྱས་ཚང་མ་གཅིག་པ་རེད། ཚང་མ་གཅིག་པ་ཡིན་དུས་སྒང་ལ་ཁོ་རང་ཚོ་གི་གཅིག་གི་དྲན་རྒྱུ་གཅིག་གི་དྲན། ངའི་དྲན་རྒྱུ་ཁོའི་དྲན་རྒྱུ་ཚང་མ་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། དེ་ནི་འདྲ་བོ་འདྲ་བོ་ཡོང་གི་རེད། སྐད་ཧ་ལས་ཡོད་མ་རེད། ཤེས་དགོས་རེད། ད་དད་པ་དག་སྣང་དང་སོ་སོ་གི་སངས་རྒྱས་སྒྲུབ་ཐབས་ལ་ད་འགྲིག་གི་ཡོད་རེད། འགྲིག་གི་ཡོད་རེད་དེ། ཞིབ་འཇུག་བྱས་ནས་ཉམས་བསྡུར་བྱས་ནས་ཉམས་ཞིབ་བྱས་ནས་བསྡུར་རུབ་བྱས་ནས་དཔྱད་པ་བྱས་ན་འགྲིག་གི་མེད་རུང་། ད་དེ་འདྲའི་མང་པོ་ཡོད་རེད། དེ་འདྲ་བོ་འདྲ་བོ་དཔེ་མང་པོ་ཡོད་རེད། འཛམ་བུ་དཔང་པོ་རེད་ད། རྒན་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་སྤྱིར་བཏང་ད་དོགས་པ་མང་པོ་འདུག་དེ་ཡིན་ནའི་དྲི་བ་གཉིས་དྲིས་ཆོག་པ་ཞིག་ད་དྲི་བ་གཅིག་དེ་ཐད་ཀར་བརྗོད་བྱ་དང་འབྲེལ་བ་མི་འདུག་དེ་ཡིན་ནའང་ད་དྲི་བ་དེ་ག་རེ་ཡིན་ཞུ་བ་ཡིན་ན། སྤྱིར་བཏང་སྙན་ངག་གི་རྒྱན་དང་ཚིག་རྒྱན་གཉིས་ལ་ཁྱད་པར་ག་རེ་ཡོད་རེད། རྒན་འོན་ཏེ་དེ་གསུང་རོགས་ཅེས་ཞུ་ཡ་ཡིན། ཨ་ནི་དྲི་བ་གཉིས་པ་དེ་ད་ལྟ་རྒན་གྱིས་རང་བཞིན་བརྗོད་པའི་རྒྱན་ལ་ཨ་ནི་རྒྱན་དབྱེ་བ་བརྒྱད་བཞག་ཡོད་རེད། དབྱེ་བ་བརྒྱད་ནང་ནས་བཞི་དེ་ཏོག་ཙམ་འགྲེལ་བཤད་ཅིག་ཏོག་ཙམ་རྒྱབ་ཐུབ་པ་ན་ཏོག་ཙམ་ཕན་ཐོགས་ཆེན་པོ་འབྱུང་ས་རེད། སྙན་ངག་གི་རྒྱན་དང་ཚིག་རྒྱན་གཉིས་ལ་ཨེ། ལགས་སོ། སྙན་ངག་གི་རྒྱན་དང་ཚིག་རྒྱན། སྙན་ངག་གི་རྒྱན་དང་ཚིག་རྒྱན། སྤྱིར་བཏང་ཚིག་རྒྱན་ལབ་ཡ་དང་སྙན་ངག་གི་རྒྱན། ཚིག་རྒྱན་ཟེར་དུས་དེ་སྙན་ངག་ཡིན་པའི་ངེས་པ་མེད་རོ། ཚིག་རྒྱན་ཡིན་དུས་ནམ་རྒྱུན་ད་འོ་ཟེར་ན་གཅིག་གི་ཚིག་རྒྱན་དེ་འདི་ཚིག་རྒྱན་འདི་ཟེར་ཡ་གཅིག་ཚིག་རྒྱན་ཡིན་དུས་སྙན་ངག་ཡིན་པའི་ངེས་པ་ཡོད་ཀྱི་མ་རེད། ད་ཁྱད་པར་ག་རེ་ལབ་དུས་ཁྱོད་ཀྱི་འགྲེལ་བཤད་འདྲ་བོ་ཁོ་རང་གི་སྙན་ངག་གི་རྒྱན་ཟེར་དུས་ད་ཤོ་ལོ་ཀ་གཅིག་ཡིན་ན་འདི་སྙན་ངག་གི་དཔེ་མཚོན་འདྲ་བོ་དེ་སྙན་ངག་གི་རྒྱན་འདྲ། དཔེར་ན་རང་བཞིན་བརྗོད་པ་ལ་རྒྱན་ཞིག་བཞག་ན་དེ་སྙན་ངག་གི་རྒྱན་འདྲ་ཟེར་དགོས་རེད། སྙན་ངག་གི་དཔེར་བརྗོད་འདྲ་བོ་དེ་ཟེར་དགོས་ར། རྒྱན་ཅིག་ཟེར་དགོས་རེད། ཚིག་རྒྱན་ལབ་དུས་སྙན་ངག་ཡིན་པའི་ངེས་པ་ཡོད་ཀྱི་མ་རེད། ད་སྙན་ངག་གི་ཚིག་རྒྱན་སྙན་ངག་ཤོ་ལོ་ཀ་ཞིག་བརྒྱབ་ན་དེ་ཚིག་རྒྱན་རེད། ད་ངེད་ཀྱི་ཚད་མ་རིག་པ་འདྲ་བོ་ཞིག་བསམ་བློ་བཏང་ན་དེ་ལ་ཁྱབ་མ་ཁྱབ་བཤད་དུས་སྒང་ལ་དེ་ལ་སྙན་ངག་གི་ཚིག་རྒྱན་ཡིན་ན་སྙན་ངག་ཡིན་པའི་ཁྱབ་པ་ཁྱབ་མཐའ་ཡིན་མེད་པ་ཟེར་གི་འདུག་སྙན་ངག་གི་ཚིག་རྒྱན་ཡིན་ན་སྙན་ངག་ཡིན་ན་སྙན་ངག་གི་རྒྱན་ཡིན་ན་ཚིག་རྒྱན་ཡིན་པའི་ཁྱབ་པ་ཡོད་པ། དེ་རེད་བཤད་གི་འདུག་ད་ལྟ་རང་བཞིན་བརྗོད་པའི་ད་ལ་རྒྱན་གྱི་དེ་ནང་ལ་རྒྱན་དེ་ད་ལྟ་དེའི་ནང་ལ་མ་འདྲ་དེ་རེད་མང་པོ་རེད། སྒྲ་རྒྱན་དང་གབ་ཚིག་གི་རྒྱན་དང་། མ་རེད་དེ། དོན་རྒྱན་དང་གཟུགས་རྒྱན་དང་དེ་འདྲའི་སྒང་ལ་གྲངས་ཀ་ཏག་ཏག་འདྲ་གི་མི་འདུག་གྲངས་ཀ་མ་འདྲ་བ་མང་པོ་འདུག་དེ་ལ་རྒྱན་གྱི་ནང་ནས་རྒྱན་གྱི་རིགས་བཞིན་བརྗོད་པ་ངས་ད་ལྟ་བཤད་ཀྱི་འདུག་དེ་ང་བློ་ལ་ངེས་མི་འདུག་རྗེས་ལ་PDF་དགོས་ན་ཕུལ་དགོས། དེའི་ནང་ན་ག་རེ་ཟེར་འདུག་ཟེར་ན། རྒྱན་དེ་བྱ་དེ་རིགས་རང་བཞིན་བརྗོད་པ་བྱ་དེའི་སྒང་ལ་ལྟ་ཡི་རིགས་རང་བཞིན་བརྗོད་པ་བྱ་དེའི་སྒང་ལ། མ་འདྲ་བ་སྤྱི་ཁྱབ་སེམས་ཅན་ལ་བརྗོད་པ་དེ་ལ་སེམས་ཅན་ལ་བརྗོད་ནས་བཤད་པ་དེ་ལ་རིགས་རང་བཞིན་བརྗོད་པ་གཅིག་གཅིག་ཨ་ནི་ཅིག་ཅ་ལག་དངོས་པོ་ལ་སྦྱར་ཏེ་བཤད་དུས་སྒང་ལ་རིགས་བརྗོད་པ་དེ་ལ་རིགས་བརྗོད་པ་ཡང་རིགས་གཅིག་གཅིག་དེ་ནས་རྫས་དང་ཡོན་ཏན་དང་བྱ་བ་དེ་ཚོ་རེ་རེ་རེ་ལ་ཡོད་པ་གཅིག་དེ་ནི་སྒང་ལ་ནན་པོ་ཐུན་མོང་མ་ཡིན་པ་ཁ་ཤས་བརྒྱབ་འདུག་དེ་ཕ་གི་སྦྱར་སྟངས་རེད། དེ་འདྲ་ཞིག་འདུག་སེམས་ཅན་གྱི་རིགས་རང་སེམས་ཅན་ལ་སེམས་ཅན་གྱི་རིགས་རང་བརྗོད་པ་གཅིག་གཅིག་ར། ང་ཚོ་མི་ཡིན་ན་མི་ལ་ད་མ་ཞིག་གོང་སྟོན་དགོས་པ་དེ་དམིགས་བསལ་གྱི་མཚན་ཉིད་འདྲ། དེའི་རིགས་རང་བརྗོད་པ་གཅིག་གཅིག་དེ་འདྲའི་གཅིག་ལ་རིགས་རང་བརྗོད་པ་བརྗོད། དེ་གི་མིའི་གི་རིགས་ཚང་མ་ལ་ཁྱབ་པ་ཡོད་པ། ད་ལྟ་ང་ཚོ་དེ་ལ་ཁྱབ་མཐའ་མི་འདུག་ལ་ར། མཆུ་ནི་དམར་ཞིང་འགུགས་པ་དང་། གཤོག་པ་ལྗང་ཞིང་མཉེན་པ་ཅན། མགྲིན་པ་ཁ་དོག་གསུམ་དྲང་ཞིང་། ནེ་ཙོ་འདི་དག་ཚིག་འཇམ་ལྡན་ཟེར་ཞིག་ཡོད། དེ་ལ་མང་པོ་ཞིག་གིས་རྗེས་ལ་བཤད་ཡོང་དུས་ག་ལ་རིགས་རང་བརྗོད་པ་དེ་དེའི་རིགས་དེ་ལ་རིགས་དེ་ལ་ཚང་མ་ཁྱབ་དགོས་འདུག་དེ་ཁྱབ་མཐའ་མི་འདུག་གཤོག་པ་ལྗང་ཞིང་མཉེན་པ་ནེ་ཙོ་དཀར་པོ་འདུག་ལབ་ར། ནེ་ཙོ་དཀར་པོ་ཡིན་དུས་གཤོག་པ་ལྗང་ཞིང་མཉེན་པ་དེ་ནེ་ཙོ་གི་རིགས་ཐམས་ཅད་ལ་ཁྱབ་པའི་ངེས་པ་མི་འདུག་ལབ་ར། འོ་དེ་རིགས་དེ་མ་ལ་ཁྱབ་དགོས་ཀྱི་དགོས་ས་རེད། དེ་ལ་དགག་པ་རྒྱག་མཁན་སུ་རེད། འོ་གཅིག་དགག་པ་རྒྱག་པ་རེད། ནེ་ཙོ་ཡིན་ན་ནེ་ཙོ་ཁ་དོག་དཀར་པོ་ཅན་འདུག་ཁ་དོག་དཀར་པོ་དེ་གཤོག་པ་ལྗང་ཞིང་མཉེན་པ་རེད་མི་འདུག་ནེ་གཤོག་པ་ལྗང་ནེ་ཙོ་ཁ་དོག་གསུམ་མགྲིན་པ་ནེ་ཙོ་འདི་དག་ཚིག་འཇམ་དེ་ཚིག་དེ་ནེ་ཙོ་རིགས་རང་བརྗོད་པ་ཆགས་ཀྱི་མི་འདུག་ལབ་ནས་དགག་པ་བརྒྱབ་ཡོད་རེད། འོ་དེ་ནང་བཞིན་དུ་དེའི་ད་ལྟ་ཤེས་ཡོང་དུས་ག་ན་ད་ལྟ་གི་ངའི་རྒྱན་གསུམ་གསལ་བའི་མེ་ལོང་ནང་ན། མི་ལ་མིའི་རིགས་རང་བརྗོད་པ་བྱ་དེ་མིའི་རིགས་ཚང་མ་ལ་ཁྱབ་དགོས་ཡ་འདྲ། ནེ་ཙོའི་རིགས་ལ་ཅིག་སྦྱར་འོང་དུས་སྒང་ལ། ནེ་ཙོའི་རིགས་ཚང་མ་ལ་དེ་ཁྱབ། དེའི་རིགས་དེ་དེ་འདྲའི་གི་རིགས་ཁ་ཤས་བསྣན་པ་བརྒྱབ་ན་ངས་དེ་ལ་བསམ་བློ་བཏང་ནས་འདིའི་རིགས་དེ་འདྲའི་བཞག་པ་ཡིན་ན་རིགས་བརྒྱད་ཀྱིས་ཚད་གི་མི་འདུག་ཨ་དྲན་སོང་ངས། རིགས་རང་བརྗོད་པ་བྱ་ཡོང་དུས་དེ་བཞི་ཡོད་ར། དེའི་སྒང་ལ་རིགས་བཞག་འདུག་དེའི་རིགས་ལ་བཞི་བཞག་ནས་བརྒྱད་བཞག་ན་དེ་འདྲའི་བསམ་བློ་བཏང་ནས་རྒྱན་བཞག་པ་ན་རིགས་བརྒྱད་ཀྱིས་ཚད་ས་མ་ཚད་པ་བཞག་ན་འགྲིག་གི་འདུག་ང་དེ་ནས་བསམ་བློ་འཁོར་སོང་། ཡང་ད་ཁོང་གི་དཔེ་མཚོན་ཙམ་བཞག་ནས་ཨ་ནི་དེའི་སྒང་ལ་ཡང་བཞག་ན་འགྲིག་གི་ཡོད་པ་ཡང་དགོངས་པ་ཡོད་སྲིད་གི་ར། དགོངས་པ་དེ་འདྲ་ཡོད་སྲིད་གི་ར། དེ་ཧ་གོ་མ་རེད། འོ་དེ་འདྲའི་ཁ་ཁ་འཐད་པ་ཡོད་རྒྱུ་དེ་དེ་འདྲའི་རྐྱང་རྐྱང་རེད་འདུག་འོ་ཡ། དྲི་བ་ཕུལ་ཚང་མ་ལ་ཐུགས་རྗེ་ཆེ་ལན་ཞུ་ཡིན། དེ་སྐར་མ་15་རིང་བར་གསེང་ཡིན།